ཡ། དགོང་དྲོ་བདེ་ལེགས། ད་ངས་ཁ་སང་དེ་ཁ་སང་རྒྱལ་བ་ལྔ་པ་ཆེན་པོ་གི་གསུང་དེ་ལུང་འདྲེན་ཞུས་ཡིན་པ། རྒྱལ་བ་ལྔ་པ་ཆེན་པོ་གི་གསུང་ཞིག་འདུག་ད་དེ་གསུང་གང་གི་ནང་ཡིན་པའི་ཧ་གོ་མ་སོང་། དེ་ལུང་དྲངས་འདུག་དེ་ཡིན་དུས་ད་རྒྱལ་བ་ལྔ་པ་ཆེན་པོ་གསུང་དེ་ད་ལྟ་དེ་རྗེ་བཙུན་ཐོགས་མེད་བཟང་པོ་གི་ད་ཅིག་གི་ལག་ལེན་སོ་7་པའི་ཚིག་མིན་ཚིག་འདྲ་པོ་ཅིག་འདུག་རྩ་བའི་ཚིག་དེ། དེ་ཡིན་དུས་ད་དེའི་ནང་ལ་རྒྱལ་བ་ལྔ་པ་ཆེན་པོ་གསུང་དེའི་ནང་ལོགས་ལ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཟེར་དེ་ཐོབ་དཀའ་པོ་ཡོད་པ་དང་ཐོབ་ན་དོན་ཆེན་པོ་ཡོད་པ་དང་ད་དེ་འདྲ་ཡོད་པ་ཡིན་དུས་ག་ལ་དེ་མ་འགྲུབ་པ་ཡིན་ན། ད་དེ་མི་དེ་སྙིང་མེད་པ་དང་གཅིག་པ་རེད་ཟེར་གྱི་རེད་བ། དེ་གསུང་གི་རེད་བ། ད་རིན་པོ་ཆེ་གླིང་ད་ཅིག་གྲུ་གཟིངས་ཅིག་གྲུབ་ནས་རིན་པོ་ཆེ་ནོར་ལེན་ག་མ་ཕྱིན་པ་ཡིན་ན་ད་དེ་སྒུག་པ་རེད་ཟེར་བ་ནང་བཞིན་བྱས་ནས་དཔེ་དེ་བྱས་དོན་དག་ལ་ཡང་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཐོབ་དཀའ་བ་དེ་འདྲས་ཅིག་ཐོབ་དོན་ཆེན་པོ་ཡོད་པ་དེ་འདྲས་ཅིག་ཡོད་བསྡད་པའི་ལུས་རྟེན་དེ་འཕྲོ་བརླག་བཏང་བ་ཡིན་ན་ད་དེ་མི་སྙིང་མེད་པ་དང་གཅིག་པ་རེད་ཟེར། སྙིང་རྩ་རུལ་བ་རེད་ལབ་དུས་ག་ལ་སྙིང་པའི་འཕྲོ་བརླག་ཕྱིན་པའི་བཟོ་འདྲ་ཅིག་ཕྱིན་པས་ན་མི་འཕྲོ་བརླག་མི་ཡིས་ད་གནས་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་ད་མི་འཁོར་བ་ལ་ད་ལྟ་བར་དུ་འཁོར་བ་བསྡད་ཡོད་རེད། ད་དུང་འཁོར་བ་ལ་མར་འཁོར་བསྡད་པས་ན་ད་དུང་མར་འཁོར་བ་གི་ད་འཁོར་བ་འཁོར་ཡག་གི་རྒྱུ་བསགས་བསྡད་པས་ན་ད་དེ་མི་དེ་སྙིང་མེད་པ་དང་གཅིག་པ་རེད་གསུངས་ཡོད་ཀྱི་འདུག་འགྲོ་རེད། ད་འགྲོ་ནས་ད་དེ་རིང་འདི་ནས་མར་ཁ་སང་ང་ཚོས་དལ་བ་བརྒྱད་དང་འབྱོར་བ་བཅུ་ཞུས་ཚར་བ། དལ་བ་བརྒྱད་འབྱོར་བ་བཅུ་ལབ་ཚར་བ། ད་དེ་ཡིན་དུས་དལ་བ་བརྒྱད་དང་འབྱོར་བ་བཅུ་དེའི་ལུས་རྟེན་དེ་རྙེད་དཀའ་བ་རེད་ཟེར་ཡ་ཅིག་དང་རྙེད་དཀའ་བ་བསམ་བསྡད་རོགས། ད་ལྟ་ང་ཚོ་སྔོན་འགྲོའི་ཆོས་བཞི་ནང་སྔོན་འགྲོའི་ཆོས་བདུན་ནང་ལོགས་ལ་དལ་འབྱོར་རྙེད་དཀའ་བ་བསམ་བཏང་ཡ་དེ་རོགས། དེ་ཡིན་དུས་ག་ལ་ད་དལ་འབྱོར་རྙེད་དཀའ་བ་བསམ་བཏང་པའི་ནང་ནས་དང་པོ་དེ་རྒྱུ་རྙེད་དཀའ་བ་ཟེར་ཁ་སང་ཅིག་རུ་དུ་ཞུས་ཚར་རེད། རྒྱུ་དེ་ཚུལ་ཁྲིམས་རེད། ད་གཙོ་བོ་ཚུལ་ཁྲིམས་རེད། རྒྱུ་དེ་ཚུལ་ཁྲིམས་རེད། ཚུལ་ཁྲིམས་ཟེར་དུས་ག་ལ་ང་ཚོ་དེ་རེད་བ། ད་བཅས་པ་ད་ཅིག་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་ཡ་དེ་རེད། ད་སྤྱིར་བཏང་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་པ་དེ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར། རྩ་བའི་ང་ཚོ་མི་དགེ་བཅུ་སྤོང་ཚུལ་ཁྲིམས་ཟེར་གྱི་འདུག་མི་དགེ་བཅུ་སྤོང་ཚུལ་ཁྲིམས་ཟེར་ཡ་དེ་རྩ་བའི་གི་ད་སྤྱོད་པ་སྲུང་ཡ་དེ་རེད། ད་དེའི་སྒང་ལ་དེ་ནས་སོ་ཐར་གྱི་སྡོམ་པ་ཞུ་ཡ་དང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དང་སྔགས་ཀྱི་སྡོམ་པ་ཞུ་ཡ་ཅིག་འདུག་དེ་ཡིན་དུས་ག་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་སོ་ཐར་གྱི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་ཟེར་དུས་ང་ཚོ་ནམ་རྒྱུན་ད་སོ་ཐར་གྱི་སྡོམ་པ་ལབ་པ་ཡིན་ན། ཁྱིམ་པའི་སྡོམ་པ་དང་རབ་བྱུང་གི་སྡོམ་པ་གཉིས་ཡོད་རེད། སོ་ཐར་གྱི་སྡོམ་པ་དེ་ལ་སོ་སོ་ཐར་པའི་སྡོམ་པ་ཟེར་ཞིག་དང་། གཅིག་གི་ལས་ཀྱི་ཆོ་གའི་ཐོག་ནས་སྒྲུབ་ཡ་ཞིག་ཡོད་རེད། ད་ཡིན་དུས་ཁྱིམ་པའི་སྡོམ་པ་ལབ་དུས་ང་ཚོ་ནམ་རྒྱུན་ཡོངས་གྲགས་བསྙེན་གནས་ཀྱི་ཁྱིམ་པ་ལ་བསྙེན་གནས་ཀྱི་སྡོམ་པ་ཞིག་དང་དགེ་བསྙེན་གྱི་སྡོམ་པ་གཉིས་འདུག་བསྙེན་གནས་ཀྱི་སྡོམ་པ་དགེ་བསྙེན་གྱི་སྡོམ་པ་གཉིས་འདུག་ད་བསྙེན་གནས་ཀྱི་སྡོམ་པ་ལབ་དུས་ག་ལ་ནམ་རྒྱུན་ང་ཚོ་ཁྱིམ་པའི་གསོ་སྦྱོང་ཟེར་ཡ་ཅིག་ཡོད་རེད། ང་ཚོ་ཡིན་ན་རབ་བྱུང་ལ་གསོ་སྦྱོང་ལབ་ཀྱི་འདུག་རབ་བྱུང་ལ་གསོ་སྦྱོང་ཟེར་ཅིག་ཟླ་བ་གཅིག་ནང་ལོགས་ལ་ཉི་མ་གཉིས། ཟླ་བ་གཅིག་ནང་ལོགས་ལ་ཞག་15་15་ལ་ནང་ལོགས་ལ་གསོ་སྦྱོང་རེ་བྱེད་ཀྱི་མི་འདུག་རབ་བྱུང་གསོ་སྦྱོང་ཚོགས་ཡ་ཅིག་འདུག་དེ་ནང་བཞིན་བྱས་ནས་ཁྱིམ་པ་ལ་ཡིན་ན་ཡང་གསོ་སྦྱོང་ལེན་ཡ་ཅིག་ཡོད་རེད། ཉི་མ་ཉི་མ་ལ་ཉིན་ཞག་གཅིག་གི་ད་སྡོམ་པ་ལེན་ཡ་ཅིག་ཡོད་རེད། གསོ་སྦྱོང་འོ་དེ་ལ་ཡང་བསྙེན་གནས་ཀྱི་སྡོམ་པ་ཟེར་གྱི་རེད། དེ་ལ་ཡང་བསྲུང་བྱ་བརྒྱད་ཡོད་རེད། བསྲུང་བྱ་བརྒྱད་སྲུང་ཡ་ཅིག་ད་དེའི་སྒང་ལའང་ཅིག་གིས་དེ་ལས་ཏོག་ཙམ་ག་རེ་ཟེར་བ་རེད། སོ་ཐར་སྡོམ་པ་གནས་རིམ་མཐོ་བ་ཟེར་ནས་མི་འདུག་དེ་དགེ་བསྙེན་གྱི་སྡོམ་པ་རེད། ཁྱིམ་པའི་སྡོམ་པ་དགེ་བསྙེན་གྱི་སྡོམ་པ་ཇི་སྲིད་འཚོ་བཅང་གི་སྡོམ་པ་ཟེར་དུས་ག་ལ་ཇི་སྲིད་མ་ཤི་བར་དུ་སྲུང་དགོས་ཡ་ཅིག་སྡོམ་པ་དེ་བླ་མའི་སྐུ་མདུན་ནས་ཞུས་ནས་རང་མ་ཤི་བར་དུ་གནས་ཡ་ཅིག་རེད། ད་ཉིན་ཞག་དཔེ་དེ་ཇི་སྲིད་འཚོའི་བར་གྱི་སྡོམ་པ་ཆགས་བསྡད་ཡོད་རེད། བསྙེན་གནས་ཀྱི་སྡོམ་པ་དེ་ཉིན་ཞག་གཅིག་གི་སྡོམ་པ་རེད། ཞོགས་པ་ལངས་ནས་སང་ཉིན་ཞོགས་པའི་གི་གནས་དེ་སླེབས། སང་ཉིན་ཞོགས་པའི་གི་མཚམས་སླེབས་དུས་ཁོ་གཏོང་འགྲོ་གི་རེད་མ་གཏོགས་སྡོམ་པ་དེ་རྒྱུན་གནས་ཀྱི་ཡོད་མ་རེད། དེ་ལ་དེ་གཉིས་གཉིས་དེ་ལ་སོ་ཐར་གྱི་སྡོམ་པ་ཁྱིམ་པའི་སྡོམ་པ་དེ་རེད། མཁྱེན་སོང་། ཁྱིམ་པའི་སྡོམ་པ། དེ་ནས་རབ་བྱུང་གི་སྡོམ་པ་དེ་ལ་ད་ང་ཚོ་དགེ་ཚུལ་དགེ་སློང་ཟེར་ཅིག་གཉིས་ཡོད་རེད་རོ། དགེ་ཚུལ་དགེ་སློང་ཟེར་ཅིག་དགེ་ཚུལ་གྱི་སྡོམ་པ་དགེ་སློང་གི་སྡོམ་པ། འོ་ད་དེ་བཞི་དེ་ལ་སོ་ཐར་གྱི་སྡོམ་པ་ཟེར། སོ་སོ་ཐར་པའི་སྡོམ་པ་ཟེར་ཅིག་མཁྱེན་སོང་། ད་དེའི་སྒང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་འདུག་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ན་ང་ཚོ་ནམ་རྒྱུན་དབང་ལུང་མན་ངག་དབང་ཞུས་པའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དགོས་ཀྱི་འདུག་སྡོམ་པ་ཞུ་ཟེར་དུས་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཟེར་དུས་དང་པོ་སེམས་བསྐྱེད་ཀྱི་ཡོད་རེད་རེད་བ། སེམས་བྱང་ཆུབ་ཀྱི་སེམས། ད་ཁ་སང་ང་ཚོ་བྱང་ཆུབ་ཀྱི་སེམས་ཞུས་ཡིན་པ། བྱང་ཆུབ་ཀྱི་སེམས་ཟེར་དུས་སྐབས་ལ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུ་བྱས་ནས། དེ་ནས་སེམས་ཅན་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ཡ་ཅིག་སེམས་བསྐྱེད་དགོས་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་ལ་སེམས་བསྐྱེད་དགོས་ཀྱི་ཡོད་རེད། བསྐྱེད་པ་ཙམ་མ་ཟད་དམ་བཅའ་སྲུང་དགོས་ཀྱི་ཡོད་རེད། དམ་བཅའ་ལབ་དུས་སྐབས་ལ་ཇི་སྲིད་སངས་མ་རྒྱས་བར་དུ་གཏོང་གི་ཉམས་པ་མེད་པ་བྱེད་ཀྱི་ཡིན། ད་འདི་སྲུང་གི་ཡིན་ཟེར་ཡ་ཅིག་ཁས་ལེན་དགོས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་དེ་ནས་ཆོ་གའི་ཐོག་ནས་སྡོམ་པ་སྲུང་ཡ་ཅིག་ཡོད་རེད། ནམ་རྒྱུན་ཆོ་ག་བླ་མས་ཀྱིས་ད་དབང་བསྐུར་ཡོང་དུས་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡོང་དུས་ཆོ་ག་གསུང་གི་འདུག་བ། ཆོ་ག་ཅིག་ཐོག་ནས་གསུང་གི་འདུག་བ། སངས་རྒྱས་ག་རེ་ཟ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡག་གི་ཆོ་ག་ཅིག་ཡོད་རེད། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡ་ཅིག་ཡོངས་གྲགས་དེ་རེད་བ། ད་རྒྱུད་ཚིག་གི་ནང་གང་དེ་ཤེས་གསལ་པོ་ཞུ་ཡ་མེད། དེ་ནས་སྤྱོད་འཇུག་དང་། སྤྱོད་འཇུག་གི་གཞུང་ནས་དང་། དེ་ནས་འཕགས་པ་ཐོགས་མེད་ཀྱིས་མཛད་པའི་བྱང་ཆུབ་སེམས་དཔའི་ས་བྱང་ས་དང་དེ་ཚོ་གི་ཐོག་ནས་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཡ་དང་སྡོམ་པ་སྲུང་ཡ་གི་ གཉིས་ཡོད་རེད། ད་དེའི་ཐོག་ནས་སྲུང་བསྡད་ཡག་གི་སྡོམ་པ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གྱི་རེད། ད་དེའི་གཞུག་གུ་དེ་ལ་དེ་ནས་སྔགས་ཀྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཟེར་ན་སྔགས་ཀྱི་སྡོམ་པ་ཟེར། སྔགས་ཀྱི་སྡོམ་པ་ཞུ་ཡ་དེ་ད་དབང་ཞུ་དགོས་ཀྱི་འདུག་སྔགས་ཀྱི་སྡོམ་པ་མ་ཞུ་བར་འགྲོ་ས་ཡོད་མ་རེད། དེ་ནས་སྔགས་ཀྱི་སྡོམ་པ་ཞུ་དགོས། རྡོ་རྗེ་སློབ་དཔོན་སྐུ་མདུན་ནས་སྔགས་ཀྱི་སྡོམ་པ་ཞུ་དགོས་རེད། ད་དེ་གསུམ་པོ་དེ་ལ་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་དེ་གསུམ་པོ་དེ་ཐོབ་དགོས་ཀྱི་ཡོད་རེད་ད། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་བཟང་པོ་ཐོབ་པ་ལ་དེ་གསུམ་ངེས་པར་དུ་ཐོབ་དགོས་ཀྱི་ཡོད་རེད། ཐོབ་པ་ཙམ་མ་ཟད་སྲུང་དགོས་ཀྱི་ཡོད་རེད། དེ་དཀའ་ལས་ཁག་པོ་རེད་བ། རྒྱུའི་སྒོ་ནས་རྙེད་དཀའ་བ་ཟེར་དེ་རེད། སྤྱིར་བཏང་མི་དགེ་བཅུ་སྤོང་ཚུལ་ཁྲིམས་གཅིག་པ་མ་རེད། མི་དགེ་བཅུ་སྤོང་ཚུལ་ཁྲིམས་དེ་ཕྱི་ནང་ཐུན་མོང་བ་རེད། ཕྱི་རོལ་པ་ལ་ཡོད་རེད། ནང་པ་ལ་ཡོད་རེད་རོ། ཕྱི་ནང་ཐུན་མོང་བ་ཆགས་པ་རེད། ད་མི་དགེ་བཅུ་སྤོང་ཚུལ་ཁྲིམས་ཟེར་དུས་ག་ལ་ཕྱི་རོལ་པ་ལ་ད་མི་དགེ་བཅུ་སྤོང་ཚུལ་ཁྲིམས་སྐོར་བཤད་དགོས་བྱུང་ན་ཕྱི་རོལ་པའི་གི་དཔེ་ཞིབ་ཞིབ་ཚགས་པོ་ཞིག་འགྲོ་གི་ཡོད་རེད། ད་མི་དགེ་བཅུ་སྤོང་ཚུལ་ཁྲིམས་སྐོར་ཟེར་དུས་ག་ལ་སྲོག་གཅོད་རྒྱུ་ཡོད་མ་རེད། ཅི་ཡོད་མ་རེད། སྲོག་གཅོད་རྒྱུ་ཡོད་མ་རེད། དེ་ནས་ག་རེ་རྐུ་མ་རྒྱག་རྒྱུ་ཡོད་མ་རེད་ཟས་སྦྱོར་ར་ཆང་ད་དེ་ཚོ་རིགས་དེ་མི་དགེ་བཅུ་སྤོང་གི་སྐོར་དེ་ཕྱི་རོལ་པ་ལ་དཔེ་རྒྱས་པོ་འདུག་ད་སོ་ཐར་ཟེར་ཡ་དེ་སྒང་སླེབས་ཡོང་དུས་ག་ལ་སྐྱབས་གསུམ་སྒང་སླེབས་ཡོང་གི་རེད། ད་སྐྱབས་གསུམ་གྱི་རྣམ་གཞག་གི་ཐོག་ནས་དེ་ནས་སོ་ཐར་སྡོམ་པ་སྲུང་ཡ་དེ་ཚོ་ད་ཕྱི་རོལ་པ་ལ་མེད་རེད། དེ་འདྲ་ཡིན་དུས་ད་རྒྱུའི་སྒོ་ནས་རྙེད་དཀའ་བ་དེ་རེད། ད་ཚུལ་ཁྲིམས་རྣམ་པ་གསུམ་དེ། སྤྱིར་བཏང་མངོན་མཐོ་ཟེར་ཡ་དེ་སྒྲུབ་ཡ་ལ་ཚུལ་ཁྲིམས་དགོས་ཀྱི་ཡོད་རེད། མངོན་མཐོ་ཙམ་སྒྲུབ་པ་ཙམ་ལ། མངོན་མཐོ་ཟེར་དུས་ག་ལྷ་དང་མི་ལྷ་མ་ཡིན་ཟེར་དོ། དེ་འདྲའི་ཅིག་གི་ལུས་རྟེན་ཙམ་ཐོབ་པ་ལ་ཡང་ཚུལ་ཁྲིམས་དགོས་ཀྱི་ཡོད་རེད། རེད་བ། ཚུལ་ཁྲིམས་འདི་དགོས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ག་རེ་བཤད་དེ་རེད། དལ་བ་བརྒྱད་འབྱོར་བ་བཅུ་ཟེར་བཤད་དེ་ཡོད་རེད། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར་བཤད་དེ་ཡོད་རེད། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར་ཡ་དེ་ད་ལུས་རྟེན་བཟང་པོ་ལུས་རྟེན་ཁྱད་པར་ཅན་དེ་འདྲའི་ཅིག་གི་ད་རྟེན་དེ་ག་རང་བསྒྲུབས་པས་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་པའི་ནུས་པ་ཡོད་དེ་ཉིད་ཆ་ཚང་ཡོད་དེ་ལུས་རྟེན་དེ་ད་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར་ཡ་དེ་རེད། དེ་ཡིན་དེའི་སྒང་ལ་དེ་གི་རྒྱུ་དེ་ལ་རྙེད་དཀའ་བ་དེ་རེད། མཁྱེན་སོང་། ཚུལ་ཁྲིམས་རྣམ་པ་གསུམ་ཆ་དགོས་ཀྱི་ཡོད་རེད། རེད་བ། ཁ་ཤས་ད་ང་ཚོ་ནམ་རྒྱུན་དབུ་མ་འཇུག་པའི་ནང་ལོགས་ལ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་གྱི་གསུངས་ཡོད་རེད། ད་ཚུལ་ཁྲིམས་དེ་ཚུལ་ཁྲིམས་ཙམ་ལ་བཞག་པས་ན་མི་དགེ་ད་མི་ཡི་ལུས་རྟེན་དང་ལྷ་ཡི་ལུས་རྟེན་དང་ལྷ་མ་ཡི་ལུས་རྟེན་སོགས་རེད། ད་བདེ་འགྲོ་ཙམ་ཐོབ་ཡ་ཅིག་རྒྱུ་བྱེད་ཀྱི་རེད་མ་གཏོགས་ལུས་ཁྱད་པར་ཅན་དེ་འདྲས་ཀྱི་ད་རྦད་དེ་ང་ཚོ་རྦད་དེ་མངལ་སྐྱེས་ཁམས་དྲུག་ལྡན་གྱི་ལུས་རྟེན་རེད་བ། ང་ཚོ་ཁམས་དྲུག་ལྡན་གྱི་ལུས་རྟེན་ཟེར་གྱི་ཡོད་ར། ཁམས་དྲུག་གིས་བསྡུས་པའི་གི་ལུས་རྟེན་ཁྱད་པར་ཅན་ད་དེ་འཛམ་བུ་གླིང་པའི་མི་དེ་མ་གཏོགས་མི་འདུག་བ། འཛམ་བུ་གླིང་པའི་མི། སྤྱིར་བཏང་ང་ཚོ་མི་ལ་མང་པོ་ཡོང་གི་འདུག་མི་དེ་ལ་གླིང་བཞི་མི་ཡོད་མ་རེད། གླིང་བཞི་ཡོད་རེད། ཤར་ཡོད་རེད། ནུབ་ཡོད་རེད། བྱང་ཡོད་རེད། རེད་བ། དེ་ནས་ལྷོ་ཡོད་རེད། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་ཟེར་དེ་ཚོ་གང་ག་མི་རེད་བ། མིའི་ཆ་ཤས་རེད། དེའི་གི་གླིང་ཕྲན་དེ་ཚོ་ཡང་མི་གཅིག་ཡིན་ས་རེད་བ། མི་གི་རིགས་གཅིག་ཡིན་ས་རེད་བ། དེ་ཡིན་དུས་དེ་ཚོའི་ནང་ལོགས་ལ་དེ་འདྲའི་གི་ལུས་རྟེན་གཅིག་ག་རེ་ཟེར་བ་ཆོས་སྒྲུབ་ཡག་གི་མཐུན་རྐྱེན་དེ་འདྲའི་གི་མེད་པ་རེད། ད་མཐུན་རྐྱེན་ཡག་ཤོས་འཛམ་བུ་གླིང་པའི་མི་རེད་བ། དེའི་ནང་ནས་ད་གཅིག་གི་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རྟེན། མཁྱེན་སོང་། དེ་འདྲ་ཡིན་ཙང་ད་དེའི་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུང་ཡག་གི་ཚུལ་ཁྲིམས་ཙམ་མ་ཡིན་པ། སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ཆ་ཚང་ཚང་བ་ཅིག་ཐོབ་པ་མ་ཟད་སྲུང་དགོས་ཡ་ཅིག་དེ་ད་དེ་འདྲའི་གི་ད་ཡོད་ན་100%ད་མངོན་མཐོའི་ལུས་རྟེན་ཁྱད་པར་ཅན་ཐོབ་ཡ་ཅིག་ཆགས་ཀྱི་ཡོད། དེ་ཡིན་དུས་དེ་ཡང་སྒྲུབ་ཁག་པོ་ཡོད་ཙང་མངོན་མཐོའི་རྒྱུ་ནི་ཚུལ་ད་དེ་ཡང་སྒྲུབ་ཁག་པོ་ཡོད་ཙང་རྒྱུའི་སྒོ་ནས་རྙེད་དཀའ་བ་ཟེར་དེ་རེད། མཁྱེན་སོང་། དེ་ནས་རྐྱེན་གྱི་སྒོ་ནས་རྙེད་དཀའ་བ་ཟེར་དུས་ག་ལ་ང་ཚོ་ནམ་རྒྱུན་ད་བླ་མ་དགེ་བའི་བཤེས་གཉེན་མཇལ་ཡ་དེ་དཔེ་དཀའ་ལས་ཁག་པོ་རེད་བ། བླ་མ་ཟེར་ཡ་དེ་མཇལ་ཡ་དཀའ་ལས་ཁག་པོ་རེད་བ། དེ་ནས་གདམས་པ་ཉན་གདམས་པ་ཐོས་ཡ་དེ་དཀའ་ལས་ཁག་པོ་རེད་བ། ད་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་གི་གདམས་པ་ཐོས་ཡ་ཟེར་ཡ་དེ་ཤིན་ཏུ་ནས་དཀའ་ལས་ཁག་པོ་རེད་བ། ད་དེ་ང་ཚོ་ཐོས་བསྡད་ཡོད་ར་ད་ལྟ། ང་ཚོ་ལུས་རྟེན་དེ་ཐོས་བསྡད་ཡོད་ར་ད་ལྟ། བླ་མ་ཞལ་མཇལ་བསྡད་ཡོད་རེད། བླ་མའི་གི་ཆོས་གསུང་གི་ཡོད་རེད། གདམས་པ་ཐོས་བསྡད་ཡོད་ར། ད་དེ་འདྲའི་ཐོས་ཡ་དེ་དཔེ་དཀའ་ལས་ཁག་པོ། ཨ་ལས་བླ་མ་མཇལ་ཡ་ལ་དཀའ་ལས་ཁག་པོ་རེད་བ། བླ་མ་ཟེར་ཡ་དེ་དཔེ་མཇལ་ཡ་དེ་དཔེ་དཀའ་ལས་ཁག་པོ་རེད་འདུག་ཡ། དངོས་གནས་ཅི་ད་ཅི་ད་དུས་ཚོད་ཅི་ད་ད་ཡ། 8000པའི་གི་གཞུག་གུ་དེ་ལ་ད་དེ་ཡོད་རོ། རྟག་ཏུ་ངུས་ཀྱི་རྟོགས་བརྗོད་ཡོད་བ། རྟག་ཏུ་ངུས་ཀྱི་རྟོགས་བརྗོད་ཟེར་གྱི་འདུག་བ། བྱང་ཆུབ་སེམས་དཔའ་མཆོད་པ། བྱང་ཆུབ་སེམས་དཔའ་རྟག་ཏུ་ངུས་ཟེར་ནམ་རྒྱུན་ཞིག་ཡོད་རོ། དེ་8000པའི་གི་གཤམ་དེ་འདུག་བ། རྟག་ཏུ་ངུས་རྟོགས་བརྗོད་ནང་ལ་བལྟ་བས་ན། རྟག་ཏུ་ངུས་ཀྱིས་ད་བྱང་ཆུབ་སེམས་དཔའ་མཆོད་པ་བཙལ་ཡ་ལ་ག་ཚོད་དཀའ་ལས་རྒྱག་གི་འདུག་རེད་བ། མ་རག་པ། བླ་མ་མ་རག་པ་ག་ཚོད་དཀའ་ལས་རྒྱག་གི་འདུག་ཡ། རེད་བ། ཅིག་སྐུ་ལས་ཞེ་པོ་སྐྱོན་བྱས་ནས་མཐའ་མ་དེ་ལ་བླ་མ་ཞལ་མཇལ་བ་བྱུང་བ་མ་གཏོགས། དང་པོ་ད་ལས་སླ་པོ་བྱས་ང་ཚོ་རྦད་དེ་མི་ང་རང་ཚོ་ནང་ཡིད་ཐུག་ཤོས་ཤོས་དེ་འདྲ་མི་འདུག་བ། བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་རག་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ག་ལ་ད་བླ་མ་ཞལ་མཇལ་ཡ་དེ་དཀའ་ལས་ཁག་པོ། དེ་ནས་བླ་མ་དེ་གི་ཐུགས་ཀྱི་བརྩེ་བས་བཟུང་ཡ་དེ་དཀའ་ལས་ཁག་པོ། ད་བླ་མ་དེ་གི་ཐུགས་ཀྱི་བརྩེ་བས་བཟུང་བ་ལ་བླ་མ་ལ་དད་པ་དགོས་ཀྱི་ཡོད་རེད། རེད་བ། ང་ཚོ་བླ་མ་ལ་དད་པ་མེད་ན་བླ་མའི་ཐུགས་ཀྱི་བརྩེ་བས་བཟུང་ཤེས་ཀྱི་མ་རེད། བླ་མའི་ཐུགས་ཀྱིས་བཟུང་དགོས་ཀྱི་ཡོད་ན་དད་པ་དགོས་ཀྱི་ཡོད་རེད་ཟེར་བ། ད་དད་པ་བླ་མ་ལ་ཡ་ད་ངེད་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་ལམ་སྟོན་སྟོན་མཁན་ད་དེ་མ་གཏོགས་མེད་བསམ་པ་ད་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་ཡོད་པ་ཞིག་དགོས་ཀྱི་ཡོད་རེད། དེ་མེད་ན་བླ་མས་རྗེས་བཟུང་ཟེར་ཡ་དེ་ཁ་ཙམ་ཆགས་འགྲོ་གི་རེད། བླ་མས་རྗེས་བཟུང་ཐུབ་ཀྱི་མ་རེད། ད་ག་ད་རང་ལ་ཡ་ང་ཚོ་ནམ་རྒྱུན་འཇིག་རྟེན་ཁ་དཔེ་ཟེར་ནམ་རྒྱུན་བཤད་དེ་ཡོད་ར། རང་ལ་ཨ་ལོང་དགོས་ཟེར་གྱི་ཡོད་ར། ཨ་ལོང་། ཨ་ལོང་འདྲ་བོ་ཅིག་ཡོད་ན་ལྕགས་ཀྱུ་ཁུང་དགོས་རེད། བླ་མས་ཀྱི་ལྕགས་ཀྱུ་ག་དུས་བསྟན་བསྡད་ཀྱི་ཡོད་རེད་ད། ལྕགས་ཀྱུ་གི་བརྩེ་བས་ཀྱི་དཔལ་དུ་གདུལ་བྱ་རྣམས་ལ་དུས་རྟག་ཏུ་གཟིགས་བཞུགས་བསྡད་ཡོད་རེད་ཅེས་སློབ་མས་ཀྱི་འགུལ་སྐྱོད་མ་བྱས་པས་ན་ད་ གང་བྱེད་ཡ་མི་འདུག་བ། དེ་ཡིན་དུས་ད་གདུལ་བྱ་སློབ་མ་ལ་ཡ་བླ་མ་ལ་ཡ་དད་པ་ཡག་པོ་ཞིག་དགོས་ཀྱི་ཡོད་རེད། དེ་ཡང་དཀའ་ལས་ཁག་པོ་རེད། རེད་བ། བླ་མ་ལ་དད་ཡ་རེད་བ་ཡ། བླ་མ་ཟེར་དུས་ག་ལ་སྐྱིད་པོ་བྱུང་ན་བསྟེན། སྡུག་པོ་བྱུང་ན་གཡུག་བཞག་ཡ་ཅིག་རེད་བ། བྱས་ན་སྐྱིད་པོ་ར་བྱུང་སོང་ན་དགའ་པོ་ར་བྱུང་སོང་ན་ངའི་བླ་མ་རེད། ངའི་རྩ་བའི་བླ་མ་རེད་ཟེར་བྱས། སོ་སོ་བསྟེན་ཟེར་སྣང་བ་འགྲོ་མ་སོང་ན་ལམ་སང་གཡུག་ཡ་ཅིག་མ་གཏོགས་མེད་རེད་བ། ད་དཔེ་དེ་སྲོག་བློས་བཏང་བྱས་ནས་བླ་མ་བསྟེན་ཡ་དེ་དཀའ་ལས་ཁག་པོ་འདུག་བ། ད་དུས་ཚོད་ཡ་གི་རྣམ་ཐར་ལྟ་ན་ཡ་རྟག་ཏུ་ངུས་པའི་རྟོགས་བརྗོད་དུས་སུ་ལྟ་ན་རེད་བ། དེ་ནས་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའ་ག་རེ་ཟེར་བ་དེ། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གི་རྣམ་ཐར་དུས་སུ་ཀློག་པས་ན་གང་འདྲས་འདུག་བླ་མ་བསྟེན་སྟངས་གང་འདྲས་འདུག་དེ་ནས་འབྲོམ་སྟོན་པ་གི་བླ་མ་བསྟེན་སྟངས་གང་འདྲས་འདུག་རེད་བ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་དངོས་གནས་ད་ལོ་ག་ཚད་རེད། ལོ་19་རེ་ཅིག་བསྟེན་མ་རེད། བསྟེན་པས་ན་ཉི་མ། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཁ་བྲལ་ནས་ཉི་མ་གཉིས་ཡིན་ན་ཅིག་མ་གཏོགས་ནམ་ཞག་བསྟེན་འདུག་བ། ཉི་མ་གཉིས་ཙམ་ཉི་མ་གཉིས་ཡིན་ན་ཅིག་སྟོང་པ་ཆགས་རེད། ག་རེ་ཆགས་རེད་ཟེར་ན་དེ་འབྲོམ་སྟོན་པ་ས་ཆ་གཞན་པ་ཅིག་ཕེབས་པ་འཁེལ་འདུག་བ། ས་ཆ་གཞན་པ་ཅིག་ལ་ཕེབས་འཁེལ་རེད་མ་གཏོགས་གཞན་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཡ་གི་མཐོ་གླིང་ནས་མཐོ་ལྡིང་རེད་བ། ད་མཐོ་གླིང་ཟེར་བ་རེད། མཐོ་ལྡིང་ཡ་གི་སྟོད་ལ་སྟོད་མཐོ་གླིང་དགོན་པ་རེད་བ། དེ་ནས་ཞལ་མཇལ་ནས་བཟུང་སྟེ་སྐུ་མྱ་ངན་མ་འདས་བར་དུ་དཔེ་དེ་མཇལ་མཇལ་བ། དཔེ་དེ་ཞབས་ཕྱི་ཞུ་ཞུས་པ། ཉི་མ་གཉིས་ཀྱི་སྟོང་པ་ལྷག་ད་ང་ཚོ་ཡིན་ན་དཀའ་ལས་ཁག་པོ་རེད། ང་ཚོ་བླ་མ་ཅིག་བསྟེན་ཡ་དེ་བྱས་ཙང་ད་བླ་མས་རྗེས་བཟུང་ཡ་དེ་དཀའ་ལས་ཁག་པོ་རེད། རེད་བ། བླ་མས་རྗེས་བཟུང་བ་ལ་བླ་མ་ལ་དད་པ་དགོས་ཀྱི་ཡོད་རེད། དེ་ཡང་དཀའ་ལས་ཁག་པོ་རེད་བ། དེ་རྐྱེན་གྱི་སྒོ་ནས་རྙེད་དཀའ་བ་ཟེར་དེ་རེད། ད་ལུས་རྟེན་བཟང་པོ་དེ་རྙེད་ཡ་དེ་རྐྱེན་དེ་འདྲ་ཅིག་ད་དཔེ་དེ་བླ་མས་རྗེས་སུ་བཟུང་ཡ་དང་བླ་མ་ལ་དད་གུས་ཡོང་ཡ་དེ་དཔེ་དཀའ་ལས་ཁག་པོ། དེ་འདྲས་མེད་པས་ན་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་བཟང་པོ་དེ་ཐོབ་ཐུབ་ཡ་མེད་པ་རེད། ད་རེད་བ། དེ་ཡིན་དུས་ནམ་རྒྱུན་ང་ཚོ་ད་བླ་མས་ཀྱི་རྗེས་སུ་བཟུང་ཡ་དང་དེ་ཚོ་ང་ཚོས་སྨོན་ལམ་རྒྱག་གི་ཡོད་རེད་བ། ང་ཚོ་ནམ་རྒྱུན་དེ་སྨོན་ལམ་ནང་ལ་དེ་ཡོད་མ་རེད། སྟོན་པ་བླ་ན་མེད་པའི་བསྟན་པ་དང་། བྱ་བ་དེ་འདྲ་བླ་མའི་དྲིན་ཡིན་པས། དགེ་བ་དེ་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ་ཟེར་སྨོན་ལམ་དེ་རྒྱག་དགོས། ང་ཚོ་ནམ་རྒྱུན་མ་འོངས་པ་སྐྱེ་བ་རྗེས་མ་ནས་རྗེས་མ་ནས་ད་བླ་མས་རྗེས་སུ་བཟུང་ཡའི་ཆེད་དུ་སྨོན་ལམ་དེ་རྒྱག་དགོས་ཀྱི་རེད་ད། རེད་བ། དཔེ་དེ་ང་ཚོ་ད་ལྟ་ཅིག་གོ་ཡ་ཡོད་པ་དང་ཤེས་ཡ་ཡོད་ད་ཅིག་གོ་ཡ་ཡོད་པ་དང་བསམ་བློ་བཏང་ཡ་ཡོད་པ་དེ་སུའི་བཀའ་དྲིན་རེད། བླ་མའི་བཀའ་དྲིན་རེད། རེད་བ། བླ་མའི་བཀའ་དྲིན་རེད། དེ་ཡིན་དུས་ད་ང་རང་གི་དགེ་རྩ་གང་བསགས་བཞག་པ་དེ་སྐྱེ་བ་ནས་སྐྱེ་བ་བླ་མས་རྗེས་སུ་བཟུང་བའི་རྒྱུར་འགྱུར་བར་ཤོག་ཟེར་སྨོན་ལམ་རྒྱག་དགོས་ཡོད་ར། ཨོ་དེ་འདྲ་བྱེད་དགོས། ད་ལྟ་ངས་དེ་ག་ཞུས་དེ་ད་རྐྱེན་གྱི་སྒོ་ནས་རྙེད་དཀའ་བ་ཟེར་དེ་རེད། བླ་མས་རྗེས་སུ་བཟུང་ཡ་དེ་དཔེ་དཀའ་ལས་ཁག་པོ། རེད་བ། སྔོན་མ་འབྲོམ་སྟོན་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཞལ་འཛོམས་པའི་སྐབས་དེ་ལ། ད་ཅིག་གིས་འབྲོམ་སྟོན་པ་དང་ད་ཇོ་རྗེ་ད་ཕན་ཚུན་གཅིག་གིས་གཅིག་དྲི་བ་དྲིས་ལན་གནང་གི་ཡོད་རེད་བ། ཡིན་དུས་ག་ལ་ད་འབྲོམ་སྟོན་པས་ག་རེ་གསུངས་རེད། ང་ཚོ་བོད་ལ་ང་ཚོ་བོད་ལ་ཡ་མཚམས་པ་མང་པོ་ཡོད། སྒོམ་རྒྱག་མཁན་མང་པོ་ཡོད། རེད་བ། རྟོགས་པ་རྙེད་དེ་ཞེ་དྲག་མི་འདུག་ག་རེ་རེད་ཟེར་བཀའ་འདྲི་ཞུས་རེད་བ། རེད་བ། ད་དེ་དད་པས་ཕུང་བཞག་རེད་བ། དེ་བླ་མ་ལ་དད་པ་མེད་པ། བླ་མ་དེ་འཇིག་རྟེན་གྱི་ད་ང་རང་ཚོ་ནང་བཞིན་ངོ་ཤེས་པའི་བཟོ་འདྲ་ཅིག་མ་གཏོགས་བླ་མ་དེ་ངའི་ལམ་སྟོན་བྱེད་མཁན་ཡིན་བསམ་པའི་དཔེ་སྤྱི་གཙུག་ལ་ཁྱད་དུ་གཉེར་མེད་པ་རེད། བྱེད་ཐུབ་མེད་ཡིན་ཙང་ད་དེ་འདྲ་ཡིན་ཙང་དད་པ་མེད་ཙང་ད་རྟོགས་པ་ཡོན་ཏན་སྐྱེ་ཡ་ཡོད་མ་རེད་གསུངས་རེད། དེ་ཡིན་དུས་ད་ངས་འཁྲུལ་ཤེས་རེད་ད། དེའི་ཕྱིར་ད་དེ་རེད། རྐྱེན་གྱི་སྒོ་ནས་རྙེད་དཀའ་བ་དེ་རེད། མཁྱེན་སོང་། རྐྱེན་གྱི་སྒོ་ནས་རྙེད་དཀའ་བ་དེ་བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་ཡ་དེ་དཔེ་དཀའ་ལས་ཁག་པོ། རེད་བ། དེ་ནས་བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་མ་བཟུང་ན་གདམས་པ་ཐོབ་ཡ་ཡོད་མ་རེད་བ། གདམས་པ་ཐོབ་ཡ་ཡོད་མ་རེད། དཔེར་ན་ད་ལྟ་རྗེ་བཙུན་མི་ལ་ཆ་བཞག་ན་མར་པ་ལོ་ཙཱ་བས་རྗེས་སུ་མ་བཟུང་བས་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཀྱི་རེད། རྒྱས་ཐུབ་མ་རེད་བ། དེ་ནས་བླ་མ་མར་པ་ལོ་ཙཱ་བས་ཀྱིས་ཐུགས་བརྩེ་བས་ཀྱིས་རྗེས་སུ་བཟུང་ནས། དང་པོ་དང་པོ་འགོ་སྟོད་ལ་ཡང་བརྟག་དཔྱད་བྱེད་ཡ་ད་མང་པོ་བྱེད་པ་ཡ། ད་རྗེ་བཙུན་མི་ལ་རྣམ་ཐར་ཀློག་པས་ན་རྗེ་བཙུན་མི་ལ་ཞལ་མཇལ་བ་དེ་ག་ལ་དང་པོ་བདག་པོ་རྒྱག་མེད་པ། རྗེ་བཙུན་མི་ལ་དང་པོ་ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་རེད། བླ་མ་ཟེར་ཡ་དེ་ཁྱི་དང་གློ་ཁྲིད་པ་ནང་བཞིན་བྱེད་ཡ་ཡོད་མ་རེད་ཟེར། བླ་མ་བསྟེན་ཡ་ཡིན་ནའི་འདྲ། སློབ་མ་བསྟེན་ཡ་ཡིན་ནའི་འདྲ། བླ་མས་ཀྱི་སློབ་མ་བསྟེན་པ་ཡིན་ནའི་འདྲ། སློབ་མ་གིས་བླ་མ་བསྟེན་པ་ཡིན་ནའི་འདྲ། ཁྱི་དང་གློ་ཁྲིད་པ་ནང་བཞིན་ཡོད་མ་རེད་ཟེར། གློ་བ་ཟ་དགོས་ར། ད་ཁྱི་སེམས་ཅན་གྱི་ད་ཤ་འདྲ་པོ་ཅིག་ཡོད་ན་ཕ་གིའི་ས་སྒང་ལ་གཡུག་པ་ཡིན་ན་ཁྱི་གི་རྟོག་པ་གིས་ལམ་སང་ཟ་བཞག་གི་རེད་མ་གཏོགས་དེའི་ནང་ལ་དུག་འདུག་གི་སྲོག་ལ་གནོད་ཡ་གི་རྐྱེན་འདུག་གི་བརྟག་དཔྱད་བྱེད་ཀྱི་མ་རེད་བ། ལམ་སང་ཁོ་རང་ཟ་བྱེད་རེད། ད་དུག་ཡོད་པ་ཡིན་ན་དུག་འཕྲད་པ་ཡིན་ན། དུག་འཕྲད་པ་ཡིན་ན་ཁོ་ཤི་ཡ་མ་གཏོགས་མེད་རེད། ད་ཤ་རྡོག་རྡོག་ཆུང་ཆུང་གཅིག་གི་དོན་དག་ལ་རང་ཉིད་སྲོག་ཤོར་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་བླ་མ་ཟེར་བརྟག་དཔྱད་ཡག་པོ་མ་བྱས་པ་ཡིན་ན་བླ་མ་ཡང་དག་པ་ཅིག་མ་འཕྲད་པ་ཡིན་ན་རང་ཉིད་རྦད་དེ་ཕུང་འགྲོ་ཡ་ཆགས་བསྡད་དུས་བླ་མ་བརྟག་དཔྱད་ཡག་པོ་བྱེད་དགོས་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་རྗེ་བཙུན་མི་ལ་ཡིན་ན་མར་པས་ཀྱིས་བརྟག་དཔྱད་གནང་ཡོད་རེད། དེ་ནས་མར་པས་ཀྱིས་རྗེ་བཙུན་མི་ལ་ཁོ་རང་ཡང་རྦད་དེ་ཞེ་པོ་ཅིག་ད་བླ་མ་བསྟེན་སྟངས་དེ་ཚོ་རྦད་དེ་ག་རེ་ཟེར་བ་ད་ཞུ་དགོས་ས་མང་པོ་ཞུས་བྱས་ནས་ཡང་བཅར་ཡོད་རེད་བ། འོ་དེ་འདྲ་རེད་ཤག་དེ་བྱས་ད་དེ་ངས་འཕྲོས་བྱས་རྐྱེན་གྱི་སྒོ་ནས་རྙེད་དཀའ་བ་དེ་རེད། དེ་ནས་བཞི་པ་གསུམ་པ་དེ་ལ་དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར། ང་ཚོ་ནམ་རྒྱུན་རྐྱེན་གྱི་སྒོ་ནས་རྙེད་དཀའ་བ་ཟེར་ལབ་ཀྱི་མི་འདུག་བ། ང་ཚོ་ནམ་རྒྱུན་རྙེད་དཀའ་བ་དེ་ལ་རྒྱུའི་སྒོ་ནས་རྙེད་དཀའ་བ། རེད་བ། དཔེ་ཡི་སྒོ་ནས་རྙེད་དཀའ་བ། གྲངས་ཀྱི་སྒོ་ནས་རྙེད་དཀའ་བ་ཟེར་ནམ་རྒྱུན་ལམ་རིམ་དེ་འདྲ་ན་དེ་གསུང་གི་འདུག་ད་ལྟ་རྐྱེན་གྱི་སྒོ་ནས་རྙེད་དཀའ་བ་དེ་ཕལ་ཆེར་དེ་རེད་ཤག་རྐྱེན་གྱི་སྒོ་ནས་རྙེད་དཀའ་བ་གསུང་ཡག་གི་གཞུང་དེ། སློབ་དཔོན་རིན་པོ་ཆེ་གི་གསུང་གཅིག་ནང་ལོགས་ལ་མར་དེ་འདྲ་གསུངས་ཡོང་གི་འདུག་སློབ་དཔོན་རིན་པོ་ཆེ་བ་གུ་རུ་རིན་པོ་ཆེ་གི་གསུང་གཅིག་ནང་ལོགས་ལ་མར་རྐྱེན་གྱི་སྒོ་ནས་རྙེད་དཀའ་བ་ཟེར་དྲངས་ཡོང་གི་འདུག་དེ་དྲངས་བཞག་པ་རེད་ཤག་ད་ལྟ་དེ་རྫ་སྤྲུལ་ངག་དབང་བསྟན་འཛིན་ནོར་བུ་གིས་རེད་བ། དེ་བྱས་དེ་ནས་དཔེའི་སྒོ་ནས་རྙེད་དཀའ་བ་ཟེར་གྱི་འདུག་དཔེའི་སྒོ་ནས་རྙེད་དཀའ་བ་ཟེར་ཡ་དེ་ད་ད་ལྟ་དེ་རེད། ད་རྗེ་བཙུན་མི་ལ་རྗེ་བཙུན་མི་ག་ས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་ཡོད་རེད་བ། སྤྱོད་འཇུག་ནང་ག་རེ་རེད་ཟེར་ན་དེ། རྒྱ་མཚོ་ཆེ་ཞིང་གཉའ་ཤིང་གི། རུས་པའི་ག་ས་བུ་ག་རུས་པའི་འདྲེན་ཚུལ་ལྟར། མི་རྙེད་ཤིན་ཏུ་རྙེད་དཀའ་གསུངས། ད་དེ་རྙེད་དཀའ་གསུངས་ཟེར་འདུག་བ། དེ་ཡིན་དུས་དཔེར་ན་ང་རང་ཚོ་འདྲི་ཡོད་དེ་ཡོད་རེད་བ། ད་ང་རང་ཚོ་མི་ནས་མི་སྐྱེ་ཡ་དེ་རྙེད་དཀའ་བ་གསུང་དགོས་ས་མ་རེད། ང་རང་ཚོ་ད་ལྟ་མི་ཐོབ་བསྡད་ཡོད་རེད་བ། མི་ཐོབ་བསྡད་དུས་མིའི་སྐབས་ལ་ཡ་ད་དངོས་གནས་མེད་མེད་ས་ནས་བསོད་ནམས་ཅིག་བསགས་ཀྱི་ཡོད་རེད་བ་ད། རེད་བ་ཡ། མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་བའི་བསོད་ནམས་ཅིག་བསགས་ཀྱི་ཡོད་རེད་བ། མི་དགེ་བཅུ་སྤོང་གི་ད་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་འདི་འདྲའི་རིགས་ཀྱི་ཅིག་དང་ངག་གི་སྒོ་ནས་རྫུན་མི་བཤད་ཐབས་ཤེས་བྱས་ནས། ལུས་ངག་ཡིད་གསུམ་གྱི་དགེ་བ་ཅིག་བསགས་ཀྱི་ཡོད་རེད་བ། དེའི་གི་མཐུ་ལ་བརྟེན་ནས་ད་སྐྱེ་བ་རྗེས་མ་ལ་ད་མི་ལུས་ཙམ་དུ་ཐོབ་ཡ་དེ་ཐག་ཉེ་བ་ཡོད་རེད་བ། དེ་ཡིན་ས་མ་རེད། རྐྱེན་གྱི་སྒོ་ག་རེ་ཟ་དཔེའི་སྒོ་ནས་རྙེད་དཀའ་བ་ལབ་དུས་ག་ལ་ངན་སོང་གཅིག་ནས་ཡར་བདེ་འགྲོ་སྐྱེ་ཡ་དེ། ངན་སོང་དུད་འགྲོ་ཆེ་དུད་འགྲོ་ལ་སྦྱར་བས་ན། ངན་སོང་དེ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཡོད་བ། དེའི་ནང་ནས་ད་ཅི། སྐྱེ་གནས་ཏོག་ཙམ་མཐོ་བ་འདྲ་པོ་དེ་དུད་འགྲོ་རེད་བ། དམྱལ་བ་དང་ཡི་དྭགས་དང་དེ་ཚོ་སྡུག་བསྔལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ལ་ལྟོས་ཏེ་ཏོག་ཙམ་དུད་འགྲོ་དེ་སྡུག་བསྔལ་ཤས་ཆུང་བའི་གི་ད་གནས་འདྲ་པོ་ཏོག་ཙམ་ཅིག་ཡང་ང་འདྲ་པོ་སྡུག་བསྔལ་ཡང་ང་འདྲ་པོ་ཅིག་རེད་བ། དེ་ནས་ཡང་མི་ལུས་ཐོབ་ཡ་ལ། དུད་འགྲོའི་སྟེང་ནས་མི་ལུས་ཐོབ་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། དཔེའི་སྒོ་ནས་རྙེད་དཀའ་བ་ཟེར། ད་དེ་ང་ཚོ་ལམ་རིམ་དང་དེ་འདྲ་ནས་གསུང་གི་ཡོད་རེད། ད་དེ་སངས་རྒྱས་ཀྱི་མདོའི་ནང་ལ་གསུངས་ཡོད་རེད་བ། ད་མདོའི་ནང་གསུངས་བཞག་པ་དེ། ད་ལྟ་དེ། སྤྱོད་འཇུག་ནང་ཚུར་ལུང་དྲངས་ནས་གསུང་གི་ཡོད་རེད། ད་དེ་དཔེ་དང་བཅས་ནས་ལུང་གསུངས་བཞག་པ་དེ་ད་འདི་རེད། ང་ཚོ་དེ་ཡོང་གི་འདུག་བ། རྒྱ་མཚོ་ཆེན་པོ་ནང་ལོགས་ལ། རྒྱ་མཚོ་ཆེན་པོ་ནང་ལོགས་ལ་རུས་སྦལ་ཅིག་ཡོད་པ་བྱས་རེད་བ། རུས་སྦལ་དེ་ཡང་ལོང་བ་ཅིག་བྱས། ལོང་བ་ཞ་ར་ཅིག་བྱས། ད་དེ་རུས་སྦལ་དུད་འགྲོ་དེ་ལོ་ཚེ་རིང་པོ་ཅིག་ཡིན་ས་རེད། སྤྱིར་བཏང་རུས་སྦལ་ཟེར་ཚེ་རིང་པོ་ཅིག་ཡིན་ས་རེད། ཚེ་རིང་པོ་ཅིག་ཡིན་ས་རེད། རུས་སྦལ་གྱི་ཚེ་ཚད་དེ་ཚེ་རིང་པོ་ཅིག་ཡིན་ས་རེད་བ། ད་དེ་རྒྱ་མཚོ་ཆེན་པོ་ནང་ལོགས་ལ་ལོ་བརྒྱ་ཕྲག་བརྒྱ་ཕྲག་ཅིག་བསྡད་ནས་དེ་ནས་ཡང་ལོ་བརྒྱ་ཕྲག་ནང་ལོགས་ལ་ཡང་མགོ་ཡར་འདོན་གྱི་ཡོད་རེད་ཟེར། ད་ང་ཚོ་ཡིན་ན་ཆུའི་ཁ་ལ་ཡར་འདོན་ཙམ་འདོན་ཙམ་རེ་བྱེད་ཀྱི་ཡོད་ཟེར་བ། ང་ཚོ་རྩེད་མོ་འདི་འདྲ་ཡོང་གི་འདུག་བ། ད་ཆུ་ཆེན་པོ་དེ་འདྲའི་ནང་ཉ་ཡར་འདོན་ཙམ་འདོན་ཙམ་བྱེད་ཀྱི་འདུག་ཨོ་དེ་འདྲ་བ་བྱས་ནས་རུས་སྦལ་དེ་ལོ་བརྒྱ་མ་གི་རུས་སྦལ་ག་ས་རྒྱ་མཚོའི་འོག་ལ་བསྡད་ནས། དེ་ནས་ལོ་བརྒྱ་ཙམ་ཅིག་སྒང་ལ་ཡར་འདོན་ཙམ་བྱེད་ཀྱི་ཡོད་ཟེར་བ། དོན་དུ་དེའི་སྒང་ལ་ད་ང་ཚོ་ཡིན་ན་བོད་ལ་ག་ཟེར་བ་ད། དེ་རྒྱ་མཚོ་ཆེན་པོ་ཟེར་དུས་སྒང་ལ་ཆུ་དལ་པོ་འགྲོ་ས་གི་ཆུ་དེའི་ནང་ལོགས་ལ། ཤིང་གི་བུ་ག་འདྲ་བོ་ཨི་ཁུང་ཡོད་དེ་ཉིད་ང་ཚོ་ཤིང་ལེབ་ཅིག་ཨི་ཁུང་པིག་དེ་གཡུག་པ་ཡིན་ན། ད་ཁོ་ག་པར་འགྲོ་མ་འགྲོ་ཧ་གོ་མ་རེད། ཁོ་རྒྱ་མཚོའི་རླབས་ཀྱིས་རེད་བ། རྒྱ་མཚོའི་རླབས་ཀྱིས་ཤར་ལ་འཁྱེར་གི་ནུབ་ལ་འཁྱེར་གི་རེད་བ། ད་རུས་སྦལ་གནས་ས་དེ་གང་ཡིན་ན་ཤར་ལ་ཡོད་ནུབ་ཡོད་ཧ་གོ་མ་རེད། ཡིན་ནའི་ཁོ་དེ་འདྲའི་ཅིག་གི་རྐྱེན་ད་ཅིག་གི་དུས་ཚོད་ཅིག་ལ་ཡར་འདོན་མི་འདུག་ག་ལ། དེ་ག་རེ་ཟེར་བ་རེད། ད་གཉའ་ཤིང་དེའི་ནང་ལ་མགོ་ཚུད་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ད་ཞ་ར་འདྲ་བོ་ལོང་བ་འདྲ་བོ་མེད་པ་ཡིན་ན་ད་ལྟ་རྒྱུ་ཡོད་རེད། ཆུའི་ཁ་ལ་ཡར་བལྟས་ནས་ཡ་གི་འདུག་བསམ། ང་ཚོ་ཡིན་ན་ཉ་ལ་ཁ་ལག་སྤྲད་དུས་ཉ་གི་མི་ནས་ཡར་བལྟས་བྱས་ནས་ཡར་མཆོང་མི་ཤེས་ཟ་གི་འདུག་དེ་ནང་བཞིན་བྱས་ནས་ལོང་བ་མེད་ན་ད་ཁོ་ཨི་ཁུང་ཞིག་འདུག་བསམ་འཛུལ་ཆོག་གི་རེད། དེ་ལོང་བ་ཡིན་ཙང་ཁོ་ག་བ་དཔེ་དེ་རྡོག་རྩ་བྱེད་དུས་ཚུད་པ་དེ་དཔེ་དཀའ་ལས་ཁག་པོ་རེད་ཡ། དེ་གཅིག་བྱས། དཔེ་གཅིག་བྱས། དཔེ་གཅིག་ལ་ང་ཚོ་དེ་གྱང་འཇམ་པོ་ཞིག་འདུག་བ། དེ་གྱང་འཇམ་པོ་དེ་ལ་ང་ཚོ་སྲན་མ་ཡོད་ར། སྲན་མ་བོ་རེ་གང་དེ་བཞག་ཉི་མ་རྟག་པ་ཉི་མ་གཅིག་ན་གཞུས་བསྡད་པས་ན་ཕ་གིའི་རྒྱག་གི་རེད་པས། ཡིན་ནའི་སྲིད་པ་རེད་བ། ད་མང་པོ་གཞུས་བསྡད་ཡོད་ན་གཅིག་གཅིག་སྦ་ར་གང་གཅིག་གཅིག་གཞུས་བསྡད་ཡོད་ན་ཕལ་ཆེར་རྒྱག་སྲིད་མ་རེད། དཀའ་ལས་ཁག་ཡ་མ་གཏོགས་ཡོད་མ་རེད། སྦ་ར་གང་ཟེར་ཁྱེད་ཀྱིས་ཕ་གི་གཞུས་པས་ན་གཅིག་ཕ་གི་རྒྱག་སྲིད་པ་རེད་བ། མང་ཆེ་བ་མར་ཟ་གི་རེད་བ། ཨོ་དེ་ནང་བཞིན་བྱས་ནས་ངན་སོང་གི་སྟེང་ནས་བདེ་འགྲོ་ཐོབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད། རེད་བ། ད་དེ་དཔེའི་སྒོ་ནས་རྙེད་དཀའ་བ་དེ་རེད་ཤག་དེ་ནས་ད་དེ་ག་ས་སྤྱོད་འཇུག་གི་ལུང་རེད། ད་སྤྱོད་འཇུག་གི་ལུང་སུས་གསུངས་རེད་ཟེར་ན་སངས་རྒྱས་གསུངས་རེད། ད་མཁྱེན་པའི་བདག་ཉིད་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་ད་སྤྱོད་འཇུག་གི་ལུང་དྲངས་ཡོང་གི་རེད། ད་དེ་རེད་ཤག་དེ་ནས་གྲངས་ཀྱི་སྒོ་ནས་རྙེད་དཀའ་བ། གྲངས་ཀྱི་སྒོ་ནས་རྙེད་དཀའ། ད་གྲངས་ཀ་བསྡུར་ཡོང་དུས། གྲངས་ཀ་བསྡུར་ཡོང་དུས་འགྲོ་བ་རིགས་དྲུག་གྲངས་ཀ་བསྡུར་ཡོང་དུས། འགྲོ་བ་རིགས་དྲུག་གྲངས་ཀ་བསྡུར་ཡོང་དུས་ག་ལ་ད་ག་རེ་མང་ཤོས་རེད་པས་ཟེར་ལབ་པས་ན། ད་དམྱལ་བའི་སྡུག་བསྔལ། དམྱལ་བ་སྡུག་བསྔལ་མྱོང་དུས་ཉིད་ཀྱི་སེམས་ཅན་མང་ཤོས་རེད་བ། དམྱལ་བའི་གི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་དང་དུད་འགྲོའི་སྡུག་བསྔལ། ད་དུད་འགྲོ་འགྲོ་བ་གསུམ་བྱེད་ར། ངན་སོང་གསུམ་བྱེད་ར། དུས་ཚོད་གྲངས་ཀ་གཅིག་དང་ང་ཚོ་བདེ་འགྲོ་མི་གི་གྲངས་ཀ་གཉིས་བསྡུར་བས་ན། བདེ་འགྲོ་མི་ཉུང་ཉུང་། མི་ཙམ་ཉུང་ཉུང་། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཅིག་ད་ཕར་བཞག་ད་ལས། དཔེར་ན་ང་ཚོ་འཛམ་བུ་གླིང་ཁོ་རང་ནང་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ག་ཚད་ཡོད་རེད། གྲངས་ཀ་བསྡུར་བས་ན་ཉུང་ཉུང་ཅིག་མ་གཏོགས་མེད་རེད་བ། མི་ད་ག་ཚད་ཡོད་རེད་ཟེར་བ། ད་མི་གི་འཛམ་བུ་གླིང་འདི་ནང་མི་གི་གྲངས་ཀ་བྱས་པས་ན་དུང་ཕྱུར་ག་ཚད་རེད་གསུངས་དོ། 70ནས་གསུངས་དོ། ད་70 80ཅིག་ལབ་པས་ན། དེའི་ནང་ནས་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཅིག་ གྲངས་ཀ་བརྒྱབ་པས་ན་ཉུང་ཉུང་མ་གཏོགས་མེད་རེད་བ། དཔེར་ན་ང་ཚོ་ནང་པ་ཉུང་ཉུང་ཅིག་མ་གཏོགས་མེད་རེད་བ། རེད་བ། ནང་པ་ཟེར་དུས་ནང་པའི་གི་ཁ་གྲངས་འདྲ་པོ་ཉུང་ཉུང་མ་གཏོགས་མེད་རེད་བ། རེད་བ། རེད་བ། ད་ནང་པ་མཚན་ཉིད་པ་དེའི་ནང་ནས་ད་ནང་པ་མཚན་ཉིད་པ་རྦད་དེ་དངོས་གནས་ཁོ་རང་ཚད་ཐུབ་ཅིག་བཙལ་བ་བྱས་མེད་ན་ཉུང་ཉུང་ཅིག་མ་གཏོགས་ཡོད་ཀྱི་མ་རེད། རེད་བ། དེའི་ནང་ནས་ནང་པ་ཟེར་དུས་ག་ལ་ང་ཚོ་ནང་པ་ཁོ་རང་གི་ནང་པའི་གི་ཆོས་བརྒྱུད་ད་ནང་པའི་གི་ལུང་པ་ཅིག་ཡིན་ན་ཡང་དེའི་ནང་གི་མི་རྒྱུད་མི་རིགས་དེ་ཚོ་ནང་པ་ཡིན་ཟེར་གི་རེད་བ་ཡ། ང་ནང་པ་ཡིན། ང་བོད་པ་ཡིན། ང་བོད་ཆོས་ལྡན་ཞིང་ལ་སྐྱེས་རྒྱུ་རེད། ང་ནང་པ་ཡིན་ལབ་ཀྱི་རེད་བ། ནང་པ་ཡིན་ན་ནང་པའི་གི་ཚད་འཛིན་ས་དེ་ག་རེ་རེད། སྐྱབས་འགྲོ་དགོས་ཀྱི་ཡོད་ར། སངས་རྒྱས་ངོ་ཤེས་པ་ཞིག་དགོས་ཀྱི་ཡོད་རེད། ཆོས་ངོ་ཤེས་པ་ཞིག་དགོས་ཀྱི་ཡོད་རེད། དགེ་འདུན་ངོ་ཤེས་པ་ཞིག་དགོས་ཀྱི་ཡོད་ར། དེ་ལ་ཡ་རྦད་དེ་སློབ་གཉེར་ད་ང་ཚོ་ཁ་ཐུག་ལབ་ན་རྦད་དེ་དཀའ་ངལ་ག་རེ་འཕྲད་ནས་དེ་ལ་ཡ་རེ་བ་བཅག་ཐུབ་པ་ཞིག་དགོས་ཀྱི་ཡོད་ར། རེ་ལྟོས་བཅག་ཐུབ་པ་ཞིག་དགོས་ཀྱི་ཡོད་ར། སྐྱིད་པོ་བྱུང་ན་དཀོན་མཆོག་གིས་མཁྱེན་བསམ་པ་ཞིག་སྡུག་པོ་བྱུང་ན་དཀོན་མཆོག་གིས་མཁྱེན་ལབ་པ་ཞིག་དགོས་ཀྱི་ཡོད་ར། དཀའ་ལས་ཁག་པོ་རེད་བ། དཀའ་ངལ་བྱུང་སོང་ན་ལམ་སང་བརྗེད་འགྲོ་གི་རེད། རེད་བ། དཀོན་མཆོག་ལ་ཕལ་ཆེར་ཡིད་ཆེས་ལས་ཡ་དེ་དཀའ་ལས་ཁག་པོ་རེད་ཤག་སངས་རྒྱས་དཀོན་མཆོག་གིས་ད་དཔལ་རྒྱལ་བ་ཤཱཀྱ་ཐུབ་པའི་སྐུ་བརྙན་ལ་ཕྱག་འཚལ། ཁྱེད་རང་གིས་མཁྱེན། ཁྱེད་རང་མ་གཏོགས་མེད། ང་རང་བཅོལ་ས་མེད་ཟེར་ཡ་དེ་ཕལ་ཆེར་ཁ་ཐོན་ས་མ་རེད། གཞན་པ་ཅིག་ལ་འགྲོ་ཡ་རེད་དོ། ཨ་ནི་སུ་ལ་ལབ་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་གཞན་པ་ཅིག་གི་བསམ་བློ་འཁོར་ཡོང་མ་གཏོགས་ཡ་གི་སངས་རྒྱས་ཀྱིས་སྐྱོབ་ཀྱི་རེད་བསམ་པ་ཅིག་འདི་གིས་ང་ཚོ་ལ་ཡ་ཅིག་གིས་སྐྱབས་བྱེད་ཐུབ་ཀྱི་རེད་བསམ་པ་ཅིག་དཔེ་དཀའ་ལས་ཁག་པོ་འདུག་དེ་ཡིན་དུས་ཨ་ལས་ནང་པའི་མཚན་ཉིད་པའི་ནང་པ་ཆགས་མ་ཆགས་ལྟ་རྒྱུ་རེད་དོ། དེ་ཡིན་དུས་སྔོན་མ་དགེ་བཤེས་པོ་ཏོ་བ་ཡོད། ད་ལྟ་འབྲོམ་སྟོན་པའི་སློབ་མ་དགེ་བཤེས་པོ་ཏོ་བ་གིས་ཚོགས་གྲྭ་ཅིག་ནང་ལོགས་ལ་གསུངས་པའི་ལོ་རྒྱུས་ཡོད་རེད། ད་མང་པོ་ཚོགས་བསྡད་པའི་སྐབས་ལ་དགེ་འདུན་མང་པོ་ཚོགས་བསྡད་པའི་སྐབས། དགེ་འདུན་མར་ཁ་ལོག་མཁན་ནང་ལ་ནང་པ་མ་ཡིན་པ་མང་པོ་ཡོད་རེད་ད་གསུངས་འདུག་ད་དེ་རེད། ད་སྐྱབས་འགྲོ་དེ་མི་འདུག་ཟེར་བ། ད་སྐྱབས་འགྲོ་གི་ཚད་དེ་ཡག་པོ་ཞིག་མི་འདུག་ད་ང་ཚོ་འདི་ནང་ལོགས་ལ་སྐྱབས་འགྲོ་བྱེད་དགོས་རེད་ཟེར་ནས་སྔོན་འགྲོ་གི་ཆོས་ནང་ལ་སླེབས་ཡོང་གི་འདུག་ད་བྱས་ཙང་སྐྱབས་འགྲོ་ཟེར་དེ་རེད་བ། དེ་རེད་ཤག་ད་བྱས་ཙང་ད་མི་གི་གྲངས་ཀ་དེ་ཟིན་ཡོད། ད་ང་ཚོ་འགྲོ་བ་རིགས་དྲུག་ནང་ལོགས་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ལྟོས་ཏེ་མི་ཡི་གྲངས་ཀ་དེ་ཉུང་ཉུང་། མིའི་གྲངས་ཀའི་ནང་ལོགས་ལ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར་དེ་ཉུང་ཉུང་། ད་ནང་པ་ཟེར་དེ་ཉུང་ཉུང་། ནང་པ་མཚན་ཉིད་པ་ཉུང་ཉུང་། ད་དེ་འདྲ་ཆགས་དེ་རེད། རེད་བ། དེའི་གྲངས་ཀྱི་སྒོ་ནས་རྙེད་དཀའ་བ་ཟེར། བྱས་ཙང་ད་དལ་བརྒྱད་འབྱོར་བཅུ་ཚང་བ་ཟེར་ཡ་དེ་རྙེད་དཀའ་བ་ཟེར་ཡ་དེ་རྒྱུ་གི་ཆ་ནས་རྙེད་དཀའ་བ་རེད་འདུག་བ། རྒྱུ་དེ་འདྲ་སྒྲུབ་ཐུབ་ཀྱི་མི་འདུག་བ། རྐྱེན་གྱི་ཆ་ནས་བླ་མ་དགེ་བའི་བཤེས་གཉེན་དེ་འདྲ་མཇལ་ཡ་དེ་དཀའ་ལས་ཁག་པོ་འདུག་བ། རེད་བ། དམ་པའི་ཆོས་ཟབ་མོ་དེ་ཐོས་ཡ་དེ་དཀའ་ལས་ཁག་པོ་འདུག་བ། དེ་ནས་དཔེ་ཡི་སྒོ་ནས་ཟེར་དཔེ་དེ། ད་དཔེར་བསྡུས་པས་ན་རེད་བ། འགྲོ་བ་གཅིག་ནས་ངན་སོང་གཅིག་ནས་བདེ་འགྲོ་སྐྱེ་ཡ་དེ་དཔེ་དཀའ་ལས་ཁག་པོ་འདུག་བ། དཔེར་ན་ང་ཚོ་དུད་འགྲོ་འདྲ་པོ་ཆ་བཞག་པས་ན་གླེན་ཞིང་གཏི་མུག་པ་ལབ་རེད་བ། དགེ་བ་སྒྲུབ་ཤེས་མ་རེད་བ། དགེ་བ་སྒྲུབ་མ་ཤེས་མཁན་གཅིག་གིས་རྟེན་གཅིག་ནས་བདེ་འགྲོའི་ལུས་རྟེན་བསགས་ཡག་གི་རྒྱུ་བསགས་ཤེས་མ་རེད་བ། ཡིན་ནའི་སྐྱེ་བ་མང་པོ་ཞིག་ལ་བརྟེན་ནས་ད་སྐྱེ་བ་མང་པོ་ཞིག་གི་ལན་གྲངས་ཀྱི་སྟོབས་ཀྱིས་ཡོང་སྲིད་པ་རེད་མ་གཏོགས་རྟེན་དེ་གའི་གི་ཐོག་ནས་བདེ་འགྲོའི་ལུས་རྟེན་སྒྲུབ་ཡ་དེ་བསགས་ཐུབ་མ་རེད་བ། དེ་འདྲས་ཅིག་གསུང་དགོས་ས་རེད། སྤྱིར་བཏང་ང་ཚོ་དཔེ་དེ་འགྲོ་བ་རིགས་དྲུག་སྐོར་ར་རྒྱབ་འགྲོ་དུས་དགོས་རེད། སྐོར་ར་རྒྱབ་ཡ་དེ་ག་འདྲས་རྒྱབ་འགྲོ་དགོས་རེད་ཟེར་ན། ང་རང་ཚོ་རྒྱུད་ལ་དགེ་བ་ཡོད་རེད། སྡིག་པ་ཡོད་རེད། གང་ག་ཡོད་རེད་ད། དགེ་མི་དགེ་གཉིས་ཀ་ཡོད་རེད། ང་ཚོ་རྒྱུད་ལ་དགེ་བའི་ཆ་གཅིག་ཡོད་རེད། མི་དགེ་བའི་ཆ་གཅིག་ཡོད་རེད། ད་ད་ལྟ་ང་རང་ཚོ་སྐྱེ་བ་སྔ་མ་གི་མ་ད་ལྟའི་ལུས་རྟེན་དེ་ཐོབ་ཡ་ལ་སྐྱེ་བ་སྔོན་མ་གི་ལན་གྲངས་མང་པོ་ཅིག་གི་བསགས་བཞིན་ཡོད་དགེ་བའི་ཆ་གཅིག་ནས་ཐོབ་བསྡད་དགོས་རེད། རེད་བ། ད་སྐྱེ་བ་རྗེས་མ་ལ་ད་ལྟ་ཡག་པོ་བསགས་མ་ཐུབ་པ་ད་ལྟ་ཏོག་ཙམ་དགེ་བ་འདྲ་པོ་ཅིག་དྲི་མ་འདྲ་པོ་ཅིག་ང་ཚོ། རེད་བ། དགེ་བ་བསགས་ཀྱི་ཡོད་པས་སུ་མི་སྡིག་པ་བསགས་ཀྱི་ཡོད་པས་སུ་དྲི་མ། དགེ་བ་སྤུས་དག་པོ་ཅིག་ང་ཚོ་བསགས་ཐུབ་ཀྱི་ཡོད་མ་རེད། ད་དེ་བསགས་དགོས་རེད་ཟེར་བ་རེད། དོན་དག་ལ། དགེ་བ་སྤུས་དག་པོ་ཅིག་བསགས་པས་ན་སྐྱེ་བ་རྗེས་མ་ལ་བདེ་འགྲོ་ཐོབ་ཡ་100%་རེད། ད་དེ་བསགས་དགོས་རེད་ཟེར་བ་རེད་བ། ཉིན་དང་མཚན་མེད་པ་བསགས་དགོས་རེད་གསུང་གི་ཡོད་རེད་བ་ད། རེད་བ་ཡ། དེ་ཡིན་དུས་ད་ང་ཚོ་བཤེས་སྤྲིང་ནང་ལོགས་ལ་འགྲོ་བ་རིགས་འགྲོ་བ་བཞི་ཟེར་ཡ་ཅིག་ཡོད་རེད། བདེ་འགྲོ་ནས་བདེ་འགྲོ། བདེ་འགྲོ་ནས་ངན་འགྲོ། ངན་འགྲོ་ནས་བདེ་འགྲོ། ངན་འགྲོ་ནས་ངན་འགྲོ་ཟེར་འགྲོ་བ་བཞི། འགྲོ་བ་བཞི་ཟེར་ཅིག་སྤྱིར་བཏང་ང་ཚོ་འགྲོ་བ་རིགས་དྲུག་སྐད་ཆ་དེ་མ་རེད། ད་འགྲོ་བ་བཞི་ཟེར་དུས་སྐྱེ་བ་ལེན་སྟངས་སྐོར་དེ། སྐྱེ་བ་ལེན་སྟངས་སྐོར་དེ། ད་ལྟ་ང་ཚོ་མིའི་ལུས་རྟེན་ཞིག་རེད། དལ་བརྒྱད་འབྱོར་བཅུ་ཚང་མི་ལུས་ཡིན་ཟེར་གྱི་ཡོད་རེད། རེད་བ། ད་དེའི་ལུས་རྟེན་དེའི་ཐོག་ནས་སྐྱེ་བ་ཕྱི་མ་ལ་ལུས་རྟེན་དེ་འདྲའི་ཅིག་ཐོབ་ཡ་ཅིག་ཡོང་ཐོབ་ཡ་གི་ལས་བསགས་དགོས་ན་བདེ་འགྲོ་ནས་བདེ་འགྲོ་རེད། སྐྱེ་བ་ཕྱི་མ་ལ་བདེ་འགྲོ་མིའི་ལུས་རྟེན་ཐོབ་ན་བདེ་འགྲོ་ནས་བདེ་འགྲོ། ད་མང་ཆེ་བ་བདེ་འགྲོ་ནས་ངན་འགྲོ་རེད་མང་ཆེ་བ། རེད་བ། བདེ་འགྲོ་ནས་ངན་འགྲོ། ངན་འགྲོ་ནས་ངན་འགྲོ། ངན་འགྲོ་ནས་བདེ་འགྲོ་ཉུང་ཉུང་། བདེ་འགྲོ་ནས་བདེ་འགྲོ་ཉུང་ཉུང་། ད་དེ་གཉིས་བསྡུར་བས་ན་འགྲོ་བ་བཞི་ཡོད་ར། བདེ་འགྲོ་ནས་བདེ་འགྲོ་འགྲོ་ཡ་ཉུང་ཉུང་། ངན་འགྲོ་ནས་བདེ་འགྲོ་འགྲོ་ཡ་ཉུང་ཉུང་། ངན་འགྲོ་ནས་ངན་འགྲོ་འགྲོ་ཡ་དེ་མང་པོ། བདེ་འགྲོ་ནས་ངན་འགྲོ་འགྲོ་ཡ་དེ་མང་པོ། རེད་བ། ད་དེ་སྐོར་དེ་འདྲ་རྒྱབ་འདུག་ད་དེ་ཡིན་དུས་ད་ང་ཚོ་ག་རེ་བྱེད་དགོས་རེད་ལབ་པས་ན་ད་བློ་སྦྱོང་ནང་བསླབ་བྱ་གཙོ་བོ་དེ་བདེ་འགྲོ་ནས་བདེ་འགྲོ་འགྲོ་བ་བྱེད་དགོས་རེད། རེད་བ། ད་དེ་གསུང་དགོས་པ་དེ་དེ་བྱེད་རེད་བ། དེ་ཡིན་དུས་ད། ཁ་སང་གི་འདི་ནས་མར་འཁྲུག་འགྲོ་བ་ད། དེ་བྱེད། བྱས་ཙང་ད་ད་ལྟ་དེ། རྐྱེན་བཞི་ག་རེ་ཟེར་བ། ག་རེ་ཟེར་བ་རེད་ད། རྙེད་དཀའ་བ་དེ་ལ་རྒྱུ་དང་རྐྱེན་དང་དཔེ་དང་གྲངས་ཀྱི་སྒོ་ནས་རྙེད་དཀའ་བ་ཡིན་པའི་རྒྱུ་མཚན་དེ། ད་དེ་དཔེ་དེ་དེ་འདྲ་ཞིག་མིང་བཏགས་སྟངས་དེ་སློབ་དཔོན་རིན་པོ་ཆེས་གསུངས་བཞག་གསུངས་བཞག་སློབ་དཔོན་རིན་པོ་ཆེས་ལུང་དྲངས་འདུག་སློབ་དཔོན་པདྨ་ཀ་ར་ཟེར་དུས་ད་སློབ་དཔོན་པདྨ་འབྱུང་གནས་རེད་བ། སློབ་དཔོན་པདྨ་ཀ་ར་གིས་གསུངས་བཞག་ད་དེ་གཞུང་ག་རེ་ཡིན་ངས་ཧ་གོ་མ་སོང་། ད་གཞུང་དེ་དེ་མ་ཡོད་ན་འདྲ་འདུག་བ། རྙེད་དཀའི་དལ་འབྱོར་མི་ལུས་རིན་ཆེན་འདི། རྒྱུ་རྐྱེན་དཔེ་གྲངས་ཟེར་འདུག་རྒྱུ་རྐྱེན་དཔེ་གྲངས་ཟེར་འདུག་རྒྱུ་རྐྱེན་དཔེ་གྲངས་གང་ལ་བརྟག་བྱས་ཀྱང་། ངེས་པར་དཀའ་སྟེ་རྒྱལ་ཀུན་དེ་བསྟེན་འདས། དེ་ཕྱིར་དལ་འབྱོར་རྙེད་དཀའ་བསམ་བྱས་ལ། ཉིན་མཚན་མེད་དེ་དམ་ཆོས་བསྒྲུབ་པར་བྱ། ད་ཚིག་ཁོ་རང་གོ་བདེ་པོ་འདུག་ཡ། ག་འདྲ་འདུག་ཟེར་ན། རྙེད་དཀའ་བའི་དལ་འབྱོར་མི་ལུས་རིན་པོ་ཆེ་དེ། ང་རང་ཚོ་རྒྱུ་དང་རྐྱེན་དང་གྲངས་དང་གང་གའི་ཐོག་ནས་བསམ་བློ་བཏང་བས་ན་ཡང་ལུས་རྟེན་དེ་འདྲ་བ་ཞིག་རྙེད་དཀའ་ལས་ཁག་པོ་རེད་འདུག་ཨ། ད་རྙེད་ཁག་པོ་ཡོད་བསྡད་པ་དེ་རིན་པོ་ཆེ་ཐོབ་བསྡད་ཡ་རིན་ཆེན་དེ། ད་རིན་པོ་ཆེ་དཔེ་བཞག་ཡོད་ར། རིན་པོ་ཆེ་ཟེར་ག་ཚོད་དཀོན་པོ་ཡིན་པ་ག་ས་ཞུས་ཡིན་པ། དཀོན་པོ་ཞེ་པོ་ཅིག་ལ་རིན་པོ་ཆེ་ལབ་ཡོད་ར། དཀོན་ཟེར་ཡ་ཅིག་ལ་དཀོན་པའི་ཆ་དེ་ལ་རིན་པོ་ཆེ་མིང་བཏགས་ཡོད་མ་རེད། རེད་བ། རེད་བ། རིན་ཆེན་འདི། རྒྱུ་རྐྱེན་དཔེ་གྲངས། རྒྱུ་དང་ནི་རྐྱེན་དང་གྲངས་དང་དཔེ་གང་ལ་བརྟག་དཔྱད་བྱས་པ་ཡིན་ན་དཔེ་དཀའ་ལས་ཁག་པོ་རེད་ཤག་རྙེད་དཀའ་ཁག་པོ་ཞེ་པོ་ཅིག་རེད་ཤག་རྒྱུ་རྐྱེན་གྲངས་ལ་ག་རེ་ཟ། རྒྱུ་རྐྱེན་དཔེ་གྲངས་གང་ལ་བརྟག་དཔྱད་ཀྱང་། ངེས་པར་དཀའ་སྟེ། དཀའ་ལས་ཁག་པོ་ཞེ་པོ་རེད་ཤག་བསམ་བློ་ག་ཚད་བཏང་ནས་ད་རྒྱུ་ཆ་དང་གང་ག་ཚང་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ཡིན་དུས་ག་ལ་ད་དང་ལྡན་མི་ལུས་རིན་པོ་ཆེ་དེ། དབྱེ་ཆུང་བྱས་ཡོད་མ་རེད། དབྱེ་ཆུང་ཟེར་དུས་ག་ལ་ད་ང་ཚོ་ཐོབ་བསྡད་ཡག་གི་ལུས་རྟེན་ཅིག་ཡོད་ར། དེ་ད་དཔེ་མཐོང་ཆུང་བྱས་སོ་རེད། དེ་ད་དངོས་གནས་གཅིག་གི་དོན་ཆེན་པོ་སྒྲུབ་མི་ཐུབ་པས་སོ་རེད། མཐོང་ཆུང་བྱས་ནས་དབྱེ་ཆུང་བྱས་ནས་བཞག་རྒྱུ་ར་བཞག་རྒྱུ་ཡོད་མ་རེད། བཞག་རྒྱུ་མེད་པའི་རྒྱུ་མཚན་ག་རེ་ལབ་ན། སྔོན་བྱོན་ཟིན་པའི་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ལུས་རྟེན་དེ་ལ་བརྟེན་ནས་སངས་རྒྱས་པ་རེད་ད། རེད་བ། ལུས་རྟེན་དེ་ལ་བརྟེན་ནས་སངས་རྒྱས་པ། རེད་བ། སྔོན་གྱི་ད་བྱོན་ཟིན་པའི་སངས་རྒྱས་བཅོམ་ལྡན་འདས་ད་དཔེ་དེ་སངས་རྒྱས་གྲངས་ལས་འདས་པ་བྱུང་ཡོད་རེད་བ། མ་འོངས་པ་བྱོན་པར་གྱུར་པ་རེད། ད་ལྟ་བྱོན་ཟིན་བྱུང་གི་ཡོད་རེད། དེ་ཚོ་གང་ག་ལོ་ལུས་རྟེན་དེ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་དེ་ལས་ལོགས་སུ་གི་ལུས་རྟེན་ཅིག་ལ་བརྟེན་ནས་སངས་རྒྱས་གོ་འཕང་སྒྲུབ་ཡ་ཅིག་ཡོད་མ་རེད། རེད་བ། དེ་འདྲ་ཡིན་ཙང་ང་ཚོ་ནམ་རྒྱུན་འདི་གསུང་གི་འདུག་བ་ཡ། དལ་བརྒྱད་འབྱོར་10་ཚང་བའི་མིའི་ལུས་རྟེན་དེ་དེའི་ནང་ནས་མངལ་སྐྱེས་ཁམས་དྲུག་ལྡན་གྱི་མིའི་ལུས་རྟེན་དེ་ཞེ་པོ་ཅིག་ད་དཔེ། གསང་སྔགས་སྒྲུབ་ཡག་གི་ད་སྔགས་སྒྲུབ་ཡག་གི་གཞི་རྟེན་ད་ལུས་རྟེན་ཞེ་པོ་ཅིག་གསུང་གི་ཡོད་རེད་ད། ང་ཚོ་རྩ་དང་ལུས་དང་རྩ་རླུང་ཐིག་ལེ་གསུམ་གྱི་ཉམས་ལེན་བྱས་ན་ད་ལུས་རྟེན་དེ་ཡག་ཤོས་བརྩི་དགོས་རེད། རེད་བ། དེ་ཡིན་དུས་གཅིག་གི་གསུང་ནང་ག་རེ་ཟེར་བ། སྔོན་བྱུང་གི་སྐྱེས་བུ་དམ་པ་རྦད་དེ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྦད་དེ་དག་ཞིང་ལ་ཡོད་བསྡད་པའི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་གཅིག་གི་ལུས་རྟེན་ཁོ་རང་དག་ཞིང་གི་ལུས་རྟེན་དེ་ལ་དེ་ལས་ང་རང་ཚོ་འཛམ་བུ་གླིང་པའི་མིའི་མངལ་སྐྱེས་ཀྱི་ལུས་རྟེན་དེ་ཡག་པོ་ཞིག་གཟིགས་བྱས་ན་རྨོངས་ཀྱི་ཡོད་རེད་ཟེར་ཡ་དེ་གསུངས་འདུག་དེའི་ལུས་རྟེན་དེ་སྒྲུབ་དགོས་ཀྱི་འདུག་འཛམ་བུ་གླིང་པའི་མིའི་ལུས་རྟེན་དེ་སྒྲུབ་ཡག་གི་ཆེད་དུ་མར་སྐྱེ་བ་བཞེས་བྱས་ནས་ལུས་རྟེན་དེའི་ཐོག་ནས་ཡང་སངས་རྒྱས་ཡག་གི་ཐབས་ཤེས་གནང་གི་ཡོད་ས་རེད་མ་གཏོགས་ལུས་རྟེན་གཞན་ལ་བརྟེན་ནས་སངས་རྒྱས་པ་ཅིག་ཁག་པོ་ཡིན་ས་རེད། དེ་ཡིན་དུས་ག་ལ་བྱས་ཙང་སྔོན་བྱོན་ཟིན་པའི་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཡང་ལུས་རྟེན་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་བསྒྲུབས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་ལུས་རྟེན་ཟེར་ཡ་དེ་དབྱེ་ཆུང་མ་བྱས་པ་བྱས་རྙེད་དཀའ་བ་བསམ་བློ་བཏང་བའི་ཐོག་ནས་དེ་ནས་ཉིན་མཚན་དབྱེ་བ་མེད་པ། ཁ་སང་ང་ཚོ་ཉིན་མཚན་དབྱེ་བ་མེད་ཟེར་དུས་ག་ལ་ཉིན་དང་སྒྲུབ་ཡ་དེ་བྱས་མཚན་དེ་ལ་སྟོད་བར་གཉིས་སྟོད་སྨད་བར་གསུམ་ཟེར་དུས་བར་ལ་གཉིད་ཁུག་ཡ་མ་གཏོགས་གཞན་སྟོད་སྨད་འདི་ལ་སྒྲུབ་དགོས་ཡ་ཅིག་རེད་བ། རེད་བ་དེ་རེད། ད་བཤེས་སྤྲིང་གི་ཚིག་དེ་འགྲོ་མ་སོང་། དེ་འདྲས་ཅིག་ལ་ཉུལ་དེ་འདྲས་ཅིག་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ཚིག་ཅིག་ཡོད། ད་ངས་འགྲོ་མ་སོང་། ཉིན་མཚན་མེད་དེ་དམ་ཆོས་བསྒྲུབ་པར་བྱ། ད་ཉིན་མཚན་དབྱེ་བ་མེད་པའི་ཐོག་ནས་དམ་ཆོས་སྒྲུབ་དགོས་རེད། ད་དམ་ཆོས་སྒྲུབ་ཡ་དེ་ད་དེ་རེད་ད། ང་ཚོ་དང་པོ་གཙོ་བོ་དེ་འཆི་བ་མི་རྟག་པ་བསམ་བློ་བཏང་ཡ། རེད་བ། སྐྱེས་ཚར་བའི་རྗེས་ལ་འཆི་ཡ་ཡིན་པ་བསམ་བློ་བཏང་ཡ། འཆི་ཡ་དེ་ནམ་འཆི་ངེས་མེད་ཡིན་པ་བསམ་བློ་བཏང་ཡ། དེ་བཏང་བའི་ཐོག་ནས་སྐྱེ་བ་ཕྱི་མ་ལ་གང་འདྲ་ག་རེ་ཟེར་བ་ད། སྐྱེ་བ་ཕྱི་མ་ཟེར་མཁན་དེ་ལ་འགྲོ་གི་ཡོད་ན་དེ་ལ་འགྲོ་ས་དེ་བདེ་འགྲོ་ངན་འགྲོ་གཉིས་ཡོད་རེད་ཟེར། ད་སྐྱེས་བུ་ཆུང་ངུ་བསམ་བློ་བཏང་ཡ་ད་དེ་འདྲ་གསུང་གི་ཡོད་ས་རེད། ད་དམ་ཆོས་བསྒྲུབ་པར་བྱ། དམ་ཆོས་དེ་ལ་ད་རིམ་པ་གསུམ་ཡོད་རེད་བ། ད་ལྟ་སྐབས་སུ་བབ་པ་བཤད་ཡིན་ན་དམ་ཆོས་རིམ་པ་གསུམ། སྐྱེས་བུ་ཆུང་ངུའི་རིམ་པ་གཅིག་སྐྱེས་བུ་འབྲིང་གི་རིམ་པ་གཅིག་སྐྱེས་བུ་ཆེན་པོའི་རིམ་པ་གཅིག་གསུང་གི་ཡོད་རེད་བ། ད་དེ་རིམ་པས་ཅིག་འགྲོ་ཡ་ཅིག་དེ་ཡང་གང་ཟག་གཅིག་གིས་ཉམས་ལེན་བྱེད་ཡ་ཅིག་རེད་མ་གཏོགས་ཁོ་སྐྱེས་བུ་ཆུང་ངུ་རེད། ཁོ་སྐྱེས་བུ་འབྲིང་རེད། ཁོ་སྐྱེས་བུ་ཆེན་པོ་རེད་ཟེར་མི་རྒྱུད་ཐ་དད་པ་ཅིག་ལ་བྱ་ཡ་ཅིག་རེད་མི་འདུག་བ། མི་གཅིག་གིས་ཉམས་ལེན་སྟན་ཐོག་གཅིག་ལ་ཉམས་ལེན་བྱེད་ཡ་ཡོད་པ། རེད་བ། སྐྱེས་བུ་ཆུང་འབྲིང་ཆེ་གསུམ། དེ་འདྲའི་ཅིག་ལ་ང་ཚོ་ད་ལྟ་དེ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གིས་བྱང་ཆུབ་ལམ་སྒྲོན་མཛད་དགོས་པའི་རྒྱུ་མཚན་གཅིག་དེ་རེད་དོ། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཡོང་དུས་བྱང་ཆུབ་ལམ་གྱི་སྒྲོན་མ་མཛད་རེད་བ། མཛད་ཡོང་དུས་སྐབས་ལ་མཛད་དགོས་པའི་རྒྱུ་མཚན་དེ་སློབ་མ་ཚོ་གིས་ད་ཉམས་ལེན་གྱི་གོ་རིམ་འཁྲུགས་ནས། དཔེ་དེ་གཅིག་བྱས་ན་གཅིག་བྱེད་ཆོག་མེད་པའི་བཟོ་འདྲ་ཅིག་དཔེར་ན་རེད་བ། དཔེར་ན་ག་རེ་ཟེར་བ་རེད་ད། གང་ཟག་གཅིག་གིས་སྐྱེས་བུ་ཆུང་འབྲིང་ཆེ་གསུམ་ཉམས་ལེན་བྱས་ན་འགྲིག་མ་འགྲིག་ཐེ་ཚོམ་ཡོད་དེ་ཡིན། སྐྱེས་བུ་ཆུང་ངུ་ཉམས་ལེན་བྱེད་མཁན་གཅིག་ལ་སྐྱེས་བུ་ཆེན་པོ་ཉམས་ལེན་བྱས་པས་ན་བྱེད་མ་ཆོག་པའི་བཟོ་འདྲ་ཅིག་དེ་འདྲའི་བསམ་བློ་འཁོར་བསྡད་དུས་དེ་མ་ཡིན་པ། གང་ཟག་གཅིག་གི་ཉམས་ལེན་བྱེད་སྟངས་དེ་རིམ་པ་ཅིག་འགྲོ་ཡ་ཅིག་དང་པོ་སྐྱེས་བུ་ཆུང་ངུ་ཁོ་རང་བྱས་ནས་སྐྱེས་བུ་ཆུང་ངུ་དེ་སྐྱེས་བུ་འབྲིང་ཆགས་དགོས་རེད་མ་གཏོགས། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་སྡེ་ཚན་གཅིག་མི་གཅིག་གི་རྒྱུད་ལ་བཞག་དགོས་ཤིང་ཆགས་སོང་རེད་བ། སྐྱེས་བུ་འབྲིང་ཡང་དེ་ཡོད། སྐྱེས་བུ་ཆུང་ངུ་དེ་ཡོད། སྐྱེས་བུ་ཆེན་པོ་དཀྱིལ་ལ་ཡོད་ཟེར་ལབ་ན་ཁོ་འགྱུར་བ་འགྲོ་དགོས་རེད། བློ་འགྱུར་བ་ཕྱིན་བྱས་ནས་སྐྱེས་བུ་ཆུང་ངུ་དེ་སྐྱེས་བུ་འབྲིང་ཆགས། སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ཆགས། དེ་གང་ཟག་གཅིག་གི་རིམ་པའི་བསྟན་དོན་གཅིག་ལ་བྱས་རེད་དོ། ད་ག་ནས་ལབ་དེ་འདྲས་རེད་ཤག་འོ་ཡ། ད་ཉིན་མཚན་མི་བདེན་དམ་ཆོས་སྒྲུབ་པར་བྱ། ད་དེ་བྱས། འོ་ཡ། ད་དེ། ད་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་དེ། རྒྱུ་རྙེད་དཀའ་བ་བསམ་བློ་བཏང་ཡ་དེ་འགྲོ། ད་དེ་ནས་ཡང་དེ་ཅིག་གསུངས་ཤག་དེའི་ནང་ལོགས་ལ་ཁ་སང་ང་ཚོ་མི་ཁོམ་པ་བརྒྱད་ཡོད་པ། མི་ཁོམ་པ་བརྒྱད་དེ་ད་བསྟན་བཅོས་ནང་ལ་གསུངས་ཡོད་རེད་པ། སངས་རྒྱས་ཀྱི་བཀའ་ནང་ལ་ཡོད་ཀྱི་རེད་ལ། ད་བསྟན་བཅོས་ད་ལྟ་དེ་འཕགས་པ་ཐོགས་མེད་ཀྱིས་མཛད་པའི་ཉེ་ས་ནང་ལ་ཡོད་པ། ཉེ་སའི་ནང་ལ་ཡོད་རེད། དེ་ནས་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་ནང་ལ་ཡོད་རེད། མི་ཁོམ་པ་བརྒྱད་མ་གཏོགས་མང་པོ་ཞིག་གསུངས་མི་འདུག་མི་ཁོམ་པ་མང་པོ་གསུངས་མི་འདུག་ད་ཡིན་ནའི་ད་ལྟ་དེ། ད་ལྟ་རྙིང་མ་གི་ཀློང་ཆེན་རབ་འབྱམས་ཟེར་ཅིག་ད་རྙིང་མ་གི་ད་ཅིག་གི་ག་རེ་ཟེར་བ། ད་མཁས་པའི་དབང་པོ་ཀློང་ཆེན་རབ་འབྱམས་པ་ཟེར་ཅིག་ད་ཅིག་དུས་རབས་ག་པར་ཕེབས་ཡིན་ན་དཔེ་དེ་མཁས་པ་ཆེན་པོ་ཞེ་པོ་ཅིག་ཕེབས་འདུག་ད་ཅིག་གི་ཁུངས་གཞུང་ཆེན་ཁུངས་གཏུགས་ས་འདྲ་བོ་ཅིག་ཡིན་ས་རེད། རྙིང་མའི་གི་གཞུང་ཁུངས་གཏུགས་ས་འདྲ་བོ་ཅིག་ཡིན་དུས་ག་ལ་ཁོ་རང་གི་གཞུང་ནང་ལོགས་ལ་གཞུང་མང་པོ་ཡོད་རེད་བ། གཞུང་མང་པོ་འདུག་གཞུང་མང་པོ་ཡོད་པའི་ནང་ནས་མཛོད་བདུན་ཟེར་ཅིག་མཛོད་བདུན་ཟེར་ཅིག་མཛོད་བདུན། མཛོད་བདུན་ཟེར་དུས་ག་ལ་ད་དཔེ་ཆ་རེད། ད་དཔེ་ཆ་མང་པོ་ཅིག་ཡོད་རེད། གྲུབ་མཐའ་མཛོད་ཟེར་ཡ་དང་། ག་རེ་ཟེར། གདམས་ངག་མཛོད་ཟེར་ཡ་སོགས་རེད་དང་། ཡིད་བཞིན་མཛོད་ཟེར་ཡ་སོགས་རེད་དང་། མང་པོ་འདི་འདྲས་ཀྱི་དཔེ་ཆ་མང་པོ་ཞིག་འདུག་དེའི་ནང་ནས་ད་ལྟ་ལུང་གཅིག་དྲངས་ཡོང་དུས་ག་ལ་ཡིད་བཞིན་མཛོད་ལུང་དྲངས་ནས་མི་ཁོམ་པ་16་གསུངས་ཤག་བརྒྱད་གཉིས་བརྒྱད་གཉིས་ལྷག་པའི་16། ཁ་སང་དེ་མི་ཁོམ་པ་བརྒྱད་རེད་བ། ད་ད་ལྟ་ཡིད་བཞིན་མཛོད་ནང་ལ་མི་ཁོམ་པ་16། མི་ཁོམ་པ་16་ཅིག་འདུག་དེ་ཞུ་ཡ་ཞིག་དེ་མི་ཁོམ་པ་16་དེ། མི་ཁོམ་པ་16་དེ་ག་འདྲས་ཞུས་འདུག་ལབ་ན་ད་ལྟ་དེ་འདྲས་རེད་ཤག་རྐྱེན་གྱི་ཆ་ནས་མི་ཁོམ་པ་དྲུག་རྐྱེན་ཡང་འཕྲལ་གྱི་རྐྱེན། འཕྲལ་རྐྱེན་ཟེར་ཞོར་ང་ཚོ་འཕྲལ་གྱི་རྐྱེན་ཟེར་ཞོར་འཕྲལ་གྱི་རྐྱེན་གྱི་དབང་གིས་ད་མི་ཁོམ་པ། ཨོ་བརྒྱད་གཉིས་ལ་བརྒྱད། མི་ཁོམ་པ་བརྒྱད། བརྒྱད་གཉིས་16་ཟེར་དུས་བརྒྱད། 16་ཟེར་དུས་བརྒྱད་གཉིས་རོ། འཕྲལ་གྱི་རྐྱེན་གྱིས་མི་ཁོམ་པ་བརྒྱད། དེ་ནས་བློ་ཡི་མི་ཁོམ་པ་བརྒྱད། རིག་བྱེད་བློ་ཡི་མི་ཁོམ་པ་བརྒྱད་བྱས་ནས་སྡེ་ཚན་གཉིས་གསུངས་ཤག་ད་དེ་ཡིད་བཞིན་མཛོད་ནང་ལ་གསུངས་འདུག་ད་དེ་མ་རིན་པོ་ཆེ་འགྲེལ་བཤད་སྐྱོན་གྱི་འདུག་ད་ཨ་ནི་དང་པོ་རྩ་བ་སྐྱོར་དགོས་རོ། རྩ་བ་དེ། དང་པོ་དེ་འཕྲལ་གྱི་རྐྱེན་གྱིས་མི་ཁོམ་པ་བརྒྱད་དེ་རྩ་བ་དེ་རེད་ཤག་དུག་ལྔ་འཁྲུགས་དང་། དུག་ལྔ་འཁྲུགས་དང་བླུན་རྨོངས་བདུད་ཀྱིས་ཟིན། ལེ་ལོ་ཅན་དང་ལས་ངན་མཚོན་ཆ་བརྡོལ། གཞན་དབང་འཇིགས་སྐྱོབ་ཆོས་དང་སྤྱོད་པ་སྟེ། འཕྲལ་བྱུང་རྐྱེན་གྱིས་མི་ཁོམ་རྣམ་པ་བརྒྱད། ད་དེ་ཡིན་དུས་ད་དེ་ཡིན་ད། ཆོས་བྱེད་པ་ལ་ད་ང་ཚོ་དུག་ལྔ་འཁྲུགས་ཟེར་དུས་དུག་ལྔ་ཡོད་རེད་བ། ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་བ། སྤྱིར་བཏང་དུག་གསུམ་ཟེར་གྱི་ཡོད་བ། དུག་གསུམ། དུག་གསུམ་ག་རེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་བཞག་གི་ཡོད་རེད་བ། ད་དེ་ག་ལ་དུག་ལྔ་ལབ་དུས་ག་ལ་འདོད་ཆགས་བྱས། ཁོང་ཁྲོ་བྱས། ང་རྒྱལ་བྱས། མ་རིག་པ་བྱས། ཐེ་ཚོམ་བྱས་ནས་ད་དུག་ལྔ་དེ་འདྲ་བཞག་ཡོད་ནམ་རྒྱུན། ཉོན་མོངས་དུག་ཉོན་མོངས་ལྔ་བྱས། འདོད་ཆགས་ཞེ་སྡང་། མ་རིག་པ། ཐེ་ཚོམ། ང་རྒྱལ་ཡིན་ཟེར་ཡོད། ད་ང་རྒྱལ། ད་ང་རྒྱལ་ཡིན་ཟེར་ཡོད། ད་དེ་ལྔ་པོ་དེ་དུག་ལྔ་ཟེར། ད་དེ་འདྲའི་གི་ཤས་ཆེན་པོ་ཡོད་ན་རེད་བ། ཆོས་བྱས་ཡོང་མ་རེད་བ། ད་ང་རྒྱལ་ཤས་ཆེ་བ། རེད་བ། ཞེ་སྡང་ཤས་ཆེ་བ། འདོད་ཆགས་ཤས་ཆེ་བ། དེ་ནས་གཅིག་གི་བླང་དོར་གྱི་གནས་ལས་འབྲས་ལ་རྨོངས་པ་ཤས་ཆེ་བ། རེད་བ། འོ་དེ་ནས། ད་རེད་བ། ཐེ་ཚོམ་ཤས་ཆེན་པོ་ཡོད་དེ་ཡིན་དེ། ལས་འབྲས་ལ་རྨོངས་པ་ཤས་ཆེན་པོ་ཡོད་དེ་ཡིན་དུས་ཚོ་ཆོས་བྱེད་ཁོམ་པ་མི་འདུག་བ། དེ་དང་པོ་སྡེ་ཚན་དང་པོ་དེ་དེ་རེད། དུག་ལྔ་འཁྲུགས་ཟེར་དུས་ག་ལ་འཕྲལ་གྱི་རྐྱེན་གྱིས་མི་ཁོམ་པ་གཅིག་དེ། དུག་ལྔ་འཁྲུགས་ཟེར་དུས་ག་ལ་ཉོན་མོངས་གཅིག་ཡོད་རེད་བ། ད་ཆགས་སྡང་གི་རགས་པའི་གི་གཞན་དབང་དུ་འགྲོ་དེ་ཡིན། རེད་བ། ཆགས་སྡང་རགས་པ་ཟེར་དུས་ང་ཚོ་འདི་ངུ་རེད་བ། ཆགས་སྡང་རགས་པ་ལབ་དུས་ང་ཚོ་ཆགས་སྡང་ལ་ཕྲ་རགས་མང་པོ་ཡོང་གི་འདུག་བ། ཆགས་སྡང་རགས་པ། དེ་ལས་ཕྲ་བ། ཤིན་ཏུ་ཕྲ་བ་ཟེར། ཆགས་སྡང་ལས་མང་པོ་ཡོང་གི་འདུག་བ། ཆགས་སྡང་རགས་པ་ལབ་དུས་ག་ལ་དཔེ་དེ་རྐྱེན་ཅིག་བྱུང་སོང་ན་སྐྱེ་ཆོག་ཆོག་འདྲ་པོ་ཞིག་རེད་བ། དཔེ་དེ་རྐྱེན་ཅིག་བྱུང་ན་སྐྱེ་ཆོག་ཆོག་རྐྱེན་ཅིག་འཕྲད་སོང་ན་ལམ་སང་སྐྱེ་ཆོག་ཆོག་དེ་ལ་ཆགས་སྡང་སྐྱེས་པའི་རགས་པ། ད་འདོད་ཆགས་དེ་ལ་ཆགས་སྡང་རགས་པ་ཟེར་གི་རེད། ད་དེ་ང་ཚོ་རྦད་དེ་ཆགས་སྡང་རགས་པའི་གཞན་དབང་དུ་སོང་ཟེར་དུས་ག་ལ། རྦད་དེ་ཆགས་པ་སྐྱེ་སའི་ཡུལ་འདྲ་པོ་ཅིག་ཡིད་དུ་འོང་བ་མཐོང་སོང་ལམ་སང་ཆགས་པ་སྐྱེ་ང་ལ་དགོས། ཞེ་སྡང་སྐྱེ་སའི་ཡུལ་འདྲ་པོ་སྟེ་ཡུལ་འདྲ་པོ་འཕྲད་སོང་ན་ལམ་སང་ཁོང་ཁྲོ་ཟ་མེད་པར་བཟོ་འདོད་ཀྱི་བསམ་པ་སྐྱེ་ཡིན་ཏེ་ཆགས་སྡང་རགས་པའི་གཞན་དབང་དུ་འགྲོ་གི་ཡོད་རེད་བ། ད་དེ་འདྲས་སོང་སོང་ན་ད་དགྲ་འདུལ་གཉེན་སྐྱོང་བྱེད་ཡག་གི་ཅིག་བློ་མ་གཏོགས་ཆོས་བྱེད་ཡག་ཅིག་བློ་སྐྱེ་གི་མ་རེད་བ། དེ་ཡིན་དུས་མི་ཁོམ་པ་གཅིག་དེ་རེད་ཤག་དུག་ལྔ་འཁྲུགས་ཟེར་དེ་ཉོན་མོངས་རགས་པའི་ད་ཅིག་གི་འདོད་ཆགས་ཞེ་སྡང་རེད་བ། ང་རྒྱལ་མ་རིག་པ་ཐེ་ཚོམ། མ་རིག་པ་ཟེར་དུས་མི་ཤེས་པའི་ཆ། འོ་ད་དེ་འདྲ་རེད་ཤག་ འདི་དང་པོ་དེ་དུག་ལྔ་འཁྲུགས་ཟེར་དུས་ག་ལ་དེ་འདྲས་ཀྱི་གཞན་དབང་དུ་འགྲོ་བསྡད་མཁན་ཅིག་ལ་མི་ཁོམ་པ་གཅིག་བཞག་འདུག་རེད་བ། དེ་ནས་བློ་རྨོངས་ཟེར་དུས་ད་རྨོངས་པ་རེད་བ། ཤིན་ཏུ་རྨོངས་པ། རྨོངས་པ་ལབ་དུས་ད་རྦད་དེ་ཤེས་རབ་དམན་པ་ཟེར་བ་རེད། རྨོངས་པ་ལབ་དུས་ག་ལ་ཞེ་པོ་ཅིག་གི་ག་རེ་ཟེར་བ་ག་ཚོད་ཤེས་ནས་མི་ཤེས་ཡིན་ཡོང་འགྲོ། དཔེར་ན་ང་ཚོ་དེ་འདྲའི་ལོ་རྒྱུས་འདྲ་བོ་ཅིག་ཡོད། རྣམ་ཐར་འདྲ་བོ་བཤད་པ་ཡིན་ན་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ལམ་ཆུང་པ་ཟེར་ཆོག་འཕགས་པ་ལམ་ཆུང་པ་ཟེར་ཆོག་འཕགས་པ་ལམ་ཆུང་པ། འཕགས་པ་ལམ་ཆུང་པའི་གི་རྣམ་ཐར་ཅིག་ཡོད་པ་མཁྱེན་གྱི་རེད་བ། ཁྱེད་རང་ཚོ་དེ་ཀློག་ན་ཡག་པོ་ཡོད་རེད། མདོ་མཛངས་བླུན། དཔག་བསམ་འཁྲི་ཤིང་། འོ་དེ་ཚོ་ཀློག་པ་ཡིན་ན་དེ་ཚོ་ནང་ལོགས་ལ་ལས་རྒྱུ་འབྲས་སྐོར་གསུངས་ཡོད་རེད་བ། ད་མི་གཅིག་གི་ལོ་རྒྱུས་གསུངས་ཡོད་རེད། ད་དོན་དག་ཞུས་པ་ཡིན་ན་མི་གཅིག་གི་ལོ་རྒྱུས་རེད། ད་གང་ཟག་བྱེ་བྲག་པ་གཅིག་གི་ལོ་རྒྱུས་གསུངས། དེ་ཡག་པོ་མ་དང་པོ་ཡག་པོ་མ་བྱུང་། རྗེས་ལ་ཡང་སངས་རྒྱས་ཞལ་མཇལ་ཡག་པོ་བྱུང་བསྡད་པ་དེ་ཚོ་ག་རེ་རེད་ཟེར་བཀའ་འདྲི་ཞུས་ཡོང་དུས་ག་ལ་ངོ་མ་ངོ་མ་དེ་འདྲ་བྱས་ནས་ཡག་པོ་དེ་མོ་བྱུང་ཡོད་མ་རེད། དེ་ནས་ད་ལྟ་ང་མཇལ་ནས་ཡག་པོ་དེ་བྱུང་ཡོད་རེད། དེ་ཡང་སྐྱེ་བ་སྔོན་མ་སྔོན་མ་ང་ལ་འབྲེལ་བ་ཆགས་པ་རེད་ཟེར་དེ་འདྲའི་ལོ་རྒྱུས་གསུངས་བཞག་པའི་གཞུང་འདི་ལ་ད་མདོ་མཛངས་བླུན་རེད། མདོ་མཛངས་བླུན་དེ་ཀློག་པ་ཡིན་ན་སྙན་པོ་ཡོད་པ། ལས་འབྲས་སྐོར་ཡོད་པ། རེད་བ། དེ་ལས་འབྲས་ལ་ཡིད་ཆེས་ཤུགས་ཆེར་འགྲོ་ཡ་ཅིག་ད་དེ་ཚོ་གང་ལོ་སངས་རྒྱས་རང་གིས་རྦད་དེ་ཤིན་ཏུ་ལྐོག་གྱུར་གྱི་རིགས་གསུངས་བཞག་ད་ཤིན་ཏུ་ལྐོག་གྱུར་རིགས་རེད། རེད་བ། སངས་རྒྱས་རང་གིས་མཁྱེན་པ་མ་གཏོགས་སུ་གཅིག་གིས་རིགས་པའི་སྟེང་དུ་སྒྲུབ་ཐུབ་ཡ་མེད་དེ་ཉིད་དུ་གསུང་གི་ཡོད་རེད། ད་དེ་ཚོ་ནང་ལོགས་ལ་མདོ་མཛངས་བླུན་དེ་ཚོ་ནང་ལོགས་ལ་རྣམ་ཐར་ཅིག་ཡོད་མ་རེད། དེ་ཚོ་སངས་རྒྱས་རང་གིས་མཁྱེན་པའི་ཡོན་གྱིས་མཁྱེན་པ་མ་གཏོགས་གཞན་པས་མཁྱེན་གྱི་མ་རེད་ཟེར་ཡ་ཅིག་ད་དེ་ཚོ་རེད། ད་མཁྱེན་གྱི་མ་རེད་ཟེར། ད་སངས་རྒྱས་རང་ནས་ཡིད་ཆེས་བྱས་ནས་ཞུ་གི་འདུག་ད་དེ་ཚོ་ཀློག་པ་ཡིན་ན་ཡག་པོ་འདུག་ཨ། དེ་ཚོ་ནང་ལ་འཕགས་པ་ལམ་ཆུང་པ་ཟེར་གྱི་ཡོད་རེད། ལམ་ཆུང་པ། ལམ་ཆུང་ཟེར་གྱི་ཡོད་རེད། ཁོང་ག་རེ་རེད་ཟེར་ན། སངས་རྒྱས་སྐུ་མདུན་ལ་ཡ་ད་ཆོས་ཉན་ག་ཡོང་གི་ཡོད་རེད་ད། ཆོས་ཞུ་བ་ཡོང་གི་ཡོད་རེད། བྱས་ནས་ཁོ་རང་རིག་པ་སྐྱོ་དག་རེད། ཆོས་བྱས་ནས། རིག་པ་སྐྱོ་དག་རེད། ཆོས་བྱས་ནས་ད་ང་ཚོ་ཡི་གེ་ང་ཚོ་སྐད་ཆ་བཤད་པ་ཡིན་ན། ང་ཚོ་ཐོག་མ་དེ་ཆོས་སྦྱངས་པ་ལ་ཨ་ལས་ཡི་གེ་གཅིག་གི་བསྟན་བཅོས་དེ་སྦྱངས་པ་ལ་ཡི་གེ་ཤེས་དགོས་རེད་བ། ཡི་གེ་ཤེས་པ་ལ་ཀ་ཡོད་མ་ཡོད་30་ཐམ་པ་ཤེས་དགོས་རེད་བ། ད་དབྱངས་གསལ་བྱེད་30་དེ་ཤེས་དགོས་རེད་བ། ཀ་ཁ་ནས་མ་ཤེས་དགོས་རེད་བ། ད་དེ་ཚོ་ཕ་ག་རེ་ཟེར་བ་རེད་དེ། ག་རེ་ཟེར། བརྗོད་བྱ་བཟོ་བ་ལ་ཨ་ལས་ཚིག་དེ་ཚོ་ཤེས་དགོས་རེད་བ། ད་ཚིག་ཤེས་དགོས་རེད། དེ་ནས་ཚིག་ཤེས་པ་ལ་ཡི་གེ་ཤེས་དགོས་རེད་བ། མིང་ཤེས་པ་ལ་ཡི་གེ་ཤེས་དགོས་རེད་བ། ཡི་གེ་ཤེས་དུས་ཀ་ཁ་སུ་འགྲོ་དགོས་རེད་བ། ཡིན་དུས་ལམ་ཆུང་པ་དེ་འདྲའི་སྐབས་ལ་རིག་པ་སྐྱོ་དག་བྱས་ན་ཀ་ལབ་དུས་ཀ་ཤེས་ཀྱི་ཡོད་རེད། ད་ཀ་ལབ་དུས་ཀ་གོ་གི་རེད་བ། ཁ་ལབ་དུས་ཡང་ཀ་བརྗེད་འགྲོ་གི་རེད། ད་ག་རེ་ལབ་སོང་ཟེར་ན་ཁ་ཟེར། ད་གིན་ལབ་བཞག་པ་དེ་ཀ་ལབ་དུས་བརྗེད་འགྲོ་གི་ཟེར། ཤེས་ཀྱི་ཡོད་ནས་ཤེས་ཀྱི་ཡོད་མ་རེད། ད་དེ་འདྲའི་ཅིག་གིས་ད་ཁ་ལབ་དུས་ཀ་བརྗེད། ཀ་ལབ་དུས་ཁ་བརྗེད། ད་དེ་འདྲའི་དཔེ་སྐུ་ལ་ཁག་པོ་ཞེ་པོ་བྱུང་བ་རེད། ད་མེད་དེ་ག་རེ་ཟེར་བ་ད། ག་རེ་ཟེར་བ་ད་དེ་ལབ་ཙེ་ཤེས་ཀྱི་ཡོད་མ་རེད། ད་དེ་སངས་རྒྱས་ཀྱི་ཐབས་ཤེས་གནང་ནས་རེད་བ། ཐབས་ཤེས་གནང་ནས་སྒྲིབ་པ་སྦྱང་ཡ་ཆེད་ད་དཔེ་དེ་ལས་སྒྲིབ་ཀྱི་སྐྱེ་བ་མང་པོ་ཅིག་གི་ད་ལས་ཀྱི་སྒྲིབ་པའི་དབང་གིས་ད་ཅིག་གི་སྐྱོན་ལྷག་ནས་ད་ལྟ་དེ་ཤེས་ཀྱི་ཡོད་མི་ཤེས་པ་ཤེས་ཡ་དེ་ཁོང་མ་ཤེས་རྒྱུ་མཚན་ག་རེ་རེད། དྲི་བ་སླེབས་ཀྱི་རེད་བ། དེ་དུས་ཁོ་རང་སྐྱེ་བ་སྔོན་མ་གི་ལས་ཀྱི་སྒྲིབ་པའི་སྒྲིབ་བྱས་ནས་ཤེས་མེད་པ་ཡིན། ད་ཐབས་ཤེས་གནང་ནས་སངས་རྒྱས་ཀྱི་ཐབས་ཤེས་གནང་ནས་མཁྱེན་གྱི་ཡོད་རེད། ད་སངས་རྒྱས་ཀྱིས་དེ་བྱས་ན་མཁྱེན་གྱི་ཡོད་མ་རེད། ཤེས་མ་ཐུབ་ཡ། ལས་ཀྱི་སྒྲིབ་པ་དེ་ཟད་ན་ཤེས་ཐུབ་པ་ཅིག་ད་སངས་རྒྱས་མཁྱེན་ཡོང་དུས་དེ་ནི་གད་ཆག་བཅུག་ནས། གད་ཆག་བྱས་ཡོད་རེད་བ། ང་ཚོས་གད་ཆག་ཡ་དེ་རྦད་དེ་བསོད་ནམས་ཆེན་པོ་བསགས་རེད་ཟེར་ཡ་དེ་རེད་ད། ང་ཚོས་གནས་ཁང་བྱི་དོར་བྱེད་ཡ་དང་ཡུལ་ལྗོངས་ལ་ཕར་གཙང་མ་བཟོ་ཡ་དང་དེ་ཚོ་གང་ལོ་རྦད་དེ་བསོད་ནམས་སྟོབས་ཆེན་པོ་བསགས་རེད་ཟེར་ཡ་དེ་ད་ལོ་རྒྱུས་དེ་ཚོ་ནང་ལ་གསན་ཡ་རེད། རེད་བ། གད་གཙང་མ་བཟོ་ཡ་དེ་ནི་གཙུག་ལག་ཁང་གཙང་མ་བཟོ་ཡ། ཁོ་ཕ་གི་གད་སྙིགས་མི་འདོད་གཡུག་བཞག་ཟེར་དེ་ཡིན་ས་མ་རེད། གད་སྙིགས་ཡོད་མིན་ལ་མ་ལྟོས་པར་གཙང་མ་བཟོ་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་ནས་འཕགས་པ་ལམ་ཆུང་དེ་དུས་ལམ་ཆུང་པ་རེད་བ། ད་རྗེས་ལ་དགྲ་བཅོམ་པའི་གོ་འཕང་ཐོབ་ནས་འཕགས་པ་ལམ་ཆུང་ཟེར་དུས་འཕགས་པ་ལམ་ཆུང་ཟེར་གི་འདུག་བ། དེ་ཡིན་དུས་ག་ལ་ད་སངས་རྒྱས་ཀྱིས་གད་རྒྱབ་བཅུག་རེད། གད་རྒྱབ་བཅུག་གད་རྒྱབ་བཅུག་ནས་གད་རྒྱབ་བཅུག་དུས་ད་དེ་གད་རྒྱབ་ཡོང་དུས་ག་ལ་རྡུལ་སྤངས་དྲི་མ་སྤངས་ཟེར་ཅིག་རྡུལ་ཟེར་དུས་ང་ཚོ་ས་རྡུལ་ཟེར། ས་ཡི་རྡུལ་ཟེར་དུས་གད་སྙིགས་རེད་བ། གད་ཆག་མ་བཞག་ཡོང་དུས་ག་ལ་རྡུལ་སྤངས་དྲི་མ་སྤངས་ཟེར་དེ་འདྲས་གསུངས་བཅུག་རེད། ད་དེ་ལབ་ཤོག་དེ་ནི་གད་རེ་རེ་ཆག་རྡུལ་སྤངས་དྲི་མ་སྤངས་ཟེར་དེ་རེད། ད་དེ་རྗེས་ལ་གོ་དེ་ད་དེ་ཏོག་ཙམ་ལོབས་ཡོང་དུས་དེ་ནས་རྡུལ་དེ་དེ་ག་ཚོད་རྡུལ་མ་རེད། ས་རྡུལ་ས་གི་རྡུལ་སྤངས་ཟེར་ཡོད་མ་རེད། ང་ཚོ་རྒྱུད་ལ་ཡོད་ཉོན་མོངས་ཀྱི་རྡུལ། འདོད་ཆགས་ཞེ་སྡང་ད་ལྟ་དུག་ལྔ་བཤད་ཡིན་པ། ཉོན་མོངས་དུག་གསུམ་བཤད་ཡིན་པ། དེ་ཚོ་སྤང་ཡ་རེད། འདོད་ཆགས་སྤང་། རྡུལ་འདོད་ཆགས་སྤང་། ད་རྡུལ་འདོད་ཆགས་སྤང་དྲི་མ་སྤང་། ད་དེ་འདྲས་བྱས་ནས་རྦད་དེ་གད་རྒྱབ་བཅུག་སོང་། གད་རྒྱབ་བཅུག་རེད། གད་རྒྱབ་ཡོང་དུས་ད་གད་ཤར་ལ་རྒྱབ་ཡོང་དུས་ལྷོ་དེ་ལ་གད་ཆག་སླེབས། དེ་འདྲས་བྱས་སྐུ་ལས་ཞེ་པོ་སྐྱོན་བྱས་ནས་དེ་ནས་ད་ལ་ཡ་བསོད་ནམས་ཀྱི་ཚོགས་རྫོགས་སྒྲིབ་པ་སྦྱངས་ནས་དེ་ནས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་ད་དེ་ཁོ་རང་གི་དགེ་རྒན་དེ་སུས་ཧ་གོ་མ་སོང་། ད་ཐེག་ ཐད་ཀར་ད་སངས་རྒྱས་ཀྱི་བསྟེན་ས་ཅིག་ཡོད་ར། འཕགས་པ་ལམ་མཆོག་དགེ་རྒན་དེ་སུ་ཡིན་ཧ་གོ་མ་སོང་། ཐད་ཀར་ཅིག་ཡང་དགེ་རྒན་བསྟེན་དགོས་ར། སངས་རྒྱས་རང་གི་བདག་པོ་རྒྱབ་ཞུ་ས་ཅིག་ཡོད། ཅིག་ཧ་གོ་མ་སོང་། ད་གང་ལྟར་དེ་འདྲས་ཅིག་ཀ་ལབ་དུས་ཨ་ག་ས་ཀ་ལབ་དུས་ཀ་བྱས། དེ་ནས་ཁ་ལབ་དུས་རྗེས་འགྲོ་ཡི་དོ་ཤིན་ཏུ་བླུན་པོ་དེ་རེད་ད། རེད་བ། དེ་འདྲས་ཅིག་ལ་ད་ཆོས་བྱེད་ཡ་གོ་སྐབས་མི་འདུག་བ་ཡ། ཆོས་ཟེར་དུས་ག་ལ་ད་བའི་ནང་གི་སེམས་ཀྱི་བཅོས་བསྒྱུར་བྱེད་སྟངས་དེ་ཤེས་དགོས་ཡོད་ར། དེ་ཡིན་དུས་དེ་འདྲས་ལབ་ཡོང་དུས་མི་ཤེས་མཁན་ཅིག་ལ་མི་ཁོམ་པ་གཅིག་རེད། ཤིན་ཏུ་རྨོངས་ཟེར་དོ། ཀུན་བློ་རྨོངས་ཟེར་དུས་བློ་རྨོངས་ལབ་དུས་གཞི་ནུས་དཔེ་དུས་རིག་པ་སྐྱོ་པོ། དེ་ནས་བདུད་ཀྱིས་ཟིན་ཟེར་ཡ་གི་ཁ་ཐུག་ལའང་གཅིག་རེད་ཤག་བདུད་ཀྱིས་ཟིན་ལབ་དུས་ག་ལ་ད་འདི་རེད་ཤག་ང་ཚོ་བཤེས་གཉེན་དེ་ལ་ནམ་རྒྱུན་བསྡད་ཡོད་ར། བྱས་ཙང་ད་ལྟ་དེ་ང་ཚོ་བླ་མ་བརྟག་དཔྱད་བྱེད་དགོས་རེད་ཟེར་ཡ་རྒྱུ་མཚན་དེ་རེད། བླ་མ་ཡང་དག་པ་མ་འཕྲད་པ་ཞིག་བཤེས་གཉེན་ལོག་པ་ཞིག་འཕྲད་པས་ན་བདུད་ཀྱིས་ཟིན་པ་རེད། བདུད་ཀྱིས་ཟིན་པས་ན་ཆོས་བྱེད་གོ་མི་མི་འདུག་དཔེར་ན་ང་ཚོ་འདི་བཤད་ན་འགྲིག་མ་རེད། བཤེས་གཉེན་དགེ་བའི་བཤེས་གཉེན་བརྟག་དཔྱད་མ་བྱས་པ་ཞིག་དེའི་ལབ་ཙེ་བྱས་པས་ན། དཔེར་ན་སོར་མོ་ཕྲེང་བ་འདྲ་བོ་ཆགས་ཡོད་ན། ང་ཚོ་སོར་མོ་ཕྲེང་བ་ཟེར་བ། སོར་མོ་ཕྲེང་བ་དེ་ག་རེ་རེད། ལེགས་སྦྱར་སྐད་ལ་ག་རེ་ལབ་རེད། ཨང་གུ་ལ། ཨང་གུ་ལ་མ་ལ་རེད། ཁོང་དང་པོ་དེ་སོར་མོ་ཕྲེང་བ་ཟེར་དེ་དང་པོ་བྲམ་ཟེ་རེད། བྲམ་ཟེ། ཕྱི་རོལ་བྲམ་ཟེ། བྲམ་ཟེ་བྱས་ནས་ཁོ་རང་གི་བླ་མ་དེ་བྲམ་ཟེ་ཅིག་རེད། ཕྱི་རོལ་པ་ཅིག་རེད། ཡིན་དུས་ག་ལ་ད་ཁོ་རང་ཤེས་རབ་རྣོ་པོ་ཞེ་པོ་ཅིག་བྱས། བྲམ་ཟེ། ཕྱི་རོལ་ག་རེ་ཟེར་བ་དེ། སོར་མོ་ཕྲེང་བ་ཟེར་དུས་ད་མིང་འདོགས་རེད་བ། འོ་ད་དེ། ཁོ་རང་ཤེས་རབ་རྣོ་པོ་ཞེ་པོ་ཅིག་བྱས། ཁོ་རང་བྲམ་ཟེ་དེ་གི་སློབ་མའི་ནང་ལོགས་ལ་རྩེ་ཕུད་ཆགས། དངོས་གནས་ཤེས་ཡོན་དཔེ་མཁས་པ་ཆེན་པོ་ཆགས་བསྡད་ཡིན། ཡིན་དུས་ག་ལ་དེ་ནས་ཁོ་རང་གི་ལུས་ཀྱི་དབྱིབས་དང་ཁ་དོག་དེ་བཟང་པོ་རྫིག་པོ་ཆགས་ཡོད་དེ་ཉིད་ཅིག་རེད་དོ། ལུས་ཀྱི་ཆ་ནས་དབྱིབས་དང་ཁ་དོག་བཟང་པོ་ཡོད་དེ་ཉིད། ཤེས་ཡོན་གྱི་ཆ་ནས་དཔེ་ཧ་ལས་པ་གི་ད་དཔེ་དེ་བྲམ་ཟེ་དགེ་རྒན་དེ་དཔེ་དེ་དགའ་གུས་བྱེད་ས་གི་སློབ་མ་ཅིག་རེད་དོ། དེ་རྗེས་ལ་ད་བྲམ་ཟེ་གི་ག་རེ་ཟེར་བ། ད་བྲམ་ཟེ་དགེ་རྒན་ཅིག་ཡོད་མ་རེད། བྲམ་ཟེ་ད་དུས་ཚོད་ལ་ཕྱི་རོལ་པ་བྲམ་ཟེ་དེ་ཚོ་དེ་རེད་དོ། ག་རེ་ཟེར་བ། བྲམ་ཟེ་ཁོ་རེ་དང་པོ་རབ་ཏུ་བྱུང་། དེ་ནས་ཁྱིམ་པ་བྱས། ཁྱིམ་བཟུང་བསྡད་ཡ་ཅིག་ཕྱི་རོལ་པའི་ལུགས་སྲོལ་དེ། དང་པོ་རབ་བྱུང་ཟེར། ཕྱི་རོལ་པའི་རབ་བྱུང་བྱས། ཁྱིམ་ལ་ཕྱིན། ཚུར་སླེབས་ཁྱིམ་ལ་བྱས། ཁྱིམ་པ་བཟུང་ཁྱིམ་བདག་བཟུང་བསྡད་ཡ་ཅིག་ཡོང་གི་འདུག་ང་ཚོ་ནང་པ་ག་རེ་དང་པོ་ཁྱིམ་རེད། དེ་ནས་ཁྱིམ་ནས་རབ་ཏུ་བྱུང་བྱས་ནས་ཇི་སྲིད་བར་དུ་ཁྱིམ་སྤངས་བྱས་ནས་རབ་ཏུ་བྱུང་བ་རེད། དེ་འདྲས་རེད་མི་འདུག་ཕྱི་རོལ་པ་དེ་འདྲས་བྲམ་ཟེ་དེ་འདྲས་ཡིན་ས་རེད་བ། དང་པོ་རབ་བྱུང་བྱས། དེ་ནས་རྗེས་ལ་ཁྱིམ་བདག་བཟུང་། དེ་ནས་ཁྱིམ་བདག་བཟུང་དེ་ཉིད་བླ་མ་ཆགས་དེ་རེད། ཁོ་རང་བླ་མ་དེ་ཁྱིམ་ཡོད་རེད། སྐྱེ་དམན་ཡོད་རེད་རོ། དེ་ནས་རྗེས་ལ་ཡང་ད་ལྟ་དེ་སོར་མོ་ཕྲེང་བ་ཟེར་ཡ་དེ་ཤེས་རབ་ཡག་པོ་ཡོད་རེད། ཡོན་ཏན་ཡག་པོ་ཡོད་རེད། ལུས་ཀྱི་དབྱིབས་དང་ཁ་དོག་ཡག་པོ་ཡོད་པ་ཡིན་དུས། དེ་ནས་བླ་མའི་སྐྱེ་དམན་དེ་ཉིད་ཀྱིས་དེ་ནས་སོར་མོ་ཕྲེང་བ་ལ་སེམས་ཤོར་ནས་སེམས་ཆགས་པ་རེད། སེམས་ཆགས་ཡོང་དུས་ག་ལ་ད་དེ་ག་རེ་ཟེར། སོར་མོ་ཕྲེང་བ་ཐོབ་ཡག་གི་རེ་བ་བྱེད་ཀྱི་ཡོད་རེད་བ། ད་རེ་བ་བྱེད་དུས་ག་ལ་ད་ཐབས་ཤེས་ག་རེ་ཟེར་ན། དེ་ནས་སོར་མོ་ཕྲེང་བ་གི་བླ་མ་བྲམ་ཟེ་དེ་དང་དེ་ནས་སློབ་མ་དེ་ཚོ། ང་ཚོ་ཡིན་ན་ནང་པ་ཡིན་ན་བསོད་སྙོམས་ལ་འགྲོ་ཟེར་གི་རེད་བ། བསོད་སྙོམས་ལ་འགྲོ་ཟེར་དུས་ག་ཟས་སློང་ག་ཕེབས་ཀྱི་རེད་བ། དེ་ཡིན་དུས་ག་ལ་བྲམ་ཟེ་དེ་ཚོ་ཡང་ཟླ་བ་ཟླ་བ་གནས་གཞན་པ་གཞན་པ་འགྲོ་ཡ་ཅིག་ཡོད་ས་རེད། གནས་གཞན་པ་ཅིག་ལ་ཟླ་བ་གཅིག་ང་ཚོ་གི་མཆོད་ཡོན་བྱས་ནས་དེ་བསྡད་ཡ་ཅིག་ཡོད་ས་རེད་བ། དེ་ཡིན་དུས་ད་བླ་མ་དེ་ལ་ཡ། ཡུལ་གཅིག་ལ་ཟླ་བ་གཅིག་ནང་ལ་འགྲོ་ཡ་ཁེལ་འདུག་བ། བླ་མ་དེ་དང་ཁོ་རང་སློབ་མ་ཚོ། སོར་མོ་ཕྲེང་བ་ལ་མཚོན་པའི་གང་ག་འགྲོ་ཡ་རེད་དོ། དེ་ནས་སྐྱེ་དམན་དེ་བསྡད་ཡོད་རེད་ཤག་ད། ནང་བསྡད་ནང་དཀྲུག་བསྡད་དགོས་ཟེར་བ། དེ་ཡོད་དུས་ད་སོར་མོ་ཕྲེང་བ་འགྲོ་དགོས་ཀྱི་ཡོད་རེད་བ། བླ་མ་མཉམ་དུ་འགྲོ་དགོས་རེད་བ། འགྲོ་ཡོང་དུས་ག་ལ་ད་སྐྱེ་དམན་དེ་གིས་ག་རེ་བྱས་ནས་གཡོ་སྒྱུ་འཁྲབ་ནས། གཡོ་སྒྱུ་གཡོ་འཁྲབ་ནས་རེད་བ། ད་བླ་མ་ཕར་ཕེབས་ནས་སློབ་མ་མང་པོ་ཡོད་རེད། ད་ང་ཁྱིམ་སྲུང་དགོས་ཀྱི་ཡོད་རེད། ཁྱིམ་སྲུང་དུས་རོགས་པ་དགོས་ཀྱི་འདུག་ང་ལ་རོགས་པ་དགོས་ཀྱི་འདུག་རོགས་པ་དགོས་ཀྱི་འདུག་ཟེར་དུས་ད་རོགས་པ་སུ་ཉར་གི་ཡིན་ཟེར་བཀའ་འདྲི་ཞུས། ད་བླ་མས་གསུང་གི་རེད་བ། གསུང་དུས་སོར་མོ་ཕྲེང་བ་དགོས་རེད། སོར་མོ་ཕྲེང་བ་དཔེ་བླ་མ་ལ་བརྩི་བཀུར་ཡོད་པ། བླ་མ་ལ་དཔེ་དད་པ་ཡག་པོ་ཡོད་དེ་ཉིད་ཅིག་ཡིན་ཙང་གང་བྱུང་མང་བྱུང་བྱེད་ཀྱི་མ་རེད། རེད་བ། ད་ཁྱེད་རང་ལ་དཔེ་དད་པ་ཡོད་དེ་ཉིད་ཅིག་རེད། དཔེ་དེ་ཤེས་རབ་ཡོད་དེ་ཉིད་ཞེ་པོ་ཅིག་རེད། ད་ཁོང་ཡག་ཤོས་རེད་ཤག་ལབ་ཡོང་དུས་ག་ལ་དེ་ནས་སྐྱེ་དམན་ཁ་ལ་ཉན་བྱས་ནས་འགྲིག་གི་རེད་གསུངས་རེད། རེད་བ། བླ་མས་སོར་མོ་ཕྲེང་བ་བཞག་ཡོད། ད་སོར་མོ་ཕྲེང་བ་མར་དེའི་སྐབས་ལ་ད་བྲམ་ཟེ་གི་སློབ་དཔོན་ཆེན་པོ་ཅིག་རེད། ཁོ་རང་མཁས་པ་ཆེན་པོ། ད་ཞུ་དགོས་འདུག་ན། ད་བླ་མ་ཁོ་ཆེ་ཕར་ཕྱིན་ཚར་བའི་རྗེས་ལ་དེ་ནས་སྐྱེ་དམན་གྱིས་ཁོ་རང་ལ་ཡང་ད་དངོས་སུ་ལབ་ནས། རེད་བ། འདོད་པ་སྤྱོད་ཡག་གི་ད་གཏམ་མང་པོ་བཤད་ཡོད་རེད། དེ་ལོ་སོར་མོ་ཕྲེང་བ་ག་རེ་གསུངས་ཡོད་རེད། ད་སོར་མོ་ཕྲེང་བ་མ་རེད་བ། དེའི་མཚན་དངོས་ནི་ག་རེ་ཡིན་ཧ་གོ་མ་སོང་། ད་ག་རེ་གསུངས་རེད། ད་ཁྱེད་རང་ངེད་ཀྱི་བླ་མའི་གི་སྐྱེ་དམན་རེད། ང་བྲམ་ཟེ་རེད། རེད་བ། དེ་འདྲས་ཀྱི་རིགས་དེ་རྩ་བ་ཉིད་ནས་ཡོང་གི་མ་རེད། བྱས་ནས་རྒྱུན་ནས་ཁས་ལེན་ཡོད་མ་རེད། ད་ཁས་མ་ལེན་ཙང་ད་བླ་མ་ཚོའི་ག་རེ་ཟེར་བ་རེད། བླ་མ་ཚོའི་འཁོར་ཡག་གི་ཉིན་མོ་གཅིག་ལ་དེ་ནས་སྐྱེ་དམན་དེ་ག་རེ་བྱས་ཡོད་རེད། དེ་ནས་ཁོ་རང་གི་སྐྲ་དང་དེ་ཚོ་གང་ག་བཀོག་པ་ར། སྐྲ་དེ་ཚོ་མར་འབལ་ཏེ་རྒྱག་ཡོད་ར། སྐྲ་དེ་ཚོ་པ་ར་ཡ་དུ་བ་ལ་རྨ་མར་བཟོས་མེད་འགྲོ། རྨ་ཚ་དགུ་ཚ་རེ་བཟོས་བྱས་ད་པད་ཁེངས་རྨ་བཟོས་བྱས་ནས་ དེ་ནས་ནང་གི་ཁྱམས་ར་ཟུར་ཅིག་ལ་རིལ་བསྡད་ཡོད་ཟེར་བ། ད་བླ་མ་སླེབས་ཡོད་པ་ཧ་གོ་གི་ར། སླེབས་དུས་ད་སྒོ་ཕྱེ་ལབ་དུས་སྒོ་ཕྱེ་ཡོད་མ་རེད། ཕྱེ་དུས་ད་འགའ་ཤས་སློབ་མ་འགའ་ཤས་ཀྱིས་གྱང་ལ་མཆོང་བཞིན་བཏང་ཡོང་དུས་ད་སྒོ་ཕྱེ། དེ་ནས་ཀྱི་མི་དེ་རིལ་བསྡད་ཡོད་ར། ད་དེ་རེད། ད་ག་རེ་བྱས་སོང་ཟེར། ད་ཅི་ཉེས་སོང་ཟེར། ལབ་ཡོང་དུས་ག་ལ་ད་ཁྱེད་རང་གིས་ད་ཞེ་པོ་རེད་ཟེར་གི་འདུག་བ་ཟེར། ད་སྲུ་མོ་ཕྲེང་བ་ད་སྲུ་མོ་ཕྲེང་བ་རེད་བ། ཁྱེད་རང་གི་དཔེ་དེ་རྗེས་སུ་དཔེ་དེ་དགའ་པོ་བྱེད་ས་གི་ཡོན་ཏན་ཡོད་བསྟོད་ར་བཏང་ས་མི་དེ་ད་ཐེབས་ཆག་ཐེབས་ཆག་རེད་ཤག་ཟེར། ཐེབས་ཆག་ཐེབས་ཆག་རེད་ཤག་ཟེར། གང་ཡིན་ཟེར་ན་ང་ལ་ད་ཁྱེད་རང་ཕྱིན་ཚར་ནས་ང་ལ་དཔེ་དེ་དཀའ་ལས་ཞེ་པོ་སྤྲད་སོང་ཟེར། དཔེ་སྡུག་ཅག་རེད་ཤག་ལབ་དུས་ག་ལ་བླ་མས་ཀྱིས་སྐྱེ་དམན་ཁ་ལ་ཉན་ཞིང་བརྟག་དཔྱད་གང་ཡང་མ་བྱས་པ། ལམ་སང་ཁོ་རང་ད་ཁོང་ཁྲོ་ཟ་ནས་རེད་བ། ཁོང་ཁྲོ་ཟ་ནས་བརྟག་དཔྱད་གང་ཡང་མ་བྱས་པ་ད་བསྟོད་ཡག་གི་ཐབས་ཤེས་བྱས་རེད། ད་ཁོ་ཉལ་ཏག་ཏག་སོང་བ་རེད་བ། བྱས་ནས་དེ་ནས་ག་རེ་བྱས་རེད། ད་སྲུ་མོ་ཕྲེང་བ་ཕལ་ཆེར་ཕལ་ཆེར་ད་དེ་འདྲའི་གི་སྡུག་ཅག་དེ་འདྲའི་གི་གནས་ཚུལ་དེ་འདྲ་ཤེས་ཡོད་ས་མ་རེད། ཁ་ཐོག་ཁོ་རང་ཕལ་ཆེར་སྔགས་འདྲ་པོ་བརྒྱབ་བྱས་ནས། ཁྱེད་རང་ད་ངེད་ཀྱི་སློབ་མ་ཡག་ཤོས་རེད། རེད་བ། ངེད་ཀྱི་སློབ་མ་ཡག་ཤོས་རེད། ད་ཁྱེད་རང་བླ་མའི་བཀའ་སྒྲུབ་དགོས་ཀྱི་ཡོད་རེད། བླ་མའི་བཀའ་སྒྲུབ་པ་ལ་རེད་བ། གང་ལབ་ནས་ཉན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རང་གིས་མི་སྟོང་ཕྲག་ཞིག་བསད་དགོས་རེད། བསད་པའི་གི་ད་དེ་དགོས་ཀྱི་ཡོད་རེད་ལབ་དུས་ད་དེ་ལབ་པ་དང་སྔགས་བརྒྱབ་རེད་ཟེར། ངན་སྔགས་འདྲ་པོ་བརྒྱབ་ནས་དེ་ནས་ཁོང་ཁྲོ་ཟ་ཡ་ཞིག་ད་དང་མི་བསད་དགོས་ལབ་དུས་བྲམ་ཟེ་ནང་ལོགས་ལ་སྲོག་གཅོད་སྤོང་ཡ་དེ་ཚ་བ་སྤོང་ཡ་དེ་ཡོད་རེད་བ། སྤྱོད་པ་དེ་སྲུང་དགོས་ཀྱི་ཡོད་རེད་བ། མི་བསད་ཡ་དེ་བྲམ་ཟེ་གི་ཆོས་བརྒྱུད་ནང་ཡོད་མ་རེད་བ། ཡ་ད་ཆོས་བརྒྱུད་གང་ཡིན་མི་བསད་ཟེར་ཡ་དེ་ཡོད་མ་རེད། དངོས་གནས་བྱས་ན། ཡིན་ནའི་ད་སྲུ་མོ་ཕྲེང་བ་གིས་དེ་ཞལ་བཞེས་གནང་གི་ཡོད་མ་རེད། ད་དེ་བླ་མས་གིས་དེ་འདྲ་གསུངས་ན་ད་འཚམ་པོ་མི་འདུག་ག་བསམ་ཡོང་དུས་ག་ལ་ད་ངན་སྔགས་བརྒྱབ་ནས། དེ་ནས་སྲུ་མོ་ཕྲེང་བ་ཐུགས་རྒྱུད་ལ་ཡང་རྦད་དེ་ཁོང་ཁྲོ་འདྲ་པོ་ཟ་ཡ་ཅིག་ཆགས་ནས་རྦད་དེ། ནས་ལག་ལ་ཡང་གྲི་འདྲ་པོ་ཅིག་སྤྲད་མེད་འགྲོ། དེ་དེ་འདྲ་ཞིག་ཁོང་ཁྲོ་ཟ་དེ་འདྲ་ཅིག་ངང་ནས་འགྲོ་ཤེས་འདུག་ཉི་མ་བདུན་ཕྲག་གཅིག་ནང་རེད་ད། ཉི་མ་བདུན་ཕྲག་གཅིག་ནང་མི་སྟོང་ཕྲག་ཅིག་བསད་དགོས་རེད་ཟེར་ལབ་རོ། དེ་ནས་རྒྱུགས་ཤིག་ནས་ད། ཉི་མ་བདུན་ཕྲག་གཅིག་ནང་ལ་རྦད་དེ་གཡས་གཏོང་རྦད་དེ། གླང་ཆེན་སྨྱོན་པ་ནང་བཞིན་རྒྱུགས་ཤིང་སུ་བྱུང་བྱུང་བསད་ཀྱི་ཡོད་རེད་མ་གཏོགས་དེ་མི་ཡིན་དང་མ་ཡིན་ག་ས་དེ་བསད་ལོག་འདུག་དེ་བསད་མི་ལོག་ཡོད་ས་མ་རེད། སུ་བྱུང་བྱུང་བསད་དགོས་ཟེར་རོ། སུ་བྱུང་བྱུང་བསད་དུས་བསད་ནས་དེ་ནས་སྲུ་མོ་རེ་ལྐོག་དེ་ཕྲེང་བ་རེ་སུ་སྐེ་ལ་ཁོང་འགྲོ་དེ་ཡོད་རོ། ད་རྦད་དེ་ལུང་པ་གོང་ལ་ཁྱབ་དེ་ཡོད་རེད། ད་སྲུ་མོ་ཕྲེང་བ་མི་དེ་འདྲ་བསད་ཀྱི་ཡོད་རེད། རེད་བ། སྤྱོད་པ་དེ་ད་དེ་འདྲས་ཀྱི་རྩུབ་པོ་བྱེད་ཀྱི་ཡོད་རེད་ཟེར་དུས་མི་ཡོངས་གྲགས་ཀྱི་བསད་དུས་དེ་ནས་མོ་རང་ཨ་མ་ཁོ་རང་གི་ཨ་མ་ཡོད་རོ། ད་ཨ་མས་ཀྱི་བརྩེ་བས་ཀྱི་ད་རྦད་དེ་བློས་མ་ཐོངས་ནས། ངེད་ཀྱི་བུ་ད་བདུན་ཕྲག་གཅིག་ནང་ལོགས་ལ། བདུན་ཕྲག་ཉི་མ་ད་ཞག་དེ་འདྲས་སོང་བའི་སྐབས་ལ་ཁ་ལག་སྣ་ཞིག་རག་ཡོད་མ་རེད། ཁ་ལག་རག་མ་རག་ད་སུས་སྤྲད་ཀྱི་རེད། མི་གང་བསད་ཀྱི་ཡོད་རེད། རེད་བ། མི་མཐོང་ཚད་བསད་ཀྱི་ཡོད་རེད། དེ་ནི་ཁ་ལག་རག་ཡོད་མ་ད་ངའི་བུ་དེ་ཁ་ལག་མ་རག་ན་འགྲིག་མ་རེད། ཁ་ལག་ཁྱེར་ནས་ཨ་མ་ཡོང་བས་ཐུག་ག་ཡོང་བ་རེད་སྲུ་མོ་ཕྲེང་བ། ཨ་མ་ཁ་ལག་ཁྱེར་ནས་སྲུ་མོ་ཕྲེང་བ་མཐོང་ཡོང་བའི་སྐབས་དེ་ལ། དེ་ནས་ག་རེ་རེད་ད། སྲུ་མོ་ཕྲེང་བ་གིས་ད་འགྲིག་སོང་ཟེར། མི་999སླེབས་ཚར་རེད། ད་གཅིག་བསད་སོང་ན་སྟོང་ཕྲག་གཅིག་བླ་མའི་བཀའ་སྒྲུབ་ཀྱི་འདུག་བསམ་བྱས་ནས་ཨ་མའི་སྒང་ལ་མཆོང་འགྲོ་གི་རེད། ཨ་མའི་སྒང་མཆོང་གི་ཡོད། ད་ཨ་མ་བསད་ཀྱི་ཡིན། ཨ་མས་བསད་ཀྱི་ཡིན་ལབ་དུས་སྒང་ལ་ཨ་མ་བསད་ད་ཁྱེད་རང་དེ་འདྲས་མ་རེད། ད་དེ་འདྲས་ལོ་རྒྱུས་མང་པོ་བཤད་ཡོད་རེད་བ། ད་ཁྱེད་རང་ཡིན་གཅིག་མིན་གཅིག་བསད་དགོས། ཁྱེད་རང་དེ་འདྲས་དགོས་དགོས་ན་ངའི་སྲིང་མོ་སྟོབས་ཟེར། རེད་བ། ད་སྲིང་མོ་ཕྲེང་བ་རེད་མ་གཏོགས་མི་མགོ་ཁྱེར་དུ་ཡོད་མ་རེད། མགོ་ཁྱེར་དགོས་ན་ད་འགྲིག་གི་རེད། སྲིང་མོ་རེད་བ། ད་འདི་སྟོབས་ཟེར་དུས་སྒང་ལ། དེ་ནས་སངས་རྒྱས་ཀྱིས་མཁྱེན་ནས་ད་འདུལ་ཡག་གི་དུས་ཚོད་ལ་གཟིགས་བྱས་ནས། སངས་རྒྱས་ཀྱིས། གཞན་སངས་རྒྱས་དེའི་སྔོན་ལ་ཡང་མཁྱེན་གྱི་ཡོད་རེད་ཅེས་ནས་ཁོང་ལས་ཀྱི་མ་ཟད་བར་ལ་ཡང་དུས་ཀྱི་མ་སླེབས་བར་ལ་སངས་རྒྱས་ལ་མཇལ་མི་འདུག་དེ་ནས་སངས་རྒྱས་ཀྱིས་མཁྱེན་ནས་དེ་ནས་རབ་བྱུང་གི་རྣམ་པ་བེད་སྤྲོད་པ་ད་དགེ་སློང་གི་རྣམ་པ་བེད་སྤྱད་དེ་ཕེབས་འགྲོ་དུས་དེ་ནས་ཨ་མ་བཞག་ད། ད་འགྲིག་སོང་། ཨ་མ་བཞག་ཨ་མ་བསད་མ་དགོས་བྱས་ད་ཕ་གི་བསད་ཀྱི་ཡིན། དགེ་སློང་དེ་བསད་ཀྱི་ཡིན་ཟེར་ནས་དགེ་སློང་ཞིག་རྒྱུག་ཡོང་འདྲ། དེ་ནས་དགེ་སློང་སུ་རེད་ཟེར་ན་སངས་རྒྱས་རེད་ད། དེ་ནས་སངས་རྒྱས་ག་ཚད་དལ་པོ་བྱས་ན་ཁོ་ག་ཚད་རྒྱུགས་ནས་བྱོལ་ཟིན་གྱི་ཡོད་མ་རེད། དེ་ནས་ཁོ་སྐད་རྒྱག་པ་རེད། ད་སྡོད་ཟེར། དགེ་སློང་ཁྱོད་བསྡད་ལབ་དུས་ང་བསྡད་ཀྱི་ཡོད། བུ་ཁྱོད་བསྡད་ཀྱི་མི་འདུག་ཟེར། བུ་ཁྱོད་བསྡད་ཀྱི་མི་འདུག་ཟེར་རོ། ང་བསྡད་བསྡད་པ་ཡིན་ཟེར། བུ་ཁྱོད་བསྡད་ཀྱི་མི་འདུག་ལབ་དུས་བུ་ཟེར་ཡག་གི་ཚིག་འདི་གོ་ཡིན་ཟེར། ཨ་མཆོག་ནང་ལོགས་ལ། བུ་ལབ་ཡ་ཡོད་རོ། ད་ད་ལྟ་བར་དུ་ལ་ངའི་ཨ་མཆོག་ནང་ལ་བུ་ཟེར་ཡ་ཕར་བཞག་མི་གང་གྲོངས་འགྲོ་བ་རོ། ཚིག་ཟེར་ཡ་དེ་ཉེ་བའི་ཚིག་རེད་བ། གཅིག་ནི་སངས་རྒྱས་ཀྱི་བྱིན་རླབས་རེད་བ། ཡིན་དུས་བུ་ཟེར་ཡ་དེ་གོ་དུས་སྒང་ལ་ཁོའི་སེམས་ནང་ལ་འགྱུར་བ་ཕྱིན་ཕྱིན་ནས་ག་རེ་རེད་ཟེར། ངས་ཁྱོད་བསད་ག་ཡོང་གི་ཡོད་རེད་ཟེར། ད་དུང་བུ་ཟེར་ག་རེ་ཟེར་བ་རེད་ཟེར། ལབ་དུས་སྒང་ལ་དེ་ནས་སངས་རྒྱས་ཀྱིས་ཁྱེད་རང་སློབ་དཔོན་ལོག་པ་འཕྲད་ཤག་ཟེར། སློབ་དཔོན་དགེ་རྒན་ལོག་པ་འཕྲད་ཤག་ཟེར་དུས་ཁོ་ལག་ནས་གྲི་ཤོར་རེད། གྲི་ཤོར་ད། དེ་ནས་དྲན་པ་རྙེད་པའི་བཟོ་འདྲ་ཆགས་ཤིག་ད་སངས་རྒྱས་ཀྱི་བྱིན་རླབས་འོང་། སྔར་གྱི་ད་དྲན་པ་རྙེད་པའི་བཟོ་ཁོ་ཤེས་མ་གཏོགས་ཡ་གི་གི་མཐུ་སྔགས་རྒྱབ་ཤོར་རོ། ནི་སངས་རྒྱས་ཀྱི་བྱིན་རླབས་ཁོ་དྲན་པ་རྙེད་པའི་བཟོ་ཆགས་དེ་ནས་འགྱོད་བཤགས་བྱས་ནས་བདག་པོ་བརྒྱབ་ནས་དགྲ་བཅོམ་པའི་གོ་འཕང་ཐོབ་རོ། འོ་ད་འདི། ད་འདི་བྱས་ཙང་ངས་ད་ལྟ་ཞུ་བསྡད་ཡ་འདི། འདི་བདུད་ཀྱིས་ཟིན་ཟེར་དུས་དགེ་བའི་བཤེས་གཉེན་བརྟག་དཔྱད་མ་བྱས་པས་ན། དགེ་བའི་བཤེས་གཉེན་ལོག་པ་ཅིག་འཕྲད་པས་ན། དེ་འདོད་ཀྱིས་ཟིན་པ་ཟེར་བ་རེད། ད་འདོད་ཀྱིས་ཟིན་སོང་ན་ཆོས་བྱས་མི་འདུག་བ། ཆོས་བྱས་ཁོམ་པ་མི་འདུག་བ། དེ་གཅིག་རེད། འདོད་ཀྱིས་ཟིན། གཉིས་པ་གཅིག་ད་མི་ཁོམ་པ་གཅིག་དེ་རེད་ཤག་དེ་ནས་ལེ་ལོ་ཅན་ཟེར་དུས། ལེ་ལོ་ཅན་ཟེར་དུས་ད་དགེ་བ་ལ་སྤྲོ་བ་མེད་པ་ཟེར་གྱི་ཡོད་ར། ལེ་ལོ་ཟེར་དུས་ག་ལ་དགེ་བ་ལ་མི་སྤྲོ་བ། བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་རེད་བ། ལེ་ལོ་ཅན་ཟེར་དུས་བརྩོན་འགྲུས་ལྡོག་ཕྱོགས་མ་རེད། བརྩོན་འགྲུས་ཀྱི་ལྡོག་ཕྱོགས་ལེ་ལོ་ཅན། བརྩོན་འགྲུས་ལྡོག་ཕྱོགས་རེད། ལེ་ལོ་ཟེར་དུས་ག་ལ་ད་དགེ་བ་སྒྲུབ་པ་ལ་དགའ་བོ་མེད་དུ་ཡིན་དེ་ལ་ལེ་ལོ། ད་ལེ་ལོ་ཡིན་དུས་དགེ་བ་སྒྲུབ་ཐུབ་མ་རེད་བ། དགེ་བ་ལ་སྤྲོ་བ་མེད་ན་ལེ་ལོ་སྒྲུབ་ཐུབ་ག་རེ་ཟ། དགེ་བ་ལ་སྤྲོ་བ་མེད་དུ་ཡིན་གཅིག་ལ་དེ་ནས་དགེ་བ་སྒྲུབ་ཡ་མེད་པ་ཡིན་དུས་ཆོས་བྱེད་ཡ་ཁོམ་པ་མི་འདུག་བ། དེ་ཡིན་དུས་ལེ་ལོ་ཡོད་ཚར་བའི་རྗེས་ལ་ད་བྱ་བ་ག་རེ་ཡིན་ནའི་སྒྲུབ་ཐུབ་མ་རེད་བ། དེ་ཡིན་དུས་དེ་མ་རེད། ད་ལྟ་དེ་ས་སྐྱ་པཎ་ཆེན་གྱི་ད་ས་སྐྱ་ལེགས་བཤད་ཡིན་ན་ཅི་ནང་ལ་དེ་ཡོད་བ། ལེ་ལོ་ཅན་གྱི་ཁ་ལ་མཆུ་ཡང་རིང་ཟེར་གྱི་བ། ལེ་ལོ་ཅན་གྱི་ཁ་ལ་མཆུ་ཡང་རིང་ཟེར། ག་ལ་བ་ད། ད་མི་གཅིག་ནང་ལ་བསྡད་རེད་བ། སོ་སོ་གི་ནང་ཉལ་སའི་སྒང་ཉལ་བསྡད་པ་བྱས། ཉལ་ནས་ཡར་ལངས་སྙིང་མ་བྲོ་ནས། ཁ་སྐོམ། ཆུ་བཏུང་ས་གི་ད་ཐབ་ཚང་ཡོད་རེད། ཆུ་ཕ་གི་ལེན་ཆོག་ཆོག་ཡོད་རེད་ཅེ། ཡིན་ན་ཡང་ཉལ་ས་གི་ཉལ་བསྡད་དུས་ད་ཡར་ལངས་མ་ཐུབ་ན་ཆུ་དེ་ཚུར་རྒྱུག་ཡོང་གི་ཡོད་མ་རེད། དེ་ནས་ལེ་ལོ་ཅན་གྱི་ཁ་ལ་མཆུ་ཡང་རིང་ཟེར་དེ་རེད། ཆུ་རག་གི་ཡོད་མ་ད་གང་ལྟར་ཆུ་ཡོད་རེད་ཕ་གི། ཆུ་བཏུང་ས་ཡོད་རེད། གང་ག་ཡོད་རེད། མཐུན་རྐྱེན་ཡོད་རེད་ཅེ་ནས་ད་ཉལ་བསྡད་པ་དེ་ག་རང་དཔེ་ཡར་ལངས་སྙིང་བྲོ་གི་ཡོད་མ་རེད། ང་ཚོ་དེ་འདྲའི་མཚམས་མཚམས་གཉིད་ཅིག་སྐྱིད་པོ་ཅིག་ཁུག་ཡོང་དུས་རྒྱུན་ནས་ལངས་སྙིང་མ་བྲོ་བ་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་སྐྱིད་པོ་ཞེ་པོ་ཡ། སྐྱིད་པོ་ཞེ་པོ་ཅིག་གཉིད་ཁུག་ཡ་ཅིག་འདུག་ཨང་། འདི་སུ་རེད་ཅེ། དེ་ནས་ཡར་ལངས་ཐུབ་པ་མ། དེ་ནང་བཞིན་བྱས་ནས་དགེ་བ་ལ་དུས་ནམ་ཡང་སྤྲོ་བ་མེད་དེ་ཡིན་གཅིག་གིས་ད་སྤྲོ་བ་རྒྱུན་མེད་དེ་ཡིན་གཅིག་ན་ཡོང་ཡ་ག་རེ་ཡོད་མ་རེད་བ། ལེ་ལོ་ཅན་ཟེར་དུས་དེ་རེད་ཤག་བརྩོན་འགྲུས་ལབ་དུས་ག་ལ་དགའ་བ་ཡོད་ཙང་འགྲུབ་རེད་བ་ད། དཔེར་ན་བྱ་བ་ག་རེ་ཡིན་ན་དགའ་བ་ཡོད་ན་འགྲུབ་ཐུབ་ཀྱི་འདུག་བ། དགའ་བོ་མེད་ན་ནི། སྐུལ་མ་བྱས་ནས་མི་དཔེ་སྡིགས་ར་བསྐུལ་ནས་འགྲུབ་ཡ་དེ་དཀའ་ལས་ཁག་པོ་རེད་བ། བྱས་ཙང་ང་ཚོ་སེམས་ཟེར་ཡ་དེ། མི་གིས་ཕྱི་ལོགས་ནས་བསྒྱུར་བཅོས་བཏང་ཐུབ་ཡ་ཅིག་མི་འདུག་བ། ནང་གི་སོ་སོ་བསམ་བློ་བཏང་འགྲོ་ཡ་རེད་མ་གཏོགས་མི་གཅིག་གིས་ཕྱི་ལོགས་ནས་སྡིགས་ར་བསྐུལ་ནས་སེམས་བསྒྱུར་བཅོས་བཏང་ཐུབ་ཡ་ཅིག་དང་ཡག་པོ་བཟོ་ཐུབ་ཡ་ཅིག་དང་དེ་མི་འདུག་བ། དེ་ཡིན་དུས་ད་སོ་སོ་སེམས་འདིར་བཞག་སོ་སོ་རང་གིས་བསྒྱུར་བཅོས་བཏང་སྟེ་བསམ་སྤྱོད་དང་བསམ་བློ་ཐོག་ནས་དགའ་བོ་ཡོད་ན་འགྲུབ་ཀྱི་རེད། དགའ་བོ་མེད་ན་འགྲུབ་ཀྱི་མ་རེད། དགའ་བོ་མེད་དེ་ཉིད་འགྲུབ་དགོས་ལབ་ན་སད་ཀྱི་ནས་འགྲུབ་ཐུབ་ཀྱི་མ་རེད། དགའ་བོ་ཡོད་དེ་ཉིད་ཀྱིས་འགྲུབ་ཆོག་གི་མ་རེད་ཟེར་ན་འགྲུབ་ཡོང་གི་རེད་གོ། ཐབས་ཤེས་གང་འདྲ་ཞིག་འགྲུབ་ཡོང་གི་ན་དེ་རེད་ཤག་ད་ལེ་ལོ་ཅན་གཅིག་མི་ཁོམ་པ་གཅིག་བཞག་འདུག་དེ་ཡེ་ཤེས་མཛོད་ནང་ལོགས་ལ། དེ་ནས་ལས་ཅན། ལས་ངན་ཚོགས་ཆེན་འདོར་ཟེར། ལས་ངན་པ། ལས་ངན་པ་ཟེར་དུས་ག་ལ་ང་ཚོ་འདི་ངུར་བ། ང་རང་ཚོ་ད་ལྟ་ཅིག་ག་རེ་ཟེར་བ། མིའི་ལུས་རྟེན་ཐོབ་བསྡད་པའི་སྐབས་ལ་ན་རྒྱུ་ཚ་རྒྱུ་མང་པོ་ཡོང་བསྡད་ཡ་ཅིག་འདུག་རྐྱེན་ག་རེ་ནས་བཟང་པོ་བྲལ་འགྲོ་ཡ། ངན་པ་རག་བསྡད་ཡ་ཅིག་ངན་པ་ཐོབ་བསྡད་ཡ་ཅིག་མི་འདུག་རྐྱེན་དཔེ་དེ་ག་དུས་ཡིན་ནའི་གྲ་མ་འགྲིག་པ་ཡོང་བསྡད་ཡ་ཅིག་འདུག་དུས་ཚོད་གང་ག་ལོ། དཔེ་དེ་ག་རེ་ཟེར་བ་རེད། སྐྱེ་བ་སྔོན་མ་གི་ལས་ཀྱི་མཚོན་ཆ་རང་ལ་འཁོར་བ་དེ་ཧ་མ་གོ་མཁན་ཅིག་ཡོད་རེད་བ། དེ་ལ་ཆོས་སྒྲུབ་ཐུབ་ཡོད་མ་རེད་ད། ག་དུས་ནས་ང་ལ་ཡོང་གི་མི་འདུག་ག་རེ་རེད་ཅི་རེད་ཟེར། སྐད་ཆ་ལུང་པ་གི་རྒྱབ་བསྡད་བསྡད་ཀྱི་འདུག་བ། རེད་བ། སྐད་ཆ་ལུང་པ་གི་རྒྱག་གི་རེད་བ། ག་རེ་མི་ཤེས་པ་ནི་གཅིག་རེད་ཤག་གཅིག་རེད་ཤག་ཁོ་ཚོ་ནི་དཔེ་དེ་ག་རེ་ཟེར་བ་རེད་ད། གྲ་འགྲིག་པོ་དེ་འདྲ་ཡོང་གི་འདུག་ང་གྲ་འགྲིག་པོ་མི་ཡོང་བ་རྒྱུ་མཚན་ག་རེ་རེད་བྱས་ནས་སྐད་ངན་རྒྱབ་བྱས་ནས་བསྡད་བསྡད་ཡ་མ་གཏོགས་ཆོས་བྱེད་དགོས་རེད། ཨོ་ད་དེ་ངས་ལས་ངན་པའི་གི་སྐྱེ་བ་སྔོན་མ་ལས་ངན་པ་རང་ལ་འཁོར་བ་རེད། ད་ལས་ངན་རང་རེད། ལས་རང་རེད་བསམ་པའི་བསམ་བློ་མ་འཁོར་མཁན་ཅིག་ཡོད་རེད་བ། དེ་ལ་ད་ཆོས་བྱེད་ཡ་ཁོམ་པ་མི་འདུག་མི་ཁོམ་པ་རེད་ཤག་ད་ལས་ངན་འཁོར་བ་རེད་བསམ་དུས་ཉིད་ཅིག་ལ་ཆོས་བྱེད་ཡ་ཁོམ་པ་ཡོད་རེད། འོ་ད་ངས་སྐྱེ་བ་ཕྱི་མ་ཟེར་ཡ་ཅིག་ཡོད་རེད་བ། འོ་ད་སྐྱེ་བ་སྔོན་མ་གི་ད་ལྟ་དེ་འདྲ་ཞིག་རེད་ཤག་ད་སྐྱེ་བ་ཕྱི་མ་ལ་ངས་དེ་ལས་ཡག་ཙམ་ཞིག་ཡོང་བ་བྱེད་ཡ་འབད་རྩོལ་སྐྱེ་དགོས་འདུག་བསམ་པའི་བློ་ཅིག་འཁོར་གྱི་རེད་བ། དེ་དུས་ང་ཚོ་ནམ་འདི་ཅིག་ཡོད་རེད་ད། བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་ཅིག་ཡོད་རེད། མཚོན་ཆ་འཁོར་ལོ། མཚོན་ཆ་འཁོར་ལོ་ཟེར་དུས་ཕལ་ཆེར་ཕལ་ཆེར་ཤོག་དེབ་ཆུང་ཆུང་ཅིག་ཡོད་རེད་ད། མཚོན་ཆ་འཁོར་ལོ། ནམ་རྒྱུན་ཁྱེད་རང་ཚོས་ལྟ་ཐུབ་པས་ན་རེད་བ། བློ་སྦྱོང་བརྒྱ་རྩ་ཟེར་གྱི་འདུག་དཔེ་ཆ་ཅིག་ཡོད་མཐུག་པོ་ཅིག་དེའི་ནང་ལོགས་ལ་ད་བློ་སྦྱོང་གི་རིགས་མང་པོ་ཡོད་རེད། བློ་སྦྱོང་བརྒྱ་རྩ་དེའི་ནང་ལོགས་ལ། བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་དུས་ད་ལྟ་དེ་ག་རེ། མཚོན་ཆ་འཁོར་ལོ། འོང་དེ། མཚོན་ཆ་འཁོར་ལོ། བློ་སྦྱོང་མཚོན་ཆ་འཁོར་ལོ། བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་དེ། བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་དེ་རེད། ཇོ་བོ་རྗེ་གི་བླ་མ་ཅིག་ཡོད་རེད། ཇོ་བོ་རྗེ་གི་བླ་མ། ད་ཇོ་བོ་རྗེ་ཞེ་ས་མ་ཞུས་ན་ཇོ་བོ་རྗེ་གི་ད་ཅིག་གཞུང་རྒྱ་ཆེན་པོ་ལ་ཕར་སློབ་སྦྱོང་སྤྲད་མཁན་ཅིག་ཡོད་མ་རེད། ཇོ་བོ་རྗེ་ད་ཤེས་ཡོན་དཔེ་དེ་རྒྱ་ཆེན་པོ་སྤྲད་མཁན་ད་ང་ཚོ་མཁས་པ་བཟོ་མཁན་གྱི་བླ་མ་ཅིག་ཡོད་མ་རེད། དེ་ཕལ་ཆེར་དེ་རེད་ཤག་ད་ལྟ་དེ་བློ་སྦྱོང་མཚོན་ཆ་འཁོར་ལོ་བརྩམས་མཁན་གྱི་བླ་མ་དྷརྨ་རཀྵི་ཏ་ཟེར་ཅིག་ཡོད་རེད། དྷརྨ་རཀྵི་ཏ་དེ་དེ་རེད་ཤག་དྷརྨ་རཀྵི་ཏ་རེད་དང་རེད་དོ། འོ་དྷརྨ་རཀྵི་ཏ་ཟེར་ཡ་དེ་ཞུ་བྱེད་ཀྱི་འདི་རེད་ཤག་བླ་མ་ཡིན་པ་ལ་དཔེ་དེ་འདི་རེད་ཤག་ད། གཞུང་ཆེན་ཁྲིད་མཁན་འདྲ་བོ་དེ། གཞུང་ཆེན་པོ་སློབ་སྦྱོང་ཁྲིད་མཁན་འདྲ་བོ་དེ་རེད་ཤག་དེ་ཁོང་གིས་གནང་རྒྱུ་རེད། ད་ཉམས་ལེན་འདི་བྱེད་དགོས་རེད་བྱས་ནས་བློ་སྦྱོང་མཚོན་ཆའི་འཁོར་ལོ་བརྩམས་མཁན་དེ་ཡང་དྷརྨ་རཀྵི་ཏ་ཁོ་རང་བྱས། ད་ཇོ་བོ་རྗེ་ལ་ཉམས་ལེན་འདི་མ་བྱས་ན་འགྲོ་ས་ཡོད་མ་རེད་བྱས་ནས་ཉམས་ལེན་འདི་གཞུང་འདི་གནང་ནས་ད་ཉམས་ལེན་བྱེད་ཤོག་ཟེར་གདམས་པ་འདི་གནང་རེད། དེའི་ནང་ལོགས་ལ་ད་མཚོན་ཆ་འཁོར་ལོ་ཟེར་དུས་ག་ལ་དེ་རེད་བ། མཚོན་ཆ་འཁོར་ལོ་ཟེར་དུས་ག་ལ། མཚོན་ཆ་ཟེར་དུས་ག་ད་ང་ཚོ་ཡིན་ན་མཚོན་ཆ་ཟེར་དུས། དེ་རེད་བ། ད་མདའ་གྲི་མདུང་མདའ་དང་གྲི་མདུང་དེ་ཚོ་མཚོན་ཆ་ཟེར་རེད་བ་ཡ། དེ་ཕར་གཞུས་ནས་རང་ལ་འཁོར་བ་ཅིག་ཡོང་རོགས། རང་གིས་བསྡད་མ་ཚུགས་ནས་དཔེར་ན་ང་ཚོ་བསྡད་མ་ཚུགས་ནས་བྲག་ལ་རྡོ་གཞུས་སོ་སོ་མགོ་གཏུག་མཁན་དེ་འདྲ་ཡོད་བ། ང་ཚོ་ཡོད་ར། གཞུ་སྟངས་ནོར་ནས་ཕ་གི་གྱང་ལ་རྡོ་གཞུས་རང་གི་མགོ་གཏུག་མཁན་དེ་འདྲ་ཡོད་བ། དེ་སུས་བཟོས་རེད། རྡོ་གིས་བཟོས་རེད། སུས་བཟོས་རེད། རང་གིས་བསྡད་མ་ཚུགས་རོ། རང་གིས་བསྡད་མ་ཚུགས་ནས་རྡོ་དེ་ཐེབས་རེད་མ་གཏོགས་རྡོ་བཞག་ཤེས་མི་འདུག་བ། དེ་ནང་བཞིན་བྱས་ནས་རང་གིས་བྱས་བཞག་པ་དེ་རང་ལ་འཁོར་བ་དེ་ལ་མཚོན་ཆ་འཁོར་ལོ་ཟེར་མིང་བཏགས་ཡོད་ཟེར་ཡོད། རེད་བ། བྱས་ཙང་ད་རང་ལ་ཡང་ཚེ་འདི་ལ་ཡང་བཀྲ་མ་ཤིས་པ་དང་ག་རེ་ཡོང་པ་ཡིན་ན་ཡང་སྐྱེ་བ་སྔོན་མ་ལས་རང་ལ་འཁོར་བ་རེད་བསམ་པའི་གི་བསམ་བློ་འཁོར་བ་ཡིན་ན་ད་ཆོས་བྱེད་ཡག་ཁོམ་པ་ཡོད་རེད། དེ་མེད་དེ་ཉིད་ཀྱི་ལ་ཆོས་བྱེད་ཡག་ཁོམ་པ་མེད་པ་ཡིན་དུས་ལས་ངན་མཚོན་ཆ་འདོར། རེད་བ། མཚོ་ཆེན་འདོར། མཚོ་ཆེན་འདོར་ཟེར་དུས་ང་ཚོ་མཚོ་ཆེན་པོ་ཡར་བསྡུས་པས་ན། མཚོ་ཡོད་ར། མཚོ་ཡར་ལུས་པས་ན། རྦད་དེ་རི་ལུང་དེད་འགྲོ་ར། རི་ལུང་དེད་འགྲོ་ར། དེ་ཡིན་དུས་རང་ལ་དཀའ་ངལ་འཕྲད་དུས་ག་ལ། རང་ལ་དཀའ་ངལ་འཕྲད་བསྡད་པ་དེ་ལ་དཀའ་ངལ་དེ་སྔར་གྱི་ལས་ཀྱི་སྟོབས་ཀྱིས་རེད་བསམ་པ་མ་བསམ་པས་ན་ད་དུང་ལས་ངན་པ་བསགས་ཡོད་ར་བ། རེད་བ། ག་རེ་རེད་པ། དེ་ད་དུང་མི་ལ་སྐྱོན་བརྗོད་བྱེད་ཡ་རེད་བ། མི་ལ་ཕར་ཁ་གཏད་བཅག་ཡ་གི་བསམ་བློ་འཁོར་ཡ་རེད་མ་གཏོགས་སོ་སོ་ཞི་བདེའི་ངང་ནས་དགེ་བ་བསགས་ཡ་དེ་ཡོང་གི་མ་རེད། དེ་ཡིན་དུས་མཚོ་ཆེན་འདོར་ཟེར་དེ་རེད་ཤག་དེ་ཡང་མི་ཁོམ་པ་གཅིག་རེད་ཤག་དེ་ནང་ལོགས་ལ། དེ་རེད་བ། དེ་གཅིག་བྱས། དེ་ནས་གཞན་དབང་ཟེར་འདུག་བྲན་གཡོག་ཟེར་ཡོད་རེད་ང་ཚོ། བྲན་གཡོག་མི་གི་བྲན་གཡོག་རྒྱལ་པོའི་བྲན་གཡོག་ད་བྲན་གཡོག་ཟེར་དུས་ག་ལ་མིའི་བཀའ་ལ་ཉན་དགོས་རེད་བ། ད་བྲན་གཡོག་ཆོས་བྱེད་ཟེར་དེ་དཀའ་ལས་ཁག་པོ་རེད་བ། རེད་བ། མི་ཚེ་བྲན་གཡོག་ཅིག་ཡིན་ན་མི་གཅིག་གི་གཡོག་པོ་ཡིན་ན་ཡོད། ད་མི་དེ་བྱ་བ་ག་རེ་བྱེད་ཟེར་བྱས་རེད་མ་གཏོགས་སོ་སོ་གི་གཅིག་གི་ཐོས་བསམ་སྒོམ་གསུམ་བྱེད་ཡ་ཅིག་དཀའ་ལས་ཁག་པོ་རེད་བ། ང་ལས་བསྡད་དེ་རེད་བ། མི་བྲན་གཡོག་འགྲོ་རེད་བ། བྲན་གཡོག་ཟེར་དེ་གཅིག་རེད། བྲན་གཡོག་ཟེར། འདི་ནི། བྲན་གཡོག་ཟེར་གྱི་ཆོས་བྱེད་མི་ཐུབ་པ་གཅིག་བྱས། དེ་ནས་འཇིགས་སྐྱོབ་ཟེར་གྱི། འཇིགས་སྐྱོབ་ལབ་དུས་ག་ལ་ང་ཚོ་ཚེ་འདི་ལྟོ་གོས་གཏམ་གསུམ་ཆགས་ནས། རེད་བ། ཚེ་འདི་གི་ལྟོ་གོས་གཏམ་གསུམ་ཟེར་ཡོད་རེད་བ། ཚེ་འདི་གི་ཟ་ཡ་དང་གོན་ཡ་དང་གནས་དང་གཏམ་དང་དེ་ཚོའི་ཆེད་དུ་ང་ཚོ་ཅིག་ག་རེ་ཟེར་བ་རེད། དེའི་ཆེད་དུ་ཡང་ད་ལྟོ་གོས་གཏམ་གསུམ་གྱི་གནོད་པ་ལ་འཇིགས་པའི་ཆེད་ད་དེ་སྐྱོབ་ཡ་གི་ཆེད་དུ་དཀའ་ལས་བརྒྱབ་པས་ན་ཆོས་བྱེད་ཡ་ཡོད་མ་རེད་བ། ལྟོ་གོས་གཏམ་གསུམ་ང་ཚོ་ནམ་རྒྱུན་ཆོས་བྱེད་པ་ལ་ལྟོ་གོས་གཏམ་གསུམ་བློས་བཏང་དགོས་འདུག་བ། དཔེར་ན་རྗེ་བཙུན་མི་ལ་ཆ་ཡང་ལྟོ་གོས་གཏམ་གསུམ་བློས་བཏང་ནས། རེད་བ། ལྟོ་གོས་གཏམ་གསུམ་བློས་བཏང་། རྗེ་བཙུན་མི་ལ་གིས་མར་པ་ཐོག་མར་མཇལ་དུས་ག་རེ་གསུངས་ཡོད་རེད། མར་པ་ལ་ག་རེ་ཞུས་ཡོད་རེད། མར་པ་ལ་རྗེ་བཙུན་མི་ལ་གིས་མར་པ་མཇལ་ཡོང་རེད་བ། མཇལ་དུས་ག་ལ་ང་ལ་ཆོས་གནང་རོགས་བྱེད་ཞུས་རེད་བ། ཆོས་གནང་རོགས་བྱེད། ཆོས་གནང་རོགས་བྱེད། དེ་ནས་ཡང་འབུལ་བ་འདྲ་པོ་དེ་ག་རེ་ཕུལ་ཡ་སོང་ན་ངས་ལུས་ངག་ཡིད་གསུམ་འབུལ་གི་གསུངས་རེད་བ། ལུས་ངག་ཡིད་གསུམ། རྗེ་བཙུན་མི་ལ་གིས་མར་པ་ལ་ལུས་ངག་ཡིད་གསུམ་འབུལ་གི་ཡིན་ཟེར། ད་ཁྱེད་རང་གིས་ད་གང་གསུངས་པ་དེ་ཉན་གི་ཡིན་ཟེར། གང་གསུངས་པ་དེ་བྱེད་ཀྱི་ཡིན་ཟེར། གང་གསུངས་པ་དེ་ངས་གང་བྱས་པ་དེ་ལ་ཡང་དད་པ་མ་ལོག་པ་བྱེད་ཀྱི་ཡིན་ཟེར་ཡ་ཅིག་རེད་བ། ལུས་ངག་ཡིད་གསུམ་འབུལ་ཟེར་དེ་རེད་བ། གཞན་ག་འདྲས་འབུལ། ལུས་དེ་ག་འདྲས་འབུལ་ཡ། ཁྱེད་རང་མར་པ་ལོ་ཙཱ་བས་སོ་སོ་རྗེ་བཙུན་མི་ལའི་གཟུགས་པོ་ཁུར་དེ་འགྲིག་གི་མ་རེད་བ། ལུས་འབུལ་ཟེར་དུས་ག་རེ་རེད། ཁྱེད་རང་གི་ལས་ཀ་ག་རེ་བསྐུལ་ནས་བྱེད་ཀྱི་ཡིན་ཟེར་དགོས་རེད་འདུག་རེད་བ། རེད་བ། ལུས་ངག་དེ་ཙང་དེ་དང་དེ་དེ་ད། ཚེ་འདི་གི་ལྟོ་གོས་གཏམ་གསུམ་བློས་བཏང་དགོས་ཀྱི་ཡོད་རེད། ང་ཚོ་འདི་ཚོ་ང་བཀའ་གདམས་པའི་ནང་ལོགས་ལ་བཀའ་གདམས་པའི་ནང་ལོགས་ལ་ག་རེ་ཕུགས་ནོར་བཅུ་ཟེར་རྒྱུ་རེད་ད། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད་ཟེར་རྒྱུ་རེད། ད་གང་ལྟར་ལྟོ་གོས་གཏམ་གསུམ་བློས་བཏང་དགོས་ཀྱི་ཡོད་རེད། ཆོས་བྱེད་པ་ལ་ངེས་པར་དུ་ལྟོ་རག་ནའི་འདྲ་འདུག་རེད་བ། གཏམ་ཟེར་ནས་མི་དགོས། ལྟོ་ལ་ཆགས་པ་མེད་པ། གོས་ལ་ཆགས་པ་མེད་པ། གཏམ་ལ་ཆགས་པ་མེད་པ་དེ་ཚོ་བློས་བཏང་དགོས་ཀྱི་ཡོད་རེད། རེད་བ། དེ་ཚོ་བློས་མ་བཏང་པ་ཅིག་དེའི་ཆེད་དུ་ད་དཀའ་ལས་བརྒྱབ་བསྡད་པས་ན་ཆོས་བྱེད་ཁོམ་པ་ཡོད་མ་རེད་ད། ད་ག་དུས་ཚར་གི་རེད། ལྟོ་གོས་གཏམ་གསུམ་དེ་རྦད་དེ་འགྲིག་སོང་ཟེར་གྱི་ཡོད་རེད། ཁ་ལག་ཡིན་ནས་ཟ་བ་ནི་འགྲིག་སོང་ཟེར་གྱི་མི་འདུག་བ། དེ་ནས་དཔལ་འབྱོར་ཟ་ཡ་ནི་འགྲིག་སོང་ཟེར་གྱི་མི་འདུག་བ། ག་ཚད་ཞིག་བྱུང་བསགས་དགོས་རོགས། གཏམ་ཟེར་ཡ་དེ་ཡང་རྦད་དེ་གང་བྱུང་མང་བྱུང་དགོས་ཀྱི་འདུག་བ་ད། མིང་ག་ཚད་རག་ནས་དེའི་སྒང་ལ་རག་ཡག་གི་རེད། འགྲིག་སོང་ཟེར་གྱི་མི་འདུག་བ། ལྟོ་གོས་གཏམ་གསུམ་གྱི་ད་ལྟོ་གོས་གཏམ་གསུམ་དེ་འགྲིག་ཡ་ཅིག་ཡོད་མ་རེད་ད། དེ་ཡིན་དུས་ག་ལ་དེའི་ཆེད་དུ་ དཀའ་ལས་བརྒྱབ་བསྡད་པས་ན་ཆོས་བྱེད་ཁོམ་མེད་པ་གཅིག་རེད་ཤག་དེ་ནས་ཆོས་ད་ང་ཚོ་འདི་ངུར་བ་ཆོས་བྱས་པ་གང་ཞིག་ལ་བསམ་བློ་དེ་དཔེར་ན་སོ་སོ་ཆོས་བྱས་འཇོག་རོགས། ཆོས་བྱས་ཡ་དེ་འདྲ་ཆགས་པོ་བྱས་འཇོག་རོགས། ལྟོ་གོས་གཏམ་གསུམ་གྱི་དཔལ་འབྱོར་རག་ཡ་གི་ཆེད་དུ་སྤྱོད་པ་ཟེར་དུས་བློ་རྦད་དེ་ལུས་ཀྱི་སྤྱོད་ལམ་བཟོ་ཡ་ཆེད། ལུས་ཡག་པོ་རྣམ་འགྱུར་ཡག་པོ་བསྟན་ཡ། སྐད་ཆ་འཇམ་པོ་བཤད་ཡ། ཀུན་སློང་ནང་ལོགས་ལ་དཔལ་འབྱོར་རག་ཡ་ཆེད་དུ། རེད་བ། ང་ལ་མི་ཡག་པོ་རག་གི་རེད་བསམ་པ་ཅིག་ང་ལ་དཔལ་འབྱོར་ཡག་པོ་རག་གི་རེད་བསམ་པ་ཅིག་དཔེར་ན་ཆོས་བཤད་མཁན་ཅིག་ཡིན་ན་ཡང་རྦད་དེ་རྣམ་འགྱུར་བཟང་པོ་ཞིག་བསྟན་བཤད། དངོས་གནས་ཁོ་རང་སོ་སོ་གི་སློབ་མ་ལ་ཡང་བརྩེ་བའི་ཐོག་ནས་རྣམ་འགྱུར་བཟང་པོ་རྣམ་འགྱུར་ངན་པ་བསྟན་ནས་འགྲིག་གི་ཡོད་ཅིག་བསྟན་ནུས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ང་ལ་ཅིག་ཟེར་གི་རེད་བསམ། ད་དེ་འདྲའི་ཆེད་དུ་ཆོས་བྱས་པ་དེ་ལ་རྦད་དེ་དེ་རེད་ད། ཟོག་པོ་བཟོ་རེ་བྱེད། དེ་ཆོས་དེ་ཡང་དག་པ་ཆགས་ཀྱི་ཡོད་མ་རེད། རང་གི་ཚེ་འདི་གི་བློ་མཐོང་གི་ཡོད་མ་རེད། ཚེ་འདི་གི་གཏམ་བློ་མཐོང་གི་ཡོད་མ་རེད། ཚེ་འདི་གི་བསྙེན་བཀུར་དཔལ་འབྱོར་དེ་བློ་མཐོང་གི་ཡོད་མ་རེད། ངས་ཡག་པོ་མ་བྱས་ན་ཁོས་ང་ལས་ཀ་ཡག་པོ་བྱེད་ཀྱི་མ་རེད། ངས་ཡག་པོ་མ་བྱས་པས་ན་ཁོས་ང་ལ་ཡང་དཔལ་འབྱོར་སྤྲད་ཀྱི་མ་རེད། ངས་ཡག་པོ་མ་བྱས་ན་ཁོས་ང་ལ་མིང་ཡག་པོ་སྤྲད་ཀྱི་མ་རེད། མིང་ཡག་པོ་རག་གི་མ་རེད་བསམ་པའི་བསམ་བློ་ཡོད་ཚར་བའི་རྗེས་ལ། ད་སོ་སོ་གི་ཕྱག་འཚལ་ནས་འདྲ་འདུག་མི་ལ་ཆོས་བཤད་ནས་འདྲ་འདུག་མཆོད་པ་ཕུལ་ནས་འདྲ་འདུག་ཚུལ་གང་ལ་ཆོས་དེ་རྦད་དེ་རྫུན་མ་བཟོ་བའི་བཟོ་འདྲ་རེད། རེད་བ། དེའི་ཕྱིར་ཉིན་དེ་ལ་ད་དེ་རེད། མི་ཁོམ་པ། ཆོས་བྱེད་ཆོས་ཡང་དག་པ་བྱེད་ཐུབ་ཀྱི་ཡོད་མ་རེད། ད་མི་ཁོམ་པ་རེད། མི་ཁོམ་པའི་གནས་བརྒྱད། འོ་ད་དེ་རེད། ད་དེ་འཕྲལ་གྱི་རྐྱེན་གྱིས་མི་ཁོམ་པ་གནས་བརྒྱད་དེ་རེད། འཕྲལ་གྱི་རྐྱེན་གྱིས་མི་ཁོམ་པ་གནས་བརྒྱད། དེ་ནས་རིགས་ཆད་བློ་ཡིས་མི་ཁོམ་པ་གནས་བརྒྱད་ཟེར་ནས་རིགས་ཆད་པ་ཟེར་དུས་ག་ལ་ད་རིགས་ཆད་བློ་ཡིས་མི་ཁོམ་པ་གནས་བརྒྱད་དེའང་དེ་རེད་དོ། ཡིད་བཞིན་མཛོད་ཀྱི་རྩ་བ་དེ། འཆིང་བ་དམ་སྟེ་ཀུན་སྤྱོད་ཤིན་ཏུ་ངན། འཁོར་བར་མི་སྐྱོ་དལ་བ་ཅུང་ཟད་མེད། མི་དགེ་སྡིག་སྤྱོད་ཆོས་ལ་སེམས་པ་བྲལ། སྡོམ་དང་དམ་ཚིག་འཆལ་བ་དེ་ཞེས་བྱ་བ། རིགས་ཆད་བློ་ཡིས་མི་ཁོམ་རྣམ་པ་བརྒྱད། ད་དེ་ཡང་ཡིད་བཞིན་མཛོད་ནང་གི་རྩ་བ་གཅིག་དེ་རེད། ད་རིགས་ཆད་བློ་ཡིས་མི་ཁོམ་པ་བརྒྱད། ད་དེ་དང་པོ་དེ་ག་རེ་རེད་ཟེར་ན་དེ་རེད་དོ། ད་ང་ཚོ་འདི་ངོ་ར་ཚེ་འདི་གར་ཆེད་དུ་འཇིག་རྟེན་ཡིན་ན་འཇིག་རྟེན་པ་ཡིན་ན་རང་གི་བུ་དང་ནོར་དང་དེ་ཚོ་ལ་ཆགས་བྱས་ནས་དེ་ཚོ་གཞན་དབང་དུ་འགྲོ་དུ་ཡིན་བྱས་རོ། དེ་ཚོའང་མི་ཁོམ་པ་ཅིག་རེད་ཤག་རེད་བ། ད་རང་གི་བུ་སྐྱོང་ཡ། རང་གི་དཔལ་འབྱོར་བསགས་ཡ། ད་དེ་ཚོ་ལ་ཆགས་པ་བྱས། ད་དེ་ཚོ་གང་བཟོ་དགོས་ཀྱི་འདུག་གང་འདྲ་ཡག་པོ་བཟོ་དགོས་འདུག་དེ་ཚོ་ཁོ་རང་ཅིག་དུས་ཉི་མ་ཟླ་བ་ཞག་འགྲོ་བསྡད་དུས་ད་རྦད་དེ་ལོ་ནས་ལོ་འགྲོ་བསྡད་དུས་ག་ལ་ད་ཆོས་བྱེད་ཁོམ་པ་ཡོད་མེད་པ་ཅིག་ལ་མི་ཁོམ་པ་གཅིག་དེ་རེད་ཤག་རེད་བ། ཆོས་བྱེད་ལོང་མེད་པ་ད། ཆོས་བྱེད་ལོང་མེད་པ། རེད་བ་ཡ། ཆོས་བྱེད་ལོང་ཡོད་མ་རེད། ད་དཔལ་འབྱོར་བསགས་ཡག་བསམ་བློ་བཏང་དགོས་ར། བུ་ཕྲུག་གསོ་ཡག་བསམ་བློ་བཏང་དགོས་ཀྱི་ཡོད། ད་དེ་ཡིན་དུས་མི་ཁོམ་པ་གཅིག་དེ་རེད་ཤག་རིགས་ཆད་བློ་ཡི་མི་ཁོམ་པ་གཅིག་དེ་རེད་ཤག་དེ་གི་འཆིང་བ་དམ་ལྡན་ཟེར་དེ་རེད། འཆིང་བ་ཟེར་དུས་ག་ལ། ད་འཆིང་བ་ཟེར་དུས་བཅིངས་པ་ཟེར་དགོས་ར། འཆིང་བ་དང་བཅིངས་པ། ག་རེ་བཅིངས་པ། འདོད་ཆགས་ཀྱིས་བཅིངས་པ། ཆགས་པས་བཅིངས་པ། ད་ང་ཚོ་ཐག་པ་འདྲ་བོ་ཅིག་ལུས་བཅིངས་བཞག་པ་ཡིན་ན་གྲོལ་ཐུབ་མ་རེད་བ། དེ་ནང་བཞིན་ཅིག་འདོད་ཆགས་ཀྱིས་བཅིངས་ཡིན་ན་གྲོལ་ཐུབ་མ་རེད་བ། ད་འདོད་ཆགས་ཀྱི་ཉོན་མོངས་ད་ང་ཚོ་འདོད་ཆགས་ཀྱིས་བཅིངས་བསྡད་པ་དེ་གྲོལ་ཡ་བྱེད་དུས་ད་མི་རྟག་པ་བསམ་བློ་བཏང་དགོས་རེད་ཟེར་ཡ་ཅིག་ད་དེ་ཚོ་བསླབ་བྱ་སོགས་གསུངས་ཡོང་གི་རེད་བ། ད་དེ་འདྲས་ཀྱི་བསླབ་བྱ་མེད་དེ་ཉིད་ད་ཅིག་གི་ཅིག་ཚེ་འདི་གི་ད་རང་གི་གཉེན་ཉེ་དུ་ལ་ཆགས་པ་ཡོད་དེ་ཉིད་དེ་མི་ཁོམ་པ་གཅིག་རེད། དེ་ནས་དེ་ཞུ་དགོས་དེ་ལ། རྦད་དེ། ག་རེ་ཟེར་བ། འཆིང་བ་དམ་སྟེ་ཀུན་སྤྱོད་ཤིན་ཏུ་ངན། ཀུན་སྤྱོད་ཤིན་ཏུ་ངན་ཟེར་མི་གཤིས་ལེགས་པོ་ཅིག་མེད་དེ་ཉིད་རང་བཞིན་རྩུབ་པོ་ཡོད་རེད་བ། མི་གཤིས་ཁོ་རང་རྩུབ་པོ་སྤྱོད་པ་ངན་པ། བླ་མ་དགེ་བའི་བཤེས་གཉེན་འཕྲད་པས་ན་དེ་བསྒྱུར་ཐུབ་ཡ་དཀའ་ལས་ཁག་པོ་ཡོད་དེ་ཉིད་མི་དེ་འདྲ་འདུག་བ། ཡོད་རེད་བ། ད་རྦད་དེ་ལྟ་བ་ལོག་པ་དེ་འདྲས། རེད་བ། ལྟ་བ་ལོག་པ་རྦད་དེ་གཤིས་ཁོ་རང་བཟང་པོ་ཆ་གཅིག་མེད་པ་བཟོ་འདྲ་ཅིག་བཟང་པོ་གི་སྤྱོད་པ་ཅིག་མེད་དེ་ཉིད་མི་གཅིག་དགེ་བའི་བཤེས་གཉེན་ཡང་དག་པ་ཅིག་འཕྲད་པས་ན་དེ་རྦད་དེ་བཟོ་བཅོས་རྒྱག་ཐབས་ཡང་མེད་དེ་ཉིད་མི་གཅིག་ད་ཆོས་བྱེད་ཁོམ་པ་ཡོད་མ་རེད། རེད་བ། ད་དེ་གཅིག་རེད། གཉིས་པ་དེ་སྤྱོད་ངན་ཟེར་དེ་རེད། ཤིན་ཏུ་ངན། དེ་ནས་དེ་ཞུ་དགོས་དེ་ལ་གསུམ་པ་དེ་དེ་རེད་དོ། འཁོར་བ་ཟེར་གྱི་འདུག་འཁོར་བ། འཁོར་བ་སྤྱི། སྡུག་བསྔལ་བསམ་བློ་མ། འཁོར་བ་གི་སྤྱི་གི་ད། སྡུག་བསྔལ་གྱི་ད་འཁོར་བའི་སྤྱི་གི་སྡུག་བསྔལ་བསམ་བློ་མེད་དེ་ཉིད། དེ་ནས་བྱེ་བྲག་སོ་སོ་གི་ངན་སོང་གི་སྡུག་བསྔལ། བདེ་འགྲོ་གི་སྡུག་བསྔལ་བསམ་བློ་མེད་དེ་ཉིད་བྱེད་རོགས། དེ་ཚོ་ལ་ཡང་ད་ཆོས་ཡང་དག་པ་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ག་འདྲ་རེད་ད། ངན་སོང་གི་སྡུག་བསྔལ་ཡང་དག་པ་བསམ་པ་ཡིན་ན་ཆོས་བྱེད་ཐུབ་ཡ་ལ། སྐྱེ་བ་ཕྱི་མ་ངན་སོང་ག་རེ་ཟེར། འོ་སྐྱེ་བ་ཕྱི་མ་ལ་ཡ། ཐར་ག་རེ་ཟེར་མངོན་མཐོའི་གོ་འཕང་ཐོབ་དགོས་འདུག་བསམ་པའི་བློ་སླེབས་ཀྱི་རེད་བ། སྐྱེས་བུ་ཆུང་ངུ་བསམ་བློ་འཁོར་ཡ་འདུག་བ། ད་བདེ་འགྲོ་གི་སྡུག་བསྔལ་བདེ་འགྲོའི་སྡུག་བསྔལ་དེ་ཚོ་བསམ་བློ་མེད་དེ། བདེ་འགྲོའི་སྡུག་བསྔལ་བསམ་བློ་ཡོད་དེ་ཉིད་ཅིག་ཡིན་ན་འཁོར་བ་ལས་ཐར་དགོས་ཀྱི་འདུག་བསམ་པའི་བློ་ཡོང་གི་རེད་བ། ད་དེ་གཉིས་གང་ཡང་མེད་དེ་ཉིད། ངན་སོང་གི་སྡུག་བསྔལ་ལ་བསམ་བློ་གང་ཡང་མེད་དེ་ཉིད། འཁོར་བ་སྤྱི་གི་སྡུག་བསྔལ་ལ་བསམ་བློ་གང་ཡང་མེད་དེ་ཉན་གྱི་མི་གཅིག་ལ་དེ་ནི་ཆོས་བྱེད་ཁོམ་པ་ཡོད་མ་རེད། ངེས་འབྱུང་སྐྱེ་ཡ་མི་འདུག་ད་ག་ད་ངེས་འབྱུང་གི་བློ། ངེས་འབྱུང་ཟེར་དུས་ག་རེ་རེད། ངེས་པར་འབྱུང་བ་ཟེར་དུས་སྤྱིར་བཏང་ངེས་འབྱུང་ཟེར་དུས་ཐར་པ་ཟེར་གྱི་ཡོད་རེད། ད་དེ་སྐྱེ་ཡ་ལ་སྡུག་བསྔལ་བསམ་དགོས་ཀྱི་རེད། སྤྱིར་བཏང་འཕྲལ་སེལ་གྱི་གནས་སྐབས་ཀྱི་སྡུག་བསྔལ་བསམ་དགོས་ཀྱི་རེད། དེ་ནས་སྡུག་བསྔལ་དེ་ག་ནས་ཡོང་གི་འདུག་ཟེར་དུས་འཁོར་བ་ལ་བརྟེན་ནས་ཡོང་གི་ཡོད་པ་དེ། འཁོར་བ་ཟེར་ཡ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཚོ་གང་ཡང་མེད་དེ་ཡིན་དེ་ལ་མི་ཁོམ་པ་གཅིག་རེད་ཤག་ཆོས་བྱེད་ཡ་ཁོམ་པ་མེད་པ་མི་ཁོམ་པ་གཅིག་རེད་ཤག་དེ་ནས་བླ་མ་དགེ་བའི་བཤེས་གཉེན་དང་ཆོས་དང་དད་པ་མེད་དེ་ཡིན། ཆོས་ཟེར་ཡ་དེ་རྩ་བ་ཉིད་ནས་ཕན་ཐོགས་ཡོད་མ་རེད། ཆོས་ཟེར་ཡ་དུག་རེད་ད་ཟེར་གྱི་བཟོ་འདྲ་ཆགས་པས་ན། ཆོས་བྱས་ནས་ག་རེ་ཕན་ཐོགས་ཡོད་རེད། ག་རེ་ཡོད་རེད། ཆོས་བྱེད་མཁན་དཔེར་ན་ང་ཚོ་འདི་འདྲའི་བསྟན་འདི་འདྲའི་ལབ་སྲིད་པ་རེད། དཔེར་ན་མི་འགའ་ཤས་རེད་བ། སྒོ་ཀུན་ནས་ཆོས་བྱེད་ཕྱག་འཚལ་མཆོད་པ་ཕུལ་ཅིག་བྱེད་དེ་ཉན་དེ་ལ་ན་རྒྱུ་ཚ་རྒྱུ་མང་པོ་ཡོང་གི་འདུག་ན་རྒྱུ་ཚ་རྒྱུ་མང་པོ་ཡོང་གི་འདུག་འགའ་ཤས་ཅིག་ལ་མི་ལ་མགོ་སྐོར་བཏང་བྱས་ནས་རྦད་དེ་ཁྲམ་པ་བྱེད་དེ་ཉན་ཅིག་ལ་རྦད་དེ་ག་རེ་ཟེར་དཔལ་འབྱོར་ལོངས་སྤྱོད་ཡིན་ནའི་གྲ་འགྲིག་པོ་གཉེན་ཡིན་དུས་མང་པོ་ཅིག་གྲོགས་པོ་མང་པོ་རག་འགྲོ་ཡོང་གི་འདུག་དེ་འདྲའི་མཐོང་ནས་ཆོས་ཟེར་ཡ་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད། ཆོས་བྱས་ན་ཕན་ཐོགས་ག་རེ་ཡོད་རེད། བསྟན་དང་། སྡིག་པ་བསགས་ནས་དེ་ཡོང་གི་འདུག་བ། ཟེར་ལབ་པས་ན། དེ་འདྲའི་གི་ད་ལྟ་བ་ཡོད་ནས་ཅིག་ཡོད་རེད་བ། ད་ཆོས་བྱས་ན་ཕན་ཐོགས་ཡོད་མ་རེད། ག་རེ་ཡོད་རེད་བསྟན་དང་ཟེར་ཡིན་ཟེར། དེ་ཡོང་གི་འདུག་འགའ་ཤས་ཆོས་བྱས་ན་ག་རེ་ཕན་ཐོགས་ཡོད་རེད་བསྟན་དང་ཟེར་ཡིན་ཟེར། འོ་ད་དེ་འདྲའི་གི་རྦད་དེ་ཡང་དག་པའི་ཆོས་དང་བླ་མ་དགེ་བའི་བཤེས་གཉེན་ལ་དད་པ་རྩ་བ་ནས་མེད་དེ་ཡིན་དེ་ཚོ་ལ་ད་རྦད་དེ་ཡང་སངས་རྒྱས་ཀྱི་བསྟན་པའི་སྒོ་ལ་ཞུགས་ཡག་གོ་ར་ཡོད་མ་རེད་ད། སྐྱབས་འགྲོ་ཁོ་རང་ངོ་སྤྲོད་བྱེད་ས་རག་གི་མ་རེད་བ། ཆོས་ཁས་མ་ལེན་ན། བླ་མ་ཁས་མ་ལེན་ན། སྐྱབས་འགྲོ་ངོ་སྤྲོད་བྱེད་ས་མི་འདུག་བ། རེད་བ། སངས་རྒྱས་ཟེར་དེ་འདྲ་རེད་ད་ཟེར་དུས་ག་བ་ཡོད་རེད་ཟེར་གི་རེད་བ། དགེ་འདུན་ཟེར་ཡ་དང་ཆོས་ཟེར་ཡ་དང་ངོ་སྤྲོད་བྱེད་ས་ཁོ་རང་རག་གི་མ་རེད་བ། དེ་ཡིན་དུས་དེ་ཆོས་མི་ཁོམ་པ། ཆོས་བྱེད་ཡ་མི་ཁོམ་པ་གཅིག་རེད་ཤག་ཆོས་བྱེད་ཡ་ཁོམ་པ་མེད་པ་གཅིག་རེད་ཤག་དེ་ནས་ང་ཚོ་འདི་ངོ་འདུག་བ། སྡིག་པ་བྱེད་ཡ་ལ་དགའ་བ་སྒོམ་དེ་ཡིན། རེད་བ། གཅིག་གིས་སྤྱོད་ངན་ངན་པ་བྱེད་ཡ་ལ་དགའ་བ་སྒོམ་དེ་ཡིན། དེ་ནས་ཡི་རང་བྱེད་དེ་ཡིན་སྦྱོར་བ། གཞན་གྱི་སྤྱོད་པ་ངན་པ་འཁྲབ་པ་དེ་ལ་ཡི་རང་བྱེད་དེ་ཡིན། དེ་ཚོ་ཡི་རང་བྱེད། རང་གིས་ཡང་སྡིག་པ་བསགས་པ་ལ་དགའ་བ་སྒོམ་དེ་ཡིན་སྦྱོར་མ་རེད། འོ་ད་དེ་ཚོའང་དེ་རེད་ཤག་མི་དགེ་བ་སྡིག་སྤྱོད་ལ་དགའ་བ་སྒོམ་པ་དེའང་དེ་རེད་ཤག་ཆོས་བྱེད་ཡ་ལ་ཁོམ་པ་མེད་དེ་གཅིག་རེད་ཤག་རེད་བ། བྱེད། དེ་ནས་ཆོས་ཟེར་ཡ་དེ་ལ་ཡང་སྤྲོ་བ་མེད་དེ་ཡིན། ཆོས་བྱེད་ཡ་ལ་དགའ་བ་མེད་དེ་ཡིན། སྤྲོ་བ་མེད་དེ་ཡིན། རེད་བ། སྤྱིར་བཏང་སྤྲོ་བ་ཟེར་དེ་དགའ་བ་ཟེར་གི་རེད་བ། ཆོས་བྱེད་ལ་སྤྲོ་བ་མེད་དེ་ཡིན། དེ་གཅིག་རེད་ཤག་དེ་ཡང་མི་ཁོམ་པ་གཅིག་ཤག་འདུག་དྲུག་པ་དེ་རེད་ཤག་དེ་ནས་དེའི་གཞུག་གུ་དེ་ལ། ད་ད་ལྟ་དེ་རེད། ང་ཚོ་ད་གིན་གོ་ཐོས་ལ་ཞུས་ཡིན་པ། སོ་ཐར་གྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ་གཉིས་ཞུས་ཡིན་པ། ཐུན་མོང་བ་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་གཉིས་ཡོད་ར། དེ་ཚོའི་སྡོམ་པ་ཞུས་ཚར་ནས་ད་དེ་སྡོམ་པའི་གི་ཅིག་བསྲུང་བྱ་དེ་གང་ཡང་མ་ཤེས་པ་བྱས། ད་ཅི་ཡོད་ར། བསྲུང་བྱ་གང་ཡང་མ་ཤེས་པ། བསྲུང་བྱ་དེ་ཚོ་གང་ཡང་མེད་པས་ད་ཅི་བསྲུང་བྱ་མ་སྲུང་མ་ཤེས་པ་ཡིན་ཙང་བསྲུང་བྱ་གནས་ལུགས་དེ་མ་ཤེས་པ་ཡིན་ན་སྡོམ་པ་ཉམས་འགྲོ་གི་རེད་བ། ཉམས་སོང་ན་ངན་སོང་མ་གཏོགས་འགྲོ་ས་མི་འདུག་བ། ངན་སོང་མ་གཏོགས་འགྲོ་ཡ་ཡོད་མ་རེད། བྱས་ཙང་ཆོས་བྱ་དེ་ཡང་མི་ཁོམ་པའི་གནས་ལས་ཐར་ཡ་ཡོད་མ་རེད། རེད་བ། ད་ལྟ་ཞུས་པ་ཡིན་པ། ཚུལ་ཁྲིམས་དེ་ངན་སོང་ལས་ཐར་ཡ་རེད། རེད་བ། ངན་སོང་གི་གནས་ལས་གནས་སྐབས་བྱས་ན་ངན་སོང་ལས་ཐར་ཡ་རེད། ཚུལ་ཁྲིམས་ཉམས་པ་ཡིན་ན་ངན་སོང་ལ་མར་འགྲོ་ཡ་རེད། དེ་ཡིན་དུས་ཡང་ངན་སོང་ལས་ཐར་ཡ་གི་གནས་མེད་པ་ཡིན་ཙང་མི་ཁོམ་པ་གཅིག་རེད། སྡོམ་པ་ཉམས་པ། སྡོམ་པ་རལ་བ་དེ་འདྲ་བྱས་ན་མི་ཁོམ་པ་རེད་ཤག་དེ་ཐུན་མོང་དེ་རེད། དེ་ནས་དེའི་གཞུག་གུ་དེ་ལ། ཐ་མ་དེ་ལ། བརྒྱད་པ་དེ་ལ་ཐུན་མོང་མ་ཡིན་པ་ཟེར་དུས་ག་ལ་གསང་སྔགས་ཀྱི་སྡོམ་པ་དེ་རེད། ཐུན་མོང་བ་དེ་ལ་སྔགས་སོ་ཐར་གྱི་སྡོམ་པ་དང་བྱང་སེམས་སྡོམ་པ་དེ་བྱས། ཐུན་མོང་མ་ཡིན་པ་སྔགས་ཀྱི་སྡོམ་པ་བྱས་ར། ང་ཚོ་བྱང་ཆུབ་ག་རེ་ཟེར་བ་རེད། དབང་ཞུས་ནས་སྔགས་ཀྱི་སྡོམ་པ་བསྲུང་ཡ་ཡོད་དོ། སྔགས་ཀྱི་སྡོམ་པ་བསྲུང་ཚར་བའི་རྗེས་ལ་ད་དམ་ཚིག་རང་གི་བླ་མ་ལ་སྐུར་བ་བཏབ་པས་ན་ཉེས་པ་སྟོབས་ཆེན་པོ་བསགས་ཡོད་རེད། རེད་བ། དེ་ནས་གྲོགས་པོ་ཆོས་གྲོགས་སུ་ལ་ཡང་སྐྱོན་བརྗོད་བྱས་པས་ན་དམ་ཚིག་དང་འགལ་འགྲོ་གི་ཡོད། དེ་འདྲ་བྱས་པས་ན་ད་རང་ཉིད་ལ་མཆོག་གི་དངོས་གྲུབ་ཟེར་བ་དང་ཐུན་མོང་དངོས་གྲུབ་ཟེར་ཐོབ་ཡག་གི་ཡོད་མ་རེད། མཆོག་གི་དངོས་གྲུབ་ཐུན་མོང་དངོས་གྲུབ་ཟེར་ང་ཚོ་སྔགས་ནང་གསུང་གི་འདུག་དངོས་གྲུབ་རྣམ་པ་གཉིས། དངོས་གྲུབ་རྣམ་པ་གཉིས་ཟེར་དུས་ག་ལ་མཆོག་གི་དངོས་གྲུབ་ལབ་དུས་ག་ལ་ཚེ་རིང་པོ་དང་ནད་མེད་པ་དང་ལོངས་སྤྱོད་ཐོབ་ཡ་དང་དབང་སྡུད་ཡ་ད་ཅིག་གི་འཁོར་སྡུད་ཡ་དང་དེ་འདྲའི་གི་དངོས་གྲུབ་ཅིག་ཡོད་རེད་བ། དེ་འདྲ་ཐོབ་ཡ་ཡོད་མ་རེད། སྡོམ་པ་ཉམས་པས་ན། རེད་བ། བླ་མ་ལ་སྐུར་བ་བཏབ་པས་ན། ཆོས་གྲོགས་ལ་སྐུར་བ་བཏབ་པས་ན། ཅིག་རེད་བ། དེའི་ནང་ནས་ད་རང་གི་རྩ་བའི་བླ་མ་ལ་སྔགས་ཀྱི་སྡོམ་པ་ཞུས་ནས་རང་གི་རྡོ་རྗེ་སློབ་དཔོན་ལ་སྐུར་བ་བཏབ་པས་ན་ཉེས་པ་ཆེ་ཤོས་ཤིག་ད་དམྱལ་བ་རྡོ་རྗེ་མཐིང་ནག་མ་གཏོགས་འགྲོ་ས་མེད་དེ་ཉིད། ད་ཉེས་པ་དེ་དག་ཡ་མེད་དེ་ཉིད་གསུང་གི་ཡོད་རེད། མཁྱེན་སོང་ང་། དེ་ཡིན་དུས་ནམ་རྒྱུན། སྤྱིར་བཏང་ད་གིན་ཁ་སང་ང་ཚོ་ཞུས་པ་ནང་བཞིན་ཕ་བསད་པ་མ་བསད་པ་ཟེར་ཡ་དེ་མཚམས་མེད་ལས་དེ་ཚོ་དག་ཡ་ཡོད་རེད། སྔགས་ཀྱི་ལུགས་ལ་བཤད་པས་ན། ད་ང་ཚོ། ག་རེ་རེད། ཐེག་ཆེན་གྱི་གཞུང་ན་བྱས་པས་ན་ཐེག་པ་ཆེན་པོའི་གཞུང་ན་བྱས་ན་དག་ཡ་བཤད་ཀྱི་ཡོད་རེད། ཐེག་པ་དམན་པའི་གཞུང་ན་བྱས་ན་དག་མེད་པ་བཤད་ཀྱི་ཡོད་རེད། མངོན་པའི་གཞུང་ནང་བྱས་ན་དག་ཡ་མེད་གསུང་དགོས་ཟེར། ཚང་ཕར་ཟད་མར་ཟད་པ་དག་ཡ་མེད། མཚམས་མེད་ལབ་དུས་ག་ལ་ཤི་མ་ཐག་ཏུ་འགྲོ་བ་གཞན་ལ་མ་ཉེས་པ་ངན་སོང་སྐྱེ་འགྲོ་གི་རེད་ཟེར་གསུང་གི་ཡོད་རེད། ད་ཐེག་པ་ཆེན་པོའི་གཞུང་ནང་བྱས་ན་དེ་བཤགས་སྡོམ་བྱས་ན་དག་ཡ་ཡོད་ཟེར་གི་ཡོད་རེད། རེད་བ། ད་སྔགས་ཀྱི་སྡོམ་པའི་ནང་སྔགས་ཀྱི་གཞུང་ནང་བྱས་པས་ན་རྡོ་རྗེ་སློབ་དཔོན་ལ་སྐྱོན་བརྗོད་བྱས་ན། རྡོ་རྗེ་སློབ་དཔོན་ལབ་དུས་ག་ལ་སྔགས་ཀྱི་སྡོམ་པ་འབོགས་ཆོག་གནང་མཁན་གྱི་བླ་མ་ཅིག་ཡོད་རེད། དེ་ལ་ཡང་དཔེར་ན་དབུ་གཅིག་ཕར་ཕྱོགས་པོ་གི་ལུས་ཀྱི་སྤྱོད་ལམ་ཅིག་ཡོད་མ་རེད། ཉན་ཆོས་དང་བཤང་དང་དེ་འདྲ་ཡོད་རེད། དེ་ཚོ་ལ་གཅིག་ཉེས་མེད་ཙམ་གྱིས་སྐྱོན་བརྗོད་བྱས་པས་ན་སྡིག་པ་ཆེན་པོ་བསགས་ཡ། དེ་གི་དག་མེད་འདུག་ད་ཉེས་པ་དག་མེད་པ་ད་སྐྱེ་བ་རྗེས་མ་ལ་ངན་སོང་རྡོ་རྗེ་མཐིང་ནག་མ་གཏོགས་འགྲོ་ཡ་མེད་དེ་ཅིག་ཤེས་དགོས་རེད། མཁྱེན་སོང་། དེ་ཡིན་དུས་ད་དེ་སྔགས་ཀྱི་ནང་ལོགས་ལ་དེ་ཡོད་རེད། ད་གསང་བ་འདུས་པའི་རྩ་རྒྱུད། དཔལ་གསང་བ་འདུས་པའི་རྩ་རྒྱུད་རྒྱུད་ཅིག་ཡོད་རེད། རེད་བ། དེའི་ནང་ལོགས་ག་རེ་ཞིག་བཤད་ན། སེམས་ཅན་མཚམས་མེད་ལ་སོགས་པ། སྡིག་པ་ཆེན་པོ་བྱས་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། ཐེག་པ་ཆེན་པོ་འདི་ལ་སྒྲུབ། སྙིང་ནས་སློབ་དཔོན་དམོད་པ་དང་། བསྒྲུབས་ཀྱང་འགྲུབ་པར་ཡོང་མི་འགྱུར་གསུངས་ཡོད་རེད། ཕར་བསད་པ་མར་བསད་པ་དགྲ་བཅོམ་པ་བསད་པ་ད་འདི་འདྲའི་མཚམས་མེད་བྱས་ནས་ཅིག་ཡིན་ན་ཡང་སྔགས་ཀྱི་གཞུང་ལ་བརྟེན་ནས་སྡིག་པ་བྱང་ནས་དངོས་གྲུབ་ཐོབ་ཡ་ཡོད་རེད། ད་རྡོ་རྗེ་སློབ་དཔོན་ལ་བརྟེན་ནས་ཉེས་པ་དེ་དག་ཡ་ཡོད་མ་རེད། དངོས་གྲུབ་ཐོབ་རྒྱུ་ཕར་བཞག་རེད་བ། དངོས་གྲུབ་ཐོབ་ཡ་ཅིག་ཡོད་མ་རེད་ཟེར། ཐུན་མོང་དངོས་གྲུབ་ཐོབ་ཡ་ཡོད་མ་རེད། རྡོ་རྗེ་ག་རེ་ཟེར་བ་རེད། མཆོག་གི་དངོས་གྲུབ་ཐོབ་ཡ་ཡོད་མ་རེད། ད་དེ་དམྱལ་བར་ལྷུང་ཡ་རེད། དེ་འདི་དེ་གསུང་དགོས་རེད། དེ་བྱས་ཙང་ད་ལྟ་དེ་སྔགས་ཐུན་མོང་མ་ཡིན་པའི་སྔགས་ཀྱི་སྡོམ་པ་ལ་ཞུགས་ནས་དེ་ནས་རང་གི་བླ་མ་ལ་སྐུར་བ་བཏབ་པ་དང་། མཆེད་གྲོགས་རྣམས་ལ་སྐུར་བ་བཏབ་པ་དང་དམ་ཚིག་ཉམས་པ་ཡིན་ན་དངོས་གྲུབ་ཐོབ་ཡ་སྐལ་བ་ཆད་པ་རེད་ད། དེ་ལ་མི་ཁོམ་པ་བརྒྱད། ད་དེ་ལ་མི་ཁོམ་པ་བརྒྱད་པོ་དེ་མིང་དེ་ལ་རེ་ཞིག་བློ་ཡི་མི་ཁོམ་པ་བརྒྱད་ལབ་རེད། རེ་ཞིག་བློ་ཡི་མི་ཁོམ་པ་བརྒྱད། འཕྲལ་གྱི་རྐྱེན་གྱིས་ག་རེ་ཟེར་བ་ད། འཕྲལ་བྱུང་རྐྱེན་གྱིས་མི་ཁོམ་པ་བརྒྱད་ཟེར། མི་ཁོམ་པ་18་བཞག་འདུག་མི་ཁོམ་པ་18་དེ་ད་དེར་ད་ཡིད་བཞིན་མཛོད་ནང་ལོགས་ལ། ཡིད་བཞིན་མཛོད། ཡིད་བཞིན་མཛོད་ཟེར་དུས་ད་ལྟ་ཞུས་ཡིན་པ། ཀློང་ཆེན་རབ་འབྱམས་པའི་གསུང་ནང་ལོགས་ལ་ཡིད་བཞིན་མཛོད་མཛོད་བདུན་ནང་གི་སྡེ་ཚན་གཅིག་རེད་ཤག་འོ་ཡ། ད་དེ་རིང་དེ་ད་བྱས་ཙང་ད་དེ་ད་མི་ཁོམ་པ་18་དེ་ངོ་སྤྲོད་གནང་སོང་། 18་རོ། བརྒྱད་གཉིས་16་རོ། བརྒྱད་གཉིས་16་རོ། བརྒྱད་གཉིས་16་དེ་ངོ་སྤྲོད་གནང་སོང་། གནང་ཡོང་དུས་ད་དེ་ལ་ཡ་རིན་པོ་ཆེ་གིས་རྫ་སྤྲུལ་ངག་དབང་བསྟན་འཛིན་ནོར་བུ་གིས་འདི་འདྲ་མ་གསུངས་ཤག་རེད་བ། དེ་ལྟ་བུ་མི་ཁོམ་པ་16་པ་དེ་ལེགས་པར་བརྟག་ལེགས་པར་མ་བརྟགས་ན་དེང་སང་ས། སྙིགས་མའི་དུས་དེ་དལ་འབྱོར་ཚང་བ་དང་ཆོས་བྱེད་པའི་གཟུགས་བརྙན་དུ་ཡོད་ཀྱང་། ད་དེང་སང་ང་རང་ཚོ་མི་ཁོམ་པ་བརྒྱད་ལས་གྲོལ་བ། མི་ཁོམ་པ་བརྒྱད་དང་མི་ཁོམ་པ་ཁ་སང་མི་ཁོམ་པ་བརྒྱད་དང་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་བཟང་པོ་ཅིག་ཡོད་རེད་བ། ཡིན་ཡོད་རེད། དེ་ནས་ཆོས་བྱེད་པའི་གཟུགས་བརྙན་དུ་ཡོད་རེད། ད་ང་ཚོ་ཆོས་བྱེད་ཀྱི་ཡོད་རེད། ཁ་ལ་མ་ཎི་ཅིག་བགྲང་གི་ཡོད་རེད། ལག་པ་ལ་ཕྲེང་བ་ཅིག་སྐྱེལ་གྱི་ཡོད་རེད། སྐོར་བ་ཅིག་རྒྱག་གི་ཡོད་རེད། ཁང་པའི་ནང་ལོགས་ལ་མཆོད་པ་ཅིག་ཕུལ་གྱི་ཡོད་རེད། ཆོས་བྱེད་པའི་གཟུགས་བརྙན་རེད་བ། ཆོས་བྱེད་པའི་གཟུགས་བརྙན་འདྲ་བ་ཅིག་ཡོད་རེད་ཅེས། ཡིན་ན་ཡང་བརྟག་དཔྱད་ཡག་པོ་མ་བྱས་ན་དེ་ཆོས་སུ་འགྲོ་དང་མ་འགྲོ། ཆོས་སུ་འགྲོ་དང་མ་འགྲོ་ས་དེ་བསམ་པ་ལ་ལྟོས་རེད་མ་གཏོགས་ཕྱིའི་གི་སྤྱོད་པ་དེ་མ་རེད་བ། ཕྱིའི་སྤྱོད་པ་བཟང་པོ་བསྟེན་པས་དེ་ཕལ་ཆེར་ཕལ་ཆེར་ཆོས་པ་ལ་འགྲོ་མ་འགྲོ་ཐེ་ཚོམ་རེད། སེམས་དེ་རེད། སེམས་ཐོག་འགྲོ་གི་ཡོད་ར། བྱས་ཙང་བརྟག་དཔྱད་ཡག་པོ་བྱེད་དགོས་རེད་མ་གཏོགས་ཆོས་བྱེད་པའི་གཟུགས་བརྙན་གྱི་མི་ཁོམ་པ་དེ་དག་གི་ཡོད་ཀྱང་ཟེར། མི་ཁོམ་པ་དེ་དག་གི་དབང་དུ་སོང་ནས་ཟེར། མི་ཁོམ་པ་ད་ལྟ་ངོ་སྤྲོད་བྱས་སོང་བ། དེ་ཚོ་དབང་དུ་སོང་ནས་ཆོས་ཡང་དག་པར་མི་འགྲོ་བ་ཤ་སྟག་རེད་ཟེར། ད་ང་ཚོ་ཆོས་ཡང་དག་པར་མི་འགྲོ་བ་ཤ་སྟག་རེད་ཟེར། ཆོས་བྱེད་པའི་གཟུགས་བརྙན་ཅིག་ཡོད་རེད་ཅེས། ཡིན་ན་ཡང་ཆོས་ཡང་དག་པར་འགྲོ་གི་ཡོད་མ་རེད། དེ་ཡིན་དུས་ད་རྫ་དཔལ་སྤྲུལ་ག་རེ་ཟེར་བ་དེ་རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་གི་ལག་ལེན་སོ་བདུན་པའི་ཐ་མ་ཐ་མ་དེ་རེད་ཡོད་རེད། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། བརྟག་དཔྱད་ཡག་པོ་བྱེད་ན་མ་གཏོགས། བརྟག་དཔྱད་ཡག་པོ་མ་བྱས་པ་མ་བྱས་ན་མ་གཏོགས་ཆོས་པའི་གཟུགས་བརྙན་གཅིག་གིས་ཆོས་མིན་བྱེད་སྲིད་པ་རེད། བརྟག་དཔྱད་བྱེད་གསུང་གི་ཡོད་རེད། རེད་བ། ད་བརྟག་དཔྱད་བྱེད་སྟངས་དེ་ད་མི་ཁོམ་པ་དེ་ཚོ་ཚང་འདུག་མི་ཁོམ་པ་དེ་ཚོ་འདུག་མི་འདུག་འདུག་ན་དེ་ཡོ་བསྲང་བྱེད་ཡག་བྱེད་དགོས་ཀྱི་ཡོད་རེད། བརྟག་དཔྱད་ཡག་པོ་བྱེད་ཤོག་ཟེར། དུས་དང་རྣམ་པ་ཀུན་ཏུ་རང་རྒྱུད་ལ་ལེགས་པར་བརྟགས་ནས་སྤྱོད་པ་གལ་ཆེའོ་ཟེར། བརྟག་རྒྱུ། རང་གི་རྒྱུད་ལ་བརྟག་དཔྱད་བྱེད་དགོས་རེད་ཟེར། རེད་བ། རང་གི་བྱ་ར་བྱེད་ཟེར་གི་འདུག་མི་ལ་བྱ་ར་མ་བྱེད། རང་ལ་བྱ་ར་བྱེད་ཟེར་གྱི་བ། བརྟག་དཔྱད་ཡག་པོ་བྱེད། མཁྱེན་སོང་། དེ་ཡིན་དུས་ནམ་རྒྱུན་དེ་གསུངས་ཡོད་རེད་དེ། འབྲོམ་སྟོན་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བགྲོ་གླེང་བྱས་པའི་གི་གཞུང་ཅིག་ཡོད་རེད། ད་ལྟ་དེ་བཀའ་གདམས་ཕ་ཆོས་ཟེར་གྱི་ཡོད་རེད། བཀའ་གདམས་ཕ་ཆོས། བཀའ་གདམས་ཕ་ཆོས་ཟེར་གྱི་འབྲོམ་སྟོན་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕར་ཚུར་བགྲོ་གླེང་བྱས་བཞག་པའི་གཞུང་ཅིག་ཡོད་རེད། དེའི་ནང་ལོགས་ལ་གསུང་གི་ནང་ལོགས་ལ་བརྟག་པ་བྱེད་སྟངས་མང་པོ་ཅིག་ཡོད་རེད། དེ་འདྲའི་བརྟག་པ་བརྟག་དཔྱད་བྱེད་སྟངས་ཅིག་དེ་ཡིན་དུས་ག་ལ་འབྲོམ་སྟོན་པ་གིས་ད་ཐ་མ་སྡོམ་རྒྱག་ཡོང་དུས་ད། ཇོ་བོ་རྗེ་གིས་གསུངས་བཞག་པའི་བརྟག་དཔྱད་བྱེད་སྟངས་སྡོམ་བརྒྱབ་པས་ན་གཉིས་ནང་འདུས་ཀྱི་འདུག་སྡེ་ཚན་གཉིས་ནང་ལ། ཕྱི་ལོགས་ལ། ཕྱི་ལོགས་ལ་འགྲོ་བའི་སྐབས་ལ་སྐད་ཆ་བཤད་ཡ་དེ་ཉུང་ཙམ་བྱེད་ཡ། ཁ་བདག་པོ་རྒྱག་ཡ་དེ་ད་ག་ད་ངག་ལ་བརྟག་ཡ་དེ། སྐད་ཆ་ག་རེ་བཤད་དགོས་འདུག་བཤད་དགོས་ཡ་རེད་ག་རེ་འདུག་བཤད་མི་དགོས་ག་རེ་འདུག་དེ་བརྟག་པ་བྱེད་ཡ། ད་སོ་སོ་གཅིག་པུ་བསྡད་པའི་སྐབས་དེ་ལ་སེམས་ལ་བརྟག་ཡ། སེམས་ག་པར་འགྲོ་གི་འདུག་བྱ་ར། སེམས་ལ་བྱ་ར་བྱེད་ཡ། སེམས་ལ་བྱ་ར་བྱེད་ཟེར་དུས་ག་ལ། སེམས་དེ་ཆགས་སྡང་གི་གཞན་དབང་དུ་འགྲོ་གི་འདུག་གས་དགེ་བའི་ཕྱོགས་ལ་འགྲོ་གི་འདུག་བརྟག་དཔྱད་བྱེད་དགོས་ཀྱི་རེད། དེ་བརྟག་དཔྱད་བྱས་ནས་དགེ་བའི་ཕྱོགས་ལ་འགྲོ་ན་ཡི་རང་བྱེད་དང་དུ་དེའི་སྐོར་ཕྱོགས་བཏང་དགོས་རོ། མི་དགེ་བའི་ཕྱོགས་ལ་ཕར་ཆགས་སྡང་གི་གཞན་དབང་དུ་འགྲོ་ན་བརྟག་དཔྱད་ད་ག་ས་ཆགས་སྡང་གཞན་དབང་དུ་འགྲོ་གི་ཡོད་ན་དེ་ལམ་སང་ཆགས་སྡང་གི་ཉེས་དམིགས་བསམ་བློ་བཏང་ནས་དེ་དོར་བ་བྱེད་དགོས་ཀྱི་རེད། ད་བརྟག་དཔྱད་བྱེད་སྟངས་གཉིས་གསུངས་དགོས་ད། ད་བརྟག་པ་གལ་ཆེ་ན་ནི་བརྟག་པ་དེ་གཉིས་རེད་ད། ང་ཚོ་ཕྱི་ལོགས་ཕར་འགྲོ་བའི་སྐབས་ལ་ཁ་རྒྱུ་མཚན་བྱས། བཤད་དགོས་ཡ་ག་རེ་རེད། བཤད་མི་དགོས་ག་རེ་འདུག་བཤད་དགོས་ཡ་དེ་བཤད། བཤད་མི་དགོས་མི་བཤད་ཡ། སོ་སོ་གཅིག་པུ་བསྡད་པའི་སྐབས་ལ་བསམ་བློ་ཡག་པོ་སོ་སོ་སེམས་ནས་བསམ་བློ་ཡག་པོ་བཏང་གསུང་དགོས་རེད། རེད་བ། ད་སོ་སོ་གཅིག་པུ་བསྡད་པའི་སྐབས་ལ་བསམ་བློ་འདྲ་མི་འདྲ་བཏང་པས་ན་མི་སྨྱོན་པ་ཆགས་ཅིག་འདི་རེད་དོ། མི་སེམས་མ་སྐྱིད་པ་ཆགས། སེམས་རང་བཞིན་མི་བདེ་བ་ཆགས་ཅིག་སོ་སོ་གཅིག་པུ་བསྡད་པའི་སྐབས་ལ་བསམ་བློ་འདྲ་མི་འདྲ་བཏང་བསྡད་པ་དེ་རེད་དོ། བྱས་ཙང་དེ་ཚོ་བརྟག་དཔྱད་ཡག་པོ་བྱེད་དགོས་དེ་གལ་ཆེན་པོ་རེད་གསུངས་བཞག་སྟེ། རང་རྒྱུད་ལ་ལེགས་པར་ས། དུས་དང་རྣམ་པ་ཀུན་ཏུ་རྒྱུད་ལ་ལེགས་པར་བརྟགས་ནས་སྤྱོད་པ་གལ་ཆེ་སྟེ། འོ་ད་དེ་རིང་བསྡད་བཞག་བརྟག་དཔྱད་བྱེད་སྟངས་དེ། རེད་བ།